ད་དེ་རིང་གི་ཕྱི་དྲོའི་ཆ་ལ་ཡ་ཨ་ནི་མཇུག་སྡོམ་ལ་ཡ་ཡིན་པ་རེད། མཇུག་སྡོམ། འཇུག་པ་སེམས་བསྐྱེད་བྱས་ནས་མཇུག་སྡོམ་ལ་ཡ་ཡིན་པ་རེད། ད་དེ་ཡང་ག་འདྲ་ཞུ་དགོས་རེད་ཨ། ད་འདི་རླུང་མི་སྐྱེ་འགྲོ་ཟེར་ད་ལས་སླ་པོ་མི་འདུག་ཨ། གསུང་རྒྱུ་འབད་མེད་བྱས་ན་འོ་ཡ། འོ་ན་དེ་ནི་ད་ནང་ཞུས་པ་ནི་མ་རེད་བ། སོ་སོར་ཐར་པ་རིགས་བསྡུས་ཀྱི། རྟག་ཏུ་སྡོམ་སེམས་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡིས། བསྐལ་པ་ཡུད་ཀྱིས་གཞན་དུ་མིན། སོ་སོར་ཐར་པ་རིགས་བསྡུས་ཏེ། དེ་བཞིན་གཤེགས་པས་བཤད་པ་ལ། ཚངས་སྤྱོད་དཔེ་ནི་མཆོག་ཡིན་ཏེ། དགེ་སློང་སྡོམ་པ་དག་ཏུ་ཤེས། བྱང་ཆུབ་སེམས་དཔའི་ས་དག་གི་ཚུལ་འདི་རེད་བ། ད་དེ་གི་ཨ་ནི་བྱང་ཆུབ་སེམས་དཔའི་འཇུག་སྡོམ་གྱི་རྟེན། འཇུག་པ་སེམས་བསྐྱེད་ཀྱི་རྟེན། འཇུག་པ་སེམས་བསྐྱེད་སྡོམ་པ་ཐོབ་པའི་རྟེན་ལ་ཡང་ཨ་ནི་སོ་ཐར་རིགས་བདུན་གང་རུང་གི་སྡོམ་ལྡན་ཅིག་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད་ཟེར། ད་ཕལ་ཆེར་བཀའ་གདམས་གོང་མ་དེ་ཚོས་གཞན་གནོད་གཞིར་བྱས་མ་སྤངས་པ་ལ་ཨ་ནི་གཞན་ཕན་གཞིར་བྱས་སྒྲུབ་ཡ་ཡོད་མ་རེད། བྱས་ན། བྱས་ཙང་སྔོན་ལ་ཡང་གཞན་གནོད་གཞིར་བྱས་སྤངས་པའི་སྡོམ་པ་ཅིག་སྔོན་དུ་འགྲོ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སོ་སོར་ཐར་པ་རིགས་བདུན་གྱི་ད་ག་ཚོད་སྡོམ་པ་དེ་དགོས་རེད་གསུངས། དེ་འདྲ་ཅིག་གསུང་མཁན་ཅིག་ཡོད་རེད། ཡང་མཁས་པ་ཁ་ཤས་ཀྱིས་ཨ་ནི་ཅིག་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྲོ་དགོས་རེད་མ་གཏོགས་ཡིན་གཅིག་མིན་གཅིག་དགོས་ཀྱི་མ་རེད། ཨ་ནི་ཅིག་སྡོམ་པ་ཕུན་སུམ་ཚོགས་པ་ཅིག་གང་ཡག་ཡག་ཅིག་སྒྲུབ་པ་ཡིན་ན་ཨ་ནི་དགོས་ཀྱི་རེད། གཞན་མ་གཏོགས་སྤྱིར་བཏང་སྡོམ་པ་སྐྱེ་བ་ཙམ་དགོས་ཀྱི་མ་རེད། ད་གང་ལྟར་ཡང་ཨ་ནི་ཅིག་བྱས་ན་ག་རེ་ཞུ་ཡས། ད་དེ་ལུས་ཁོ་གསུང་ཚུལ་འདྲ་མི་འདྲ་ཡོད་རེད། ད་འགལ་བ་ནི་ཡོད་ས་མ་རེད། གང་ལྟར་ཡང་སྔོན་ལ་ཡང་ཅིག་གཞན་གནོད་གཞིར་བྱས་མ་སྤངས་པ་ལ་གཞན་ཕན་གཞིར་བྱས་ནི་སྒྲུབ་ཡ་ཡོད་མ་རེད། དེ་ནི་གཞན་གནོད་གཞིར་བྱས་སྤངས་པའི་སྡོམ་པ་སྔོན་དུ་སོང་བའི་ཐོག་ནས་ཨ་ནི་གཞན་ཕན་གཞིར་བྱས་སྒྲུབ་པ་རེད་པ། ད་ཐ་ན་ཡང་ཅིག་སྐྱབས་འགྲོའི་སྡོམ་པ་སྔོན་དུ་སོང་བ་ཅིག་དགོས་ཀྱི་རེད་པ། ད་སྐྱབས་འགྲོའི་སྡོམ་པ། སྐྱབས་འགྲོའི་སྡོམ་པ་སྔོན་དུ་སོང་། ཨ་ནི་ཁ་སང་ཞུས་པ་ནང་བཞིན་གྱི་ཆོས་དཀོན་མཆོག་ལ་སྐྱབས་སུ་སོང་ནས་སེམས་ཅན་གཞན་ལ་ཡང་འཚེ་བ་སྤངས་པ། ད་འདི་མདོར་ན་དེ་འདྲའི་རིགས་ཅིག་དགོས་ཀྱི་རེད་པ་ད། དེ་ནས་བྱང་ཆུབ་སེམས་དཔའི་ས་དག་གི། ཚུལ་ཁྲིམས་ལེགས་བསྲུངས་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། ད་དེ་ལ་ཡང་བྱང་ཆུབ་སེམས་དཔའི་གི་ཨ་ནི་ཚུལ་ཁྲིམས་མ། བྱང་ཆུབ་སེམས་དཔའི་གི་བསླབ་པའམ་ད་མདོར་ན་ཅིག་ང་རང་ཅིག་ཐེག་ཆེན་གྱི་སྡོམ་པ་འདི་ལ་ཡང་མདོ་སོ་སོའི་དབང་དུ་བྱས་པའི་ཅིག་ག་རེ་ཞུ་བའི། ད་དེ་ངས་འདི་ཞུ་དེ་ཞུས་ན་འགྲིག་མེད་འགྲོ། ད་ངས་ལ་ཚུལ་ཁྲིམས་ལེའུ་ལས་གསུངས་ཆོ་ག་ཡིས། ཡང་དག་མཚན་ཉིད་ལྡན་པ་ཡི། བླ་མ་བཟང་ལས་སྡོམ་པ་བླངས། ད་དེ་ལ་ཡང་ཐོག་མར་ཅིག་སྡོམ་པ་ཞུ་སའི་བླ་མ་དེ་མཚན་ལྡན་ཅིག་དགོས་རེད། ད་བླ་མ་མཚན་ལྡན་དེ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། སྡོམ་པའི་ཆོ་ག་ལ་མཁས་དང་། བདག་ཉིད་གང་ཞིག་སྡོམ་ལ་གནས། སྡོམ་པ་འབོགས་བཟོད་སྙིང་རྗེ་ལྡན། བླ་མ་བཟང་པོར་ཤེས་པར་བྱ། ད་བྱང་ཆུབ་སེམས་དཔའི་སྡོམ་པའི་ཆོ་ག་ལ་མཁས་པ་དང་། ད་ཡང་ཅིག་ཚིག་ལ་དང་དོན་ལ་ག་རེ་ཞུ་ཅིག་ཚིག་ལ་མཁས་པ་ཙམ་དུ་མ་ཟད་པའི་དོན་ལ་ཨ་ནི་ཅིག་རང་རྒྱུད་ལ་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་ལྡན་པའི་གང་ཟག་དེ་འདྲ་ཅིག་དགོས་རེད། སྡོམ་པ་འབོགས་བཟོད་སྙིང་རྗེར་ལྡན། ད་གང་ལྟར་ཅིག་གདུལ་བྱ་དེ་ཡང་སྙིང་བརྩེ་བའི་རྗེས་སུ་འཛིན་མཁན། སྙིང་བརྩེ་བ་ཆེན་པོའི་རྗེས་སུ་འཛིན་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་པ་འདྲ། གང་ལྟར་ཅིག་མི་གཤིས་བཟང་པོ་དེ་འདྲ་ཅིག་དགོས་ཀྱི་ཡོད་པ་འདྲ། དེ་ལ་འབད་པས་འདི་བྲི་བས། གལ་ཏེ་བླ་མ་མ་རྙེད་ན། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་བཤད་པར་བྱ། ད་དེ་ལ་བླ་མ་ཡོད་པའི་ཆོ་ག་ཞིག་བླ་མ་མེད་པའི་ཆོ་ག་ཞིག་གཉིས་གསུང་གི་ཡོད་རེད། དཔེར་ན་སོ་སོར་ཐར་པའི་སྡོམ་པ་དེ་ཚོ་མང་ཆེ་ཨ་ནི་ཅིག་བླ་མ་ཡོད་པའི་ཆོ་ག། ད་ཅིག་ཡིན་གཅིག་མིན་གཅིག་ག་རེ་ཞུ་ཡས། སློབ་དཔོན་ནམ་ཨ་ནི་ཅིག་མཁན་སློབ་དགེ་འདུན་གྲངས་ཚང་བ་ར་དེ་འདྲའི་སྐུ་མདུན་སྡོམ་པ་ཞུ་དགོས་རེད་པ། ད་ཡིན་པས་ན་ཐེག་པ་ཆེན་པོའི་སྡོམ་པ་དེ་ཨ་ནི་བླ་མ་རྙེད་ན་རབ། དེ་ལྟར་མ་རྙེད་ན་ཡང་ཨ་ནི་སྡོམ་པ་རང་གིས་ལེན་ཆོག་གི་ཡོད་རེད། སོ་སོའི་སྡོམ་པ་དེ་སོ་སོས་ལེན་ཆོག་གི་ཡོད་རེད། དེ་ལས་གཞན་སྡོམ་ནོད་པ་ཡི། ཆོ་ག་ཡང་དག་བཤད་པར་བྱ། དེ་ལ་སྔོན་ཚེ་འཇམ་དཔལ་དཔལ། ཨ་པ་རང་རྩར་གྱུར་པ་ཡིས། ཇི་ལྟར་བྱང་ཆུབ་ཐུགས་བསྐྱེད་པ། འཇམ་དཔལ་གྱིས་ནི་སངས་རྒྱས་བྱིན། རྒྱན་གྱི་མདོ་ལས་བཤད་པ་ལྟར། ད་དེ་ལ་ཡང་ཨ་ནི་འཇམ་དཔལ་གྱིས་སངས་རྒྱས་ཞིང་གི་རྒྱན་གྱི་བཀོད་པའི་མདོ་ཟེར་ཡག་འདི་དཀོན་མཆོག་བརྩེགས་པའི་ནང་ལོགས་ལ་ཡོད་པ་འདྲ། དེ་ཙང་སྔོན་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་སྔོན་ཨ་པ་ར་ཛ། ཨ་པ་ཟེར་ཡག་འདི་ལ་ཡང་ཨ་ནི་གང་ཞུ་བའི་གཅིག་གིས་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། གཅིག་དེ་ནི་ནམ་མཁའ་ལ་འགྲེལ་བཤད་རྒྱག་སྟངས་རེད། གཅིག་དེ་ལུང་པའི་མིང་ལ་འགྲེལ་བཤད་རྒྱག་སྟངས་གཅིག་གཉིས་ཡོད་རེད། ད་གང་ལྟར་ཡང་ཨ་པ་ར་ཛ་ཟེར་དུས་ཙང་ནས་ནི་དེ་རྒྱལ་པོར་གྱུར་པའི་ཚེ་ན་ད། འཇམ་དཔལ་གཞོན་ནུར་གྱུར་པ་སྔོན་རྒྱལ་པོར་གྱུར་པའི་ཚེ་ན། ཨ་ནི་དེ་བཞིན་གཤེགས་པ་འབྲུག་སྒྲའི་དབྱངས་ཀྱི་རྒྱལ་པོའི་དྲུང་དུ། ཨ་ནི་གར་ཤོར་ཅིག་སྡོམ་པའི་ཆོ་ག་རང་ཉིད་ཀྱིས་པའི་འདོན་ནས་ཨ་ནི་རྗེས་ཟློས་མ་བྱས་བྱས་སོ་སོའི་སྡོམ་པའི་ཆོ་ག་རང་ཉིད་ཀྱིས་འདོན་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་རེད། ད་དེ་བླ་མ་མེད་པའི་ཆོ་ག་ཅིག་གསུངས་ཡོད། དེ་བཞིན་དེ་ནི་རབ་གསལ་བྲི། མགོན་པོ་རྣམས་ཀྱི་སྤྱན་སྔ་རུ། རྫོགས་པའི་བྱང་ཆུབ་སེམས་བསྐྱེད་ཀྱིས། འགྲོ་བ་ཐམས་ཅད་མགྲོན་དུ་གཉེར། དེ་དག་འཁོར་བ་ལས་བསྒྲལ་ལོ། གནོད་སེམས་འཁྲུག་པའི་སེམས་ཉིད་དང་། སེར་སྣ་དང་ནི་ཕྲག་དོག་ཉིད། དེང་ནས་བཟུང་སྟེ་བྱང་ཆུབ་མཆོག། ཐོབ་ཀྱི་བར་དུ་མི་བྱའོ། ཚངས་པར་སྤྱོད་པ་སྤྱད་བྱ་ཞིང་། སྡིག་དང་འདོད་པ་སྤང་བར་བྱ། ཚུལ་ཁྲིམས་སྡོམ་པ་ལ་དགའ་བས། སངས་རྒྱས་རྗེས་སུ་བསླབ་པར་བྱ། བདག་ཉིད་མྱུར་བའི་ཚུལ་གྱིས་ནི། བྱང་ཆུབ་ཐོབ་པར་མི་འགྲོ་ཞིང་། སེམས་ཅན་གཅིག་གི་རྒྱུ་ཡིས་ནི། ཕྱི་མའི་མུ་མཐར་གནས་པ་ཡི། ཚད་མེད་བསམ་གྱིས་མི་ཁྱབ་པའི། ཞིང་དག་རྣམ་པར་སྦྱང་བར་བྱ། མིག་ནི་གཟུང་བ་བྱས་པ་དང་། ཕྱོགས་བཅུ་དག་ཏུ་རྣམ་པར་གནས། བདག་གི་ལུས་དང་ངག་གི་ལས། ཐམས་ཅད་དུ་ནི་དག་པར་བྱེད། ཡིད་ཀྱི་ལས་ཀྱང་དག་བྱ་སྟེ། མི་དགེའི་ལས་རྣམས་མི་བྱའོ། རང་གི་ལུས་ངག་སེམས་ནི་རྣམ་དག་འགྱུར། འཇུག་པའི་སེམས་ཀྱིས་བདག་ཉིད་སྡོམ་གནས་པ། ཚུལ་ཁྲིམས་བསླབ་པ་གསུམ་ལ་ལེགས་བསླབས་པས། ཚུལ་ཁྲིམས་བསླབ་པ་གསུམ་ལ་གུས་ཕྱིར་འགྱུར། དེ་བས་རྣམ་དག་རྫོགས་བྱང་ཆུབ། བྱང་ཆུབ་སེམས་དཔའི་སྡོམ་དང་ནི། འབད་པ་བྱས་པས་རྫོགས་བྱང་ཆུབ། ཚོགས་ནི་ཡོངས་སུ་རྫོགས་པར་འགྱུར། ད་དེ་བར་དུ་ལ་ཨ་ནི་དེ་གར་ཤོར་ཅིག་འཇུག་སྡོམ་བླངས་པའི་ཆོ་ག་དེ་གསུངས་པ་ཡིན་པ་རེད། ད་རང་གིས་ལེན་པའི་ཆོ་ག་བླ་མ་ཡོད་པའི་ཆོ་ག་བླ་མ་མེད་པའི་ཆོ་ག་གཉིས་ཀ་གསུངས་པ་ཡིན་པ་རེད། ད་དེ་ལ་ཡང་ག་རེ་ཞུ་དགོས་འདུག་ཟེར་ན། ཨ་ནི་ད་ཅིག་བྱང་ཆུབ་སེམས་དཔའི་ཅིག་འཇུག་སྡོམ་ལེན་ཡ་ལེན་སྟངས་ལ་ཡ། ཅིག་མདོ་སོ་སོའི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའི་ཅིག་རྩ་ལྟུང་གི་གྲངས་མི་འདྲ་མི་འདྲ་གསུངས་ཡོད་པ་འདྲ། ཐབས་ལ་མཁས་པའི་མདོ་སྡེ། མདོ་སྡེ། གསང་ཆེན་ཐབས་ལ་མཁས་པ་དང་། ཨ་ནི་བྱང་ཆུབ་སེམས་དཔའི་ས་དང་། ཨ་ནི་ཡིན་པ་རེད། བྱང་ཆུབ་སེམས་དཔའི་ས་དང་། བྱང་ཆུབ་སེམས་དཔའི་ས་མ་དང་། ཐབས་ལ་མཁས་པའི་མདོ་སྡེ་དང་། ནམ་མཁའི་སྙིང་པོའི་ཤུལ། ནམ་མཁའི་སྙིང་པོའི་མདོ་དང་། འོ་ད་དེ་ཚོའི་ནང་ལོགས་ནས་གསུངས་བཞག་པའི་བྱང་ཆུབ་སེམས་དཔའི་རྩ་ལྟུང་གི་གྲངས་གཅིག་ད་བསྟན་བཅོས་ཀྱི་དབང་དུ་བྱས་པ་ཡིན་ན། ད་བོད་ཀྱི་བཞེད་པ་ལ་ཡང་སློབ་དཔོན་ཐོགས་མེད་ཀྱིས་མཛད་པ་རེད་གསུང་གི་ཡོད་རེད། རྒྱ་ནག་གི་མཁས་པ་རྣམ་པ་ཚོའི་བཞེད་སྟངས་ལ་ཡང་མགོན་པོ་ཕྱག་པས་མཛད་པ་རེད་གསུང་གི་ཡོད་རེད། ད་གང་ལྟར་ཡང་བྱང་སེམས་ཚུལ་ཁྲིམས་ཀྱི་ལེའུ་ནས་གསུངས་པའི་རྩ་ལྟུང་གི་གྲངས། ད་དེ་གི་དེ་ཅིག་མི་འདྲ་མི་འདྲ་གསུངས་ཡོད་རེད། ད་དེ་གི་དེ་ཡང་ཅིག་སྤྱིར་བཏང་གི་གྲངས་ཀ་མི་འདྲ་གསུངས་པ་རེད། དེ་ཡིན་ན་གཅིག་གི་ནང་དུ་གཅིག་མ་འདུས་པ་གང་ཡང་ཡོད་མ་རེད་གསུངས། ཕན་ཚུན་གཅིག་གིས་གཅིག་ལ་ཡ་འདུས་བསྡད་པ་མ་གཏོགས་པའི་གཅིག་གི་ནང་དུ་གཅིག་འདུས་བསྡད་པ་མ་གཏོགས་པའི་འགལ་བ་གང་ཡང་ཡོད་མ་རེད། ད་ཡང་མཁས་པ་ཁ་ཤས་ཀྱི་བཞེད་ཚུལ་ལ་ཡང་དབང་པོ་ཅིག་ག་རེ་ཞུ་རྣོ་རྟུལ་གྱི་ཁྱད་པར་ལ་བརྟེན་ནས་ཅིག་དབང་པོ་རྣོ་ཚོ་ལ་ཡང་ཨ་ནི་ག་རེ་ཞུ་ད་དབང་པོ་རབ་ཟེར་བ་མ་རེད་པ། དབང་པོ་རབ་དེ་ཚོ་ལ་ཡང་ཨ་ནི་རྩ་ལྟུང་18། དབང་པོ་འབྲིང་དེ་ཚོ་ལ་རྩ་ལྟུང་བཞི། དབང་པོ་ཐ་མ་ཟེར་བ་མ་རེད་པ། དེ་ལ་ཡང་ཨ་ནི་རྩ་ལྟུང་གཅིག་བསྟན་པ་དེ་འདྲའི་གསུང་གི་ཡོད་པ་འདྲ། ཨ་ནི་ད་རྒྱ་ནག་གི་དཔེར་ན་ཅིག་དབང་དུ་བྱས་པ་ཡིན་ན་ནི། གཙོ་བོ་ད་ཅིག་ང་ཚོའི་སློབ་དཔོན་གཞོན་ནུའི་སྲོག་ཀུ་མཱ་ར་ཇི་བ། སློབ་དཔོན་གཞོན་ནུའི་སྲོག་ཤེས་ཀྱི་རེད་པ། 鸠摩罗什། ད་དེ་སློབ་དཔོན་གཞོན་ནུའི་སྲོག་གིས་ད་བསྒྱུར་གནང་མཛད་བཞག་པའི་གི་ཆོས་ཀྱི་རྒྱལ་མོའི་མདོ། ཆོས་ཀྱི་རྒྱལ་མོའི་མདོ་དེ་ནི་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་ཡོད་རེད། ད་བཀའ་འགྱུར་ཁྲོད་ལ་ཡང་བཞུགས་ཡོད་རེད། ཆོས་ཀྱི་རྒྱལ་མོའི་མདོ་ནས་གསུངས་པའི་ཨ་ནི་རྩ་ལྟུང་10་འདུག་བ། ད་ནང་བཞིན་བྱང་ཆུབ་སེམས་དཔའི་ས་བྱང་སེམས་ཚུལ་ཁྲིམས་ཀྱི་ལེའུ་འགྱུར་མི་འདྲ་བ་མང་པོ་འདུག་ རྒྱ་ནག་སྐད་ལ་ཡང་འགྱུར་མི་འདྲ་མང་པོ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ཡང་ཅིག་ཁྱིམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ལེན་ཡ་ཡོད་པ་རེད་བ། ཁྱིམ་པ་བྱང་ཆུབ་སེམས་དཔའི་སྡོམ་པ། ད་ཁྱིམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པ་རེད། ང་ཚོས་ཉེ་བར་འཁོར་གྱིས་ཞུས་པའི་ཁྱིམ་པ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་བོད་སྐད་ནང་ཡོད་མ་རེད་དེ། རྒྱ་སྐད་ནང་འདི་ཡོད་རེད། ད་དེ་གཙོ་བོ་ཅིག་ཁྱིམ་པ་ལ་དགོངས་ནས་གསུངས་པ་ཡིན་ས་རེད། བྱས་ཙང་འདིའི་ནང་ལོགས་ལ་ཡང་ནི་རྩ་ལྟུང་དྲུག་གསུངས་འདུག་བ། ད་དེ་ལ་སོགས་པ་ཅིག་མདོ་དང་བསྟན་བཅོས་སོ་སོའི་བཞེད་ཚུལ་མི་འདྲ་མི་འདྲ་ཡོང་འདུག་ཡིན་ནའི་ད་རྒྱ་ནག་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡང་དར་ཁྱབ་ཆེ་ཤོས་རེད་འདུག་གཅིག་བྱས་ན་དེ་ཡིན་འདྲ་གར་ས། ང་རང་གི་བར་དུ་བལྟས་པ་ཡིན་ན། 梵网经 ཟེར་བ་ལ་དེ་ང་ཚོ་དེ་ཆོས་ཀྱི་རྒྱལ་མོའི་མདོ། ཆོས་ཀྱི་རྒྱལ་མོའི་མདོ་དེ་ནི་ཞེ་དྲག་དར་ཁྱབ་ཆེན་པོ་ཡོད་པ་བྱས། ཨ་ནི་ཕྱིས་སུ་ཡང་སེམས་ཙམ་པའི་ཁོ་རང་ཚོའི་ཅིག་རྣལ་འབྱོར་སྤྱོད་པ་པའི་ལུགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་གསུང་གི་ཡོད་རེད། ང་ཚོའི་བོད་ལ་ཡང་ཅིག་སེམས་ཙམ་པ་དང་དབུ་མ་པའི་ཡང་ལུགས་སོ་སོའི་ཐ་སྙད་གནང་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། དཔལ་ལྡན་ས་སྐྱ་པ་དང་། དཔལ་ལྡན་ས་སྐྱ་པ་དང་ཨ་ནི་ད་ཅིག་གི་ཡང་ཨ་ནི་ཆོས་བརྒྱུད་གཞན་དག་གི་མཁས་པ་མང་པོས་ཡང་ཅིག་སེམས་ཙམ་དང་ཅིག་ག་རེ་ཟེར། སེམས་ཙམ་གྱི་ལུགས་དང་ཨ་ནི་དབུ་མའི་ལུགས་ཅིག་ཐ་སྙད་གནང་མཁན་འདི་ཡོང་བསྡད་ཀྱི་འདུག་བཀའ་གདམས་གོང་མ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲ་ཅིག་ཡོང་བསྡད་མཁན་ཡོད་པའི་བཟོ་ཞིག་འདུག་གང་ལྟར་ཡང་ད་ཁོ་རང་ཚོས་ཡང་དེ་ཀྱི་རྒྱ་ནག་གི་རྒྱ་བརྒྱུད་ནང་བསྟན་ཁྲོད་ལ་ཡང་ཨ་ནི་རྣལ་འབྱོར་སྤྱོད་པ་པའི་ལུགས་ཀྱི་ད་བྱང་ཆུབ་སེམས་དཔའི་སྡོམ་པའམ། ཨ་ནི་ག་རེ་ཞུ་རེད་ད། བྱང་སའི་ཚུལ་ཁྲིམས་ཀྱི་ལེའུ་ནས་གསུངས་པའི་བྱང་ཆུབ་སེམས་དཔའི་དེ་རྩ་ལྟུང་གི་གྲངས། འོ་ད་དེ་དང་མཐུན་པ་མཛད་བྱས་ནས་གནང་མཁན་ཅིག་ཡོང་བསྡད་ཡོད་རེད། ད་དེ་ལ་ཡང་གསུང་སྲོལ་རུ་བྱས་ན། རྒྱ་བརྒྱུད་ནང་བསྟན་ནང་གསུང་སྲོལ་རུ་བྱས་པ་ཡིན་ན། ལས་དང་པོ་པ་རྣམས་ཀྱིས་ཨ་ནི་ད་སློབ་འདི་བྱང་སའི་ཚུལ་ཁྲིམས་ཀྱི་ལེའུ་ནས་གསུངས་པའི་ཨ་ནི་ད་ག་རེ་རེད་ཅིག་རྩ་ལྟུང་འདི་ཚོ་ལ་ཡང་བསླབ་དགོས་རེད། དེ་ནས་བློ་རིམ་གྱིས་སྦྱངས་ནས་ཨ་ནི་དེ་ཆོས་ཀྱི་རྒྱལ་མོ་ལ་སོགས་པའི་མདོ་སྡེ་དག་ནས་གསུངས་པའི་རྩ་ལྟུང་འདི་ལ་ཡང་བསླབ་དགོས་རེད། དེ་འདྲའི་གསུང་སྲོལ་ཅིག་ཡོད་པ་འདྲ། ད་དེ་ཡག་པོ་རེད་འདུག་ད་ང་རང་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་གང་ལྟར་ཅིག་དེ་འདྲས་འདུག་ཡ། ངས་ད་གིན་ཞུས་པ་ནང་བཞིན་ཅིག་སེམས་ཙམ་ལུགས་དང་དབུ་མ་ལུགས་བྱས་ཏེ་གཉིས་སུ་བྱེད་མཁན། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་གཉིས་སུ་བྱེད་མཁན་ཅིག་ཡོང་བསྡད་ཡོད་རེད། ཡང་དབང་པོ་རྣོ་འབྲིང་བསྡུས་གསུམ་པོ་འདི་ཁྱད་པར་ཕྱེ་མཁན་ཅིག་ཡོང་བསྡད་ཡོད་རེད། གང་ལྟར་ཡང་ད་གང་ལྟར། ག་རེ་ཞུ་ཡ་ད། ཅིག་སོ་སོའི་གི་ཅིག་ནུས་པས་ལྕོགས་ཚོད་བསླབ་མ་དགོས་པ་མ་རེད། ད་དེ་གི་འདི་ལ་ཡ་བསླབ་མི་དགོས་པ་མ་རེད། མ་རེད། ཚང་མ་ལ་བསླབ་དགོས་ཡོད་རེད། དེ་ཡིན་པས་ནི་ད་སྔོན་ལ་ཡ་ཅིག་བྱང་ཆུབ་སེམས་དཔའི་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་ཁོ་ཏོག་ཙམ་ག་རེ་ཞུ་ཡ་ཅིག་ཕྱག་ལེན་གནང་དུས་ས་ཆ་ལ་ཅིག་གུ་ཡངས་ཡ་སོགས་བྱས་དང་། དང་པོ་སྔོན་ལ་ཡ་ཅིག་སྡོམ་པ་མ་གནང་གོང་ནས་སྔོན་ལ་ཡ་ཅིག་ཕན་ཡོན་དེ་ཚོ་བཤད། ཨ་ནི་ཅིག་བསླབ་བྱ་དེ་ཚོ་བརྗོད་ནས་སྲུང་ཐུབ་ཀྱི་འདུག་མི་འདུག་བལྟས། ཨ་ནི་ཅིག་གལ་སྲིད་སྲུང་ཐུབ་པ་དེ་ཚོ་སྲུང་བྱ་ཡ་རུ་དེ་འདྲ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཅིག་སོ་སོའི་གི་ནུས་པའི་ལྕོགས་ཚོད་རུ་འཇོན་ཚོད་ནུས་ཚོད་རུ་དེ་སྔོན་ལ་ཡ་བྱས། ཨ་ནི་ག་ལེ་ག་ལེ་རིམ་པས་རིམ་པས་ཨ་ནི་ཁོ་ཡར་རྒྱས་བཏང་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་རུ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་སྤྱི་བཏང་གི་ཨ་ནི་བྱང་ཆུབ་ཡོངས་གྲགས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་གི་རྩ་ལྟུང་18་གསུང་གི་ཡོད་རེད། དེའི་རྩ་ལྟུང་18་དེ་ད་གང་ལྟར་ད་གིན་ཞུས་པ་ནང་བཞིན་ཐབས་ལ་མཁས་པ་དང་བྱང་ཆུབ་སེམས་དཔའི་ས་དང་། ཨ་ནི་ད་གང་ལྟར་ག་རེ་ཞུ་ཅིག་ནམ་མཁའི་སྙིང་པོའི་མདོ་ལ་སོགས་པ་དེ་ག་དེ་ཚང་མ་ལོ་གསུངས་བཞག་པའི་རྩ་ལྟུང་དེ་ག་དེ་ཚང་མ་ལོ་རིལ་རིལ་རྡོག་རྡོག་བཟོས་བཞག་པ་དེ་འདྲའི་རིགས་ཀྱི་རྩ་ལྟུང་18་རེད་འདུག་བ། ད་དེ་འདྲའི་གི་ད་རྩ་ལྟུང་18་ཀྱི་བདག་ཉིད་ཅན་གྱི་ཨ་ནི་ད་རྩ་ལྟུང་18་དེ་ཅིག་མཁྱེན་པ་ཡིན་ནའི་ཡག་པོ་ཡོད་རེད། དེ་འདྲའི་དུས་ཙང་ནས་དེ་ཁྱེད་རང་ཚོས་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་དོན་གཉེར་ཡོད་མཁན་ཚང་མའི་ངོས་ནས་ཨ་ནི་མ་འོངས་པ་ལ་ཡང་ཡག་པོ་བྱས་བྱས་ནན་ཏན་བྱས་བྱས་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་ལ་ཡང་ད་ ད་མཚོན་ཙམ་ཞིག་ངས་མར་ཅིག་ཞུས་པ་ཡིན་པས་ན། རྙེད་པ་དང་བཀུར་སྟིའི་ཆེད་དུ་ཨ་ནི་བདག་ལ་བསྟོད་པ་དང་གཞན་ལ་སྨོད་པ་དེ་རྩ་ལྟུང་གཅིག་བྱས། རྩ་ལྟུང་དང་པོ་དེ་བྱས། ཨ་ནི་སེར་སྣའི་དབང་གིས་ཆོས་ལ་སེར་སྣ་བྱས་པ་དང་། ཨ་ནི་ནོར་ལ་སེར་སྣ་བྱས་ནས་ཨ་ནི་སྦྱིན་པ་མ་བྱས་པ་དེ་གཉིས་བྱས། དེ་ནས་གཞན་གྱིས་བཤགས་ཀྱང་ཨ་ནི་སྡིག་པ་ཟེར་མ་རེད་པས། གཞན་གྱིས་བཤགས་ཀྱང་ཨ་ནི་མི་ཉན་པ། གཞན་གྱིས་ནོར་འཁྲུལ་ཚབས་ཆེན་རུ་བྱས་རེད་པ། དེ་ལ་ཡང་ཨ་ནི་བཤགས་པ་བྱས་ནས་མི་ཉན་པ། ད་མདོར་ན་ཅིག་འཁོན་འཛིན་བྱས་པ། འཁོན་འཛིན་བྱས་པ་དེ་གཅིག་བྱས། གསུམ་བྱས་རེད་པ། ཨ་ནི་ཐེག་ཆེན་སྤོང་བ། ཐེག་ཆེན་གྱི་ཆོས་སྤོང་བ། དེ་ནས་དཀོན་མཆོག་གསུམ་གྱི་དཀོར་འཕྲོག་པ་གསུངས་པ་རེད། དཀོན་མཆོག་གསུམ་གྱི་དཀོར་འཕྲོག་དཀོན་མཆོག་ལ་ཡང་ཕུལ་བཞག་པའི་ནོར་རྫས་དེ་ཚོ་འཕྲོག་པ་དང་། དེ་ནས་དམ་པའི་ཆོས་སྤོང་བ། དེ་གཅིག་བྱས་དེ་རེད་པ། ད་དམ་པའི་ཆོས་སྤོང་བ་ཅིག་ཆོས་སྤོང་གི་ལས་བསགས་པ། དེ་ནས་ད་ནང་བཞིན་ཅིག་རབ་ཏུ་བྱུང་བའི་སྡེ་ལ་ཡང་ནི། ང་ཚོས་ཅིག་གནོད་འཚེ་བྱས་བྱས་པས་ན། རབ་ཏུ་བྱུང་བའི་གི་ཅིག་ག་རེ་ཞུ་བའི་ཅིག་ངུར་སྨྲིག་འཕྲོག་པ་དང་། རབ་ཏུ་བྱུང་བ་ལ་སྡིག་པ་ལ་སོགས་པ། རབ་ཏུ་བྱུང་བ་ལ་ཡང་སྡིག་པ་ལ་སོགས་པ་དེ་གཅིག་བྱས། ཨ་ནི་མཚམས་མེད་པ་ལྔ་ཡི་ལས་བསགས། ད་ངས་གྲངས་ཀ་རྒྱག་ཐུབ་མི་འདུག་ད་མཚམས་མེད་པ་ལྔ་ཡི་ལས་བསགས་པ་གཅིག་བྱས། དེ་ནས་ལོག་ལྟ། སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ་དེ་ཡོང་ཡོང་དེ་ཡོད་རེད་པ། ད་དེ་ལོག་ལྟ་བྱས་པ། དེ་ནས་ད་གཙོ་བོ་དེ་སྐུར་འདེབས་མེད་འགྲོ། དེ་ནས་ད་གྲོང་སོགས་འཇོམས་པ་ཟེར་དུས་ཙང་ནས་ད་གྲོང་དང་གྲོང་ཁྱེར་དང་ཡུལ་དང་ཡུལ་ལྗོངས་དང་ཡུལ་འཁོར་ལ་སོགས་པ་ད་དེ་གི་དེ་ཅིག་འཇོམས་པར་བྱས་པ། ད་དེ་གི་དེ་ཅིག་རྒྱལ་པོ་ལ་འབྱུང་ཉེ་བ་དང་བློན་པོ་ལ་འབྱུང་ཉེ་བ་ལྔ་དང་གཅིག་ཟེར་དེ་དེ་གི་དེ་རེད། དེ་ནས་བློ་མ་སྦྱངས་པ་ལ་སྟོང་ཉིད་བསྟན་པ། ཅིག་སྟོང་ཉིད་ཀྱི་སྣོད་དུ་མ་གྱུར་པ་ཅིག་ལ་ཡང་སྟོང་ཉིད་བསྟན་བཞག་ན་ད་འགྲིག་གི་ཡོད་མ་རེད། དེ་ཅིག་བྱས། ལ་སང་སྟོང་ཉིད་བསྟན་བྱས། དེ་ནས་རྫོགས་བྱང་ལྡོག་པ་ཟེར་དུས་ཙང་ནས་ཨ་ནི་རྫོགས་པའི་བྱང་ཆུབ་པའི་དོན་དུ་གཉེར་མཁན་ཅིག་ལ་འོ་ད་ཁྱེད་རང་གི་བོད་ཅིག་དེ་འདྲའི་བའི་དཀའ་བ་རྫོགས་པའི་བྱང་ཆུབ་དོན་གཉེར་བ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་པ་གཅིག་གཅིག་གཅིག་གཉིས་རེད་ཟེར་བྱས་བྱས། ཨ་ནི་ཅིག་རྫོགས་བྱང་དོན་གཉེར་ཡོད་དེ་ངས་དེ་སོགས་པའི་བློ་ལྡོག་པའམ་ག་རེ་ཞུ་བའི་ཁོ་ཚོ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་འདུན་པ་དེ་ཅིག་འདུན་པ་དང་དད་པ་ཡོད་བསྡད་པ་དེ་མར་མེད་པ་བཟོས་པ་ཡིན་ན་དེ་གཅིག་རེད། དེ་རྩ་ལྟུང་གཅིག་ཆགས་ཡོད་རེད། དེ་ནི་སོ་ཐར་སྤོང་བ་ཟེར་དུས་ཙང་ད་གཞན་དཔེར་ན་ཉན་རང་དེ་ཚོ་ལ་ཡ་ད་ཉན་རང་དེ་སོ་ཐར་ཟེར་དེ་ནི་ད་ག་རེ་ཞུ་བ་ཅིག་གིས་དེ་བྱང་ཆུབ་རྒྱུར་འགྲོ་གི་མ་རེད་ཟེར་སོང་། དེ་འདྲའི་སྐད་ཆ་བཤད་ནས་ཅིག་སོ་ཐར་སྤོང་དུ་འཇུག་པ་དེ་འདྲ་བྱས་པ་ཡིན་ན་ཡང་རྩ་ལྟུང་ཕོག་གི་རེད། དེ་ནས་ཉན་རང་སྨོད་པ་ཟེར་དུས་ཙང་ནས་ཨ་ནི་ཉན་ཐོས་དང་རང་སངས་རྒྱས་ཀྱི་ད་རིགས་ཅན་ཟེར་ནས་འདྲ་འདི་འདྲས་ཀྱི་ཅིག་ལྟ་བ་དང་གྲུབ་མཐའ་འཛིན་ལེ་དེ་གི་འདི་ལ་ཡ་ཨ་ནི་བསམ་བཞིན་དུ་སྨོད་པ་ཡིན་ན་ཡང་ཨ་ནི་དེ་རྩ་ལྟུང་རེད། དེ་ནས་ཟབ་རྫུན་ཟེར་དུས་ཙང་ནས་ཅིག་ཟབ་མོའི་དོན་དཔེར་ན་ཅིག་སྟོང་ཉིད་ལ་སོགས་པ་མ་རྟོགས་པ་ཡིན་ན་ཡང་རྟོགས་བྱུང་མདོག་མདོག་བྱས་ནས་ཨ་ནི་ཅིག་ཟབ་རྫུན་བཤད་ནས་རྒྱུག་དེ་ངས་རྒྱུག་པ་ཡིན་ནའི་དེ་རྩ་ལྟུང་འབྱུང་གི་རེད། དེ་ནས་ཡང་བསྐྱར་དཀོར་ལེན་པ་ཅིག་ཡོད་རེད། ད་དེ་དཀོར་ལེན་ནས་ད་དེ་ཅིག་ག་རེ་ཞུ་རེད། ཅིག་དགེ་འདུན་གྱི་དཀོར། དཔེར་ན་ཅིག་འདི་འདྲའི་ཅིག་གསུང་གི་འདུག་བ། དེ་སྤོང་བ་པ་གསུངས་པ་རེད་པས། ཅིག་ཐོས་བསམ་རི་ལ་བཞུགས་མཁན་ཅིག་སྒོམ་སྒྲུབ་བྱེད་མཁན་ཚོས་ཀྱི་ཕུལ་ཡག་གི་འབུལ་བ་དེ་ཨ་ནི་བཤད་པ་བ་ཅིག་བཤད་པའི་ཉམས་ལེན་ཀློག་པའི་གྲངས་ལ་ཡག་པ་ཕུལ་བཞག་ན་དེ་ཉེས་པ་ཡོད་རེད་ཟེར་ཅིག་གསུང་གི་འདུག་བ། དེ་ནས་ཁྲིམས་ངན་འཆའ་བ་ཟེར་དུས་ཙང་ནས་ཨ་ནི་ད་ཅིག་རབ་ཏུ་བྱུང་བ་དང་། དེ་འདྲས་ལ་ཡང་ཅིག་ག་རེ་ཞུ་ཅིག་རྐང་བཙུགས་ནས་ངན་ངན་ཀྱག་ཀྱག་རུ་བྱས་ནས་དེ་འདྲས་ཀྱི་ཁྲིམས་ལུགས་ངན་པ་བཟོས་པ་ཡིན་ནའི་དེ་ཉེན་ཁ་ཡོད་རེད། དེ་ནས་ཐ་མ་དེ་སྨོན་སེམས་གཏོང་བ། བྱང་ཆུབ་ཀྱི་སེམས་བློས་གཏོང་བའམ། ད་མདོར་ན་ཅིག་སེམས་ཅན་བློས་སྤང་བ་ཟེར་ན་འདྲ་འདུག་བྱང་ཆུབ་ཀྱི་སེམས་བློས་གཏོང་བ་དེ་ཆགས་བསྡད་ཡོད་རེད། དེ་རྩ་ལྟུང་18་པོ་དེ། དེ་འདྲ་བའི་རྩ་ལྟུང་18་པོ་དེ། གཏོང་ལ་ཇི་ལྟར་གཏོང་བ། ད་བསྲུང་ལ་ཇི་ལྟར་བསྲུང་བའི་ཚུལ་དེ་གི་དེ་ཚང་མ་ལོ། ཅིག་སོ་སོ་སོའི་གི་ནི་དོན་ཐུགས་སྣང་གནང་བྱས། རེད་པ། ཨ་ནི་ཅིག་ཉམས་ལེན་གནང་དགོས་ཡ་རེད་མ་གཏོགས་ཅིག་ངས་ལམ་སང་ཞུ་ཤེས་ཡ་སྐད་མི་འདུག་ད་དེ་ནས་གཤམ་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་བྱ་ཡ་ཡིན། འཇུག་སྡོམ་བྱ་ཡ་ཡིན། ད་དེ་ད་རང་ཞུས་པ་ནང་བཞིན་རེད། ད་ཅིག་སྤྱིར་བཏང་གི་ང་རང་ཚོ་སྨོན་པ་ཙམ་ཞིག་བྱས་པ་རེད། སྨོན་ལམ་ཙམ་ཞིག་བཏབ་པ་རེད། ཡིན་ནའི་སྨོན་ལམ་ཙམ་ཞིག་གིས་ཡག་ད་ཡག་པོ་རེད་བ། དེ་ཅིག་སྨོན་ལམ་ཙམ་ཞིག་བཏབ་ཐུབ་པ་ཙམ་ཞིག་གིས་ཡག་པོ་རེད་དེ། ཡིན་པ་ཡིན་ནའི་སྨོན་ལམ་ཙམ་ཞིག་འགྲིག་འགྲོ་ཡག་གང་མི་འདུག་ག། སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པས་སེམས་ཅན་གྱི་དོན་དུ་ཐུགས་བསྐྱེད་དང་སྨོན་ལམ་མཛད་ཡོད་རེད་དེ། ཡིན་ནའི་གང་ཕན་གྱི་མི་འདུག་ག། དེ་འདྲའི་དུས་ངེས་པར་དུ་ཨ་ནི་ཅིག་ག་རེ་ཞུ་ཡ། སྨོན་ལམ་འདི་རང་ཉིད་ཀྱི་སྨོན་ལམ་རྩ་ཆེན་པོ་དང་། ད་རེ་བ་བཟང་པོ་ཞིག་ཡོད་པ་དེ་དོན་ཐོག་ཏུ་འཁྱོལ་བར་ཅིག་ཡོང་བ་བྱེད་པ་ལ་ཡ། ཨ་ནི་ལག་ལེན་བསྟར། ཨ་ནི་ཅིག་ལས་འགུལ་སྤེལ། བྱ་བ་བརྩམས། འདི་བྱེད་དགོས་ཡོད་རེད། དེ་ནས་འདི་མཇུག་སྡོམ་ཟེར་དུས་ཙང་ནས། ཨ་ནི། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་དེ་ནི་ག་རེ་ཟེར་ཇི་བཞིན་ཤེས་པར་བྱ་ཟེར་དེ་འདྲ་ཅིག་གསུངས་ཡོད་མ་རེད་པས། ད་དེ་སྤྱོད་འཇུག་ནང་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཅིག་སྨོན་སེམས་ཟེར་ཡ་དེ་ཅིག་ཡུལ་པའི་ག་གེ་མོ་རུ་ཅིག་དཔེར་ན་རྒྱ་གར་རྡོ་རྗེ་གདན་ལ་ཡང་འགྲོ་འདོད་ཡོད་པ་ཙམ་དེ་ཨ་ནི་སྨོན་སེམས་བཟོ་རེད། ཨ་ནི་དངོས་སུ་འགྲོ་བའི་བྱ་བ་ལ་བརྩམས་པ་ནས་ཨ་ནི་ག་རེ་ཞུ་ཡ་ཅིག་འཇུག་སེམས། འཇུག་སེམས་ཟེར་ན་འདྲ་འདུག་འཇུག་སྡོམ་རེད། འཇུག་སེམས་རེད་གསུངས་འདུག་ལ། དེ་འདྲ་ཡིན་དུས་ཙང་ནས་ངས་དུས་རྒྱུན་ཞུ་གི་ཡོད། ང་ཚོས་ཐ་ན་སྨོན་ལམ་ཚུན་ཆད་ལ་ཡང་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་ཀྱི་ཡོད་རེད། དངོས་སུ་ཅིག་སེམས་ཅན་ཐམས་ཅད་ཕན་བདེ་ལ་བཀོད་ཡག་ཅིག་ཡོད་པ་ཡིན་ན་ད་ང་ཚོས་དེ་མ་བྱས་པ་རང་དབང་མེད་པ་རེད་ཅེས་པ། དེ་འདྲ་ཡིན་དུས་ཨ་ནི་ཅིག་ད་ང་ཚོ་ཅིག་བྱ་བ་རེ་བརྩམ་དགོས་ཡོད་རེད། ད་བྱ་བ་བརྩམ་ཚུལ་དེ་ཡང་ཅིག་ཕ་རོལ་ཏུ་ཕྱིན་པ་དྲུག་དང་ཨ་ནི་བསྡུ་བའི་དངོས་པོ་བཞི་ལ་སོགས་པའི་སྒོ་ནས་ཨ་ནི་བྱ་བ་བརྩམ། ལས་འགུལ་སྤེལ་བྱེད་དགོས་ཡོད་རེད། དཔེར་ན་ང་ཚོ་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་བཤད་པ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གཅིག་བྱས་ན་དངོས་གནས་དྲང་གནས་ཅིག་ག་རེ་ཞུ་ཡ། ཕར་ཕྱིན་དྲུག་གི་ནང་སྔོན་མ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེས་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡ་ཚོགས་འདུ་དང་པོ་ཚོགས་པའི་སྐབས་ལ་ཡ་བཀའ་སློབ་གནང་སོང་། སྐབས་དེ་དུས་ཙང་ནས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཅིག་ཐབས་མཁས་ཀྱི་ཕ་རོལ་ཏུ་ཕྱིན་པ་ལྟ་བུ་ཞིག་འདུག། ཕ་རོལ་ཏུ་ཕྱིན་པ་10་ཡི་ནང་ནས་ཨ་ནི་ཐབས་མཁས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་ཕ་རོལ་ཏུ་ཕྱིན་མ་ཕྱིན་ད་དེ་སོ་སོ་ལ་རག་ལས་ཀྱི་རེད་བ། ད་ཡིན་པས་ནས་ཅིག་ཐབས་ལ་མཁས་པ་ཡིན། ཐབས་ལ་མཁས་པའི་ཅིག་བྱ་བ་ཞིག་རེད་འདུག་ཟེར་ཏེ། ག་རེ་ཟེར་ན་ང་ཚོས་ཅིག་སེམས་ཅན་ཅིག་ཚེ་ཐར་བཏང་བ་ཡིན་ནའི་བརྒྱ་དང་སྟོང་ཁྲི་ཁ་ཤས་མ་བཏང་ཐུབ་ཀྱི་མ་རེད། ཁོར་ཡུག་ལ་ཡང་སྲུང་སྐྱོབ་ཡག་པོ་བྱས། ལྷག་པར་དུ་བོད་གངས་ཅན་ལྗོངས་ལ་ཡང་ཡོད་བསྡད་པའི་ཨ་ནི་ཅིག་བོད་མི་ཚོ་དང་། ད་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་གངས་ཅན་པ་ཚོས། ཁ་བའི་རི་པ་ཚོས། དེ་ནས་ག་རེ་ཞུ་ཡ་ཅིག་ཚང་མས་ཀྱི་དཔུང་པ་མཉམ་རུབ་ཀྱི་ཐོག་ནས་རང་སོ་སོའི་གི་ཨ་ནི་ཅིག་དྭངས་གཙང་གི་ཁོར་ཡུག་དེ་སྲུང་སྐྱོབ་བྱས། ད་ནང་བཞིན་ཨེ་ཤ་ཡའི་ཆུ་མཛོད་ལྟ་བུར་གྱུར་བསྡད་པའི་གངས་རི་དང་འཁྱགས་རོམ་དེ་ཚོ་ཅིག་ག་རེ་ཞུ་ཡ་ད། མི་ཤོར་ཡག་གི་མི་ཆུ་དེ་འདྲས་ཀྱི་ཅིག་ཐབས་ཤེས་སྒོ་ཀུན་ནས་འབད་འབུངས་བྱས་པ་ཡིན་མིན་ན། དེ་ལ་བརྟེན་ནས་ཨ་ནི་ཅིག་ཆུ་བོ་གངྒཱ་དང་ཆུ་བོ་བྷར་མ་པུ་ཏི་མ་ཟད་ད་ནང་བཞིན་ཅིག་ཆུ་བོ་པའི་ཡར་ཀླུང་གཙང་པོ་ལ་སོགས་པའི་ད་གང་ལྟར་ཆུ་བོ་དེ་གི་དེའི་ནང་ལ་ཡང་ཡོད་བསྡད་པའི་སྲོག་ཆགས་ཁྲི་མ་འབུམ་ཅིག་བྱེ་བ་བརྒྱ་སྟོང་དེ་གི་དེ་ལ་ཡང་ཕན་ཐོགས་འགྲོ་གི་རེད་ལ། ཨ་ནི་ཆུ་དེ་ཆུ་རྒྱུད་ནས་ཡོད་བསྡད་པའི་གི་ཨ་ནི་ཅིག་གྲོང་ཁྱེར་དང་གྲོང་མི་འབུམ་ཕྲག་མང་པོ་ས་ཡ་མང་པོ་བྱེ་བ་མང་པོ་ལ་ཡང་ཕན་ཐོགས་ཡོང་བསྡད་ཀྱི་རེད། དེ་འདྲ་ཅིག་བཀའ་སློབ་གནང་སོང་། ད་དེ་ག་ནང་བཞིན་རེད། ང་རང་ཚང་མས་ཅིག་ག་རེ་ཞུ་ཅིག་བྱ་བ་བརྩམ་དགོས་ཡ་དེ་གལ་ཆེན་པོ་རེད། ལས་འགུལ་བརྩམ་དགོས། ང་ཚོ་མཚམས་མཚམས་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ད་དེ་ཤུགས་ཆེར་བཏང་ན་མ་གཏོགས་ཡོང་ས་མ་གཏོགས། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ཚོ་ཨ་ནི་ཅིག་སེམས་གསོ་གཏོང་ཡ་བཟོ་ཆགས་འགྲོ་འདུག་བ། མཚམས་མཚམས། ཏོག་ཙམ་ཅིག་སོ་སོ་ཞེ་དྲག་རང་འཇོན་ཐང་མེད་ཅིག་སེམས་ཅན་ཐམས་ཅད་ཅིག་ལབ་བཤད་དུས་ཙང་འདི་ཅིག་ག་རེ་ཞུ་ཅིག་སོ་སོའི་གི་པྲེ་ཤར་ཟེར་མ་རེད་པ་ཅིག་གནོན་ཤུགས་རུ་དེ་ཕར་ཅིག་ཕར་བཀྲམ་པའི་བཟོ་ཅིག་ཆགས་བྱས་འདི་སེམས་ཕན་ཐོགས་ཡོད་པའི་ཡོང་བསྡད་ཀྱི་ཡོད་པས། སེམས་གསོ་གཏོང་ཡ་བཟོ་ཆགས་ནས་ཆོག་ས་ཡོད་མ་རེད། རེད་པ། ད་དངོས་སུ་ཕན་ཐོགས་ཡོད་པ་རེད་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ཁོ། བརྒྱ་ཆ་100་ཐམ་པ་དང་པོ་ཉིད་ནས་པའི་མགོ་སྦྱིན་པ་བཏང་། ལག་པ་སྦྱིན་པ་བཏང་། མིག་སྦྱིན་པ་བཏང་། དེ་འདྲ་བྱེད་དགོས་ཡ་གང་ཡང་ཡོད་མ་རེད། ད་ག་ནང་བཞིན་ཅིག་དེ་བྱེད་ཆོག་གི་མ་རེད། ལས་དང་པོ་པ་དེ་ཚོས་དེ་འདྲ་བྱས་པ་ཡིན་ན་བྱང་ཆུབ་སེམས་གཞན་དག་ཕར་བཞག་ནས་ནི་ག་རེ་ཞུ་བ་ད་ཅིག་རྐང་པ་ལག་པ་ལ་སོགས་པའི་ཡན་ལག་སྦྱིན་པ་བཏང་པ་ཡིན་ན་ཡང་ ད་དེ་ཅིག་ག་རེ་ཟེར། སྦྱིན་པ་བཏང་བའི་སྐབས་དང་དུས་དང་། ཨ་ནི་བསམ་སྦྱོར་དང་། ད་དེ་མང་པོ་ཅིག་ལ་ཡང་བསྟུན་དགོས་ཡ་དེ་མདོ་དང་བསྟན་བཅོས་ནང་གསུངས་འདུག་བ། མ་གཏོགས་ཅིག་ལམ་སང་ཅིག་སྦྱིན་པ་གཏོང་ཆོག་ཆོག་ཡང་མེད་པ་རེད། ལྷག་པར་དུ་ཨ་ནི་སྔོན་གྱི་སྟོན་པའི་རྣམ་ཐར་དེ་ཚོའི་ནང་ལོགས་ལ་ཡང་ཁོ་རང་ཚོས་དང་པོ་མིག་སྦྱིན་པ་བཏང་། ཨ་ནི་མཐར་བདེན་ཚིག་ལན་གཅིག་བརྗོད་པ་ཙམ་ཞིག་གིས་ཨ་ནི་མིག་གསར་པ་ཅིག་ཚུར་སྐྱེས་ཡོང་བ་ལ་དེ་ཡོང་གི་འདུག་བ། དེ་འདྲའི་ནུས་པ་ཡོད་དེ་འདྲ་དགོས་ཀྱི་ཡོད་འདྲ། མ་གཏོགས་དང་པོ་ཅིག་མི་ཡིན་དགུ་ཡིན་བྱས་བྱས་བྱས་མིག་ཅིག་སྦྱིན་པ་བཏང་། ཨ་ནི་ཐ་མ་འགྱོད་པ་སྐྱེས་ཡོང་ན་ཚར་ཚར་ད། འགྱོད་པ་སྐྱེས་ན་དཀའ་ལས་ཁག་པོ་རེད་ད། དགེ་བའི་རྩ་བ་ཉམས་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་ཆོག་ཡོད་མ་རེད་བྱས། མིག་སྦྱིན་པ་བཏང་བ་དེས་སོ་སོ་མིག་མེད་པ་ཆགས། ཨ་ནི་དགེ་བ་ཁོ་ཆུད་ཟོས། ཨ་ནི་དཀའ་ལས་ཁག་པོ་ཞིག་ཆགས་རོགས། ད་དེ་ལས་ཁོ་མིག་དྭངས་ཤིང་གྲུང་པོ་རེ་ཅིག་སོ་སོ་ཡོད་པའི་ཅིག་གི་ཐོག་ནས་ཁོ་ཡང་ལས་ཀ་དེ་མ་ཡིན་པའི་ཅིག་བྱ་བ་བཟང་པོ་མང་པོ་བྱེད་ཆོག་གི་རེད་པ། དེ་ནས་དུས་ཙང་ནས་མི་འཇིགས་མི་འཇིགས་པའི་དད་པས་ཅིག་གི་པའི་བྱ་བ་རླབས་ཆེན་ཅིག་གཞན་དོན་རླབས་ཆེན་ཅིག་མ་བྱུང་བ་ཡིན་ནའི་གང་ལ་གང་འཚམ་རུ་ཅིག་སོ་སོས་ཅིག་འགོ་བཙུགས་བཞག་ཡིན་ན། ཁོ་ཅིག་མཐའ་འཁྱོངས་འགྲོ་གི་རེད་པ། འགོ་ཅིག་བཙུགས་བཞག་ན་མཐའ་འཁྱོངས་ཡ་རུ་ཅིག་རེ་བ་ཡོད་རེད་པ། དེ་ནས་འདི་ཚང་མས་དེ་འདྲའི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས་ད་ད་གིན་ད་ནང་ཅིག་ཞུས་ཟིན་པ་རེད། ད་ད་དུང་ཡང་སྐད་ཅིག་ཞུ་དགོས་མེད་འགྲོ། ང་ཚོ་གནས་ཆེན་པོ་འདི་འདྲ་ལ་ཡང་ག་རེ་ཞུ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ད་ཞལ་ཆེམས་གནང་འདུག་བ། མ་འོངས་པ་ལ་ཡང་ཨ་ནི་ང་མཇལ་མ་སོང་། སྟོན་པ་གཞན་མཇལ་མ་སོང་། སྟོན་པའི་གསུང་ཐོས་མ་སོང་ཟེར་མཁན་འདི་འདྲ་ཡོང་གི་རེད། ཨ་ནི་གལ་ཏེ་ཁྱེད་རང་ཚོ་ཨ་ནི་ངའི་གི་དེ་བས་གནས་ཆེན་པོ་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པའི་གནས་དེ་ཚོ་ལ་ཡང་ཕྱིན་ནས། ཨ་ནི་དེ་དག་གི་ཅིག་རིང་བསྲེལ་ཅན་གྱི་མཆོད་རྟེན་ལ་སོགས་པ་དེ་ཚོའི་སྐུ་མདུན་ལ་ཡང་གསོལ་བ་སྨོན་ལམ་བཏབ་བྱས་པ་ཡིན་ན་ང་ནི་ང་མཇལ་བ་དང་ཁྱད་པར་མེད་བྱས་བྱས་དེ་འདྲས་གནང་གསུངས་འདུག་བ། དེ་ཡིན་དུས་ང་དེ་རིང་ད་དངོས་སུ་སླེབས་རེད། སྟོན་པའི་ཞལ་མཇལ་བ་དང་ཁྱད་པར་ཞེ་དྲག་ཡོད་མ་རེད་ད། སོ་སོའི་སེམས་ཀྱི་པའི་ག་རེ་ཞུ་མོས་གུས་ཀྱི་དང་ཨ་ནི་དད་པ་དག་སྣང་གིས་འདང་བ་ཡིན་ན། ཨ་ནི་སྟོན་པ་ཞལ་མཇལ་བ་དང་ཁྱད་པར་ཡོད་མ་རེད། དད་པ་དང་དག་སྣང་དང་མོས་གུས་ཀྱིས་མ་འདང་བ་ཡིན་ན་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ཅིག་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་བཅས་ནས་ཕེབས་ཡོང་ནས། ང་ཚོ་ཅིག་སེམས་འགུལ་ཡ་དཀའ་ལས་ཁག་པོ་ཡིན་འགྲོ་ད་ཡ། ང་ཚོ་ཅིག་བདུད་ལྷས་བྱིན་སོར་བྱས་བྱས་གཟུགས་དེ་ཡ་ཅིག་སྟོན་པ་ལ་ཡ་ཅིག་མཚན་སྨད་ཞུ་མཁན་ཁྲིད་ལ་མེད་ནས་དེའི་གུ་རུབ་དུ་བ་བ་འགྲོ་ཡ་ཉེན་ཁ་ཡོད་རེད་ད། ལྷས་བྱིན་གྱི་ལྷས་བྱིན་ལ་ཁོ་རང་ཁོ་རང་ཡང་ཅིག་ཡོད་པ་གུ་རུབ་དེ་འདྲ་ཡོད་པ། དགེ་འདུན་དེ་འདྲ་ཡོད་པ། དེའི་གྲས་ལ་ཚུད་ཡ་ཉེན་ཁ་ཡོད་རེད། རྗེ་རིན་པོ་ཆེ་གི་སློབ་མ་མར་སྤྱན་སྔ། སྤྱན་སྔ་བ་ཡིན་པའི་ཡོད། དེ་གཅིག་ས་ཆ་ཡོད་པས། ཕལ་ཆེར་ཁོང་གིས་གསུངས་ཡིན་པའི། རང་རེའི་ལས་ངན་སྒྲིབ་པའི་ཆེ་ཚོད་ལ། བླ་མ་མི་རུ་མཐོང་བའང་བཟང་པོར་ལགས་ཟེར། ཁྱི་དང་བོང་བུར་མ་མཐོང་ངོ་མཚར་ཆེ། ཅེས་ཟེར་སྦྱོར་ད། ད་ང་ཚོ་ཅིག་ལས་ངན་དང་སྒྲིབ་པ་དེ་དཔེ་ཤུགས་ཆེ་ཐག་ཆོད་པ་ཡིན་དུས་ཙང་ནས། ཨ་ནི་དཔེ་བླ་མ་མི་ཡིན་པ་མཐོང་བ་ཙམ་དེ་ཨོ་ཙི་རེད། ཁྱི་དང་བོང་བུ་ལ་མ་མཐོང་བ་དེ་དངོས་གནས་ངོ་མཚར་ཆེན་པོ་རེད་གསུངས། ད་དེའི་སོར་ཅིག་རེད་ཤག་ད་དེ་ཡིན་དུས་ཙང་ནས། སྐལ་པ་བཟང་པོ་ཡིན་པ་ལ་སྐལ་པ་བཟང་པོ་ཡིན་པ་ལ་བཟང་པོ་བཤད་དགོས་རེད། སྐྱིད་པོ་ཡོད་དུས་སྐྱིད་པོ་བཏང་དགོས་རེད། ཨ་ནི་སྡུག་པོ་མཐོང་དུས་ཨ་ནི་ད་སྐྱིད་པོ་ཅིག་ཡོང་དགོས་ས་ནས་ལས་སླ་པོ་ཡོད་མ་རེད། ད་རེས་ང་ཚོ་སྐྱིད་པོ་དཔེ་རང་ལག་ཏུ་ཡོད་པའི་སྐབས་ལ་ཡ། ཨ་ནི་ཁོ་སྐྱིད་པོ་དེ་ཕར་སྐྱིད་ཤང་བཏང་ནས། དེ་ནས་ཡག་པོ་བྱས་ཅིག་དེ་འདྲ་བའི་ད་སྐྱིད་པོ་དེ་གནས་སྐབས་དེ་ལ་ཡང་སྐྱིད་པ་ཙམ་དུ་མ་ཟད་པའི་མཐར་ཐུག་སྐྱིད་པ་རུ་དེ་འདྲ་ཅིག་གི་ཅིག་རྒྱུ་དང་ས་བོན་ལ་ཡང་འགྲོ་ཐུབ་པ་རུ་བྱུང་བ་ཡིན་མིན་ན། ཨ་ནི་ཅིག་བྱ་བ་ཅིག་གི་ཅིག་ག་རེ་ཞུ་ཡ་ད། དོན་མང་པོ་འགྲུབ་ཡག་རུ་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་འདུག་ད་དེ་རིང་དུས་ཙང་ཨ་ནི་ཚང་མ་ལོ་ཅིག་བྱང་ཆུབ་སེམས་དཔའ་འཇུག་སྡོམ་ལེན་འདོད་པ་དེ་ཚོས་ཨ་ནི་ཚང་མས་ཨ་ནི་ག་རེ་ཞུ་ཅིག་ལུས་གུས་པའི་སྒོ་ནས་ཨ་ནི་ད་ག་རེ་ཞུ་པུས་མོ་བཙུགས་ཡ་ལ་སོགས་པ་ཐལ་མོ་སྦྱར་ཡ་ལ་སོགས་པ་དང་ཨ་ནི་ངག་གི་ཨ་ནི་ཅིག་རྗེས་ཟློས་བྱས་པའི་སྐབས་ལ་ཡིན་ན་ཡང་ངག་ཅིག་སྨྲ་བ་འཇམ་པོའི་ཐོག་ནས་ཡག་པོ་བྱས་བྱས་རྗེས་ཟློས་གནང་ཡ་དང་ཨ་ནི་ད་ནང་བཞིན་སེམས་གུས་པའི་ཨ་ནི་ད་ཅིག་གང་ལྟར་ད་གིན་ཞུས་པ་ནང་བཞིན། ཐབས་མཁས་པ་དང་ཐུགས་རྗེ་ཆེ་བའི་སྟོན་པ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དང་དྲན་བཞིན་པ་དང་ད་ག་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཅིག་སེམས་ཅན་གྱི་དོན་ལ་ཡང་ང་ཚོའི་ཆེད་དུ་ད་ག་མདོར་ན་ང་ཚོའི་ཆེད་དུ་ཨ་ནི་ཅིག་ ཐུགས་སྙིང་རྗེ་ཆེན་པོའི་སྒོ་ནས་དཀའ་བ་དཔག་ཏུ་མེད་པ་སྤྱད་པ་དེ་གི་དེ་བཀའ་དྲིན་རྗེས་སུ་དྲན་བཞིན་པའི་ཐོག་ནས། ཨ་ནི་ཚང་མས་མགྲིན་གཅིག་ཏུ་བས་རྗེས་ཟློས་གནང་རོགས་གནང་ཨ། ད་ཡང་པུས་མོ་བཙུགས་མི་འདུག་གི་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་པུས་མོ་བཙུགས་དགོས་ཟེར་མཁན་ཡོད་མ་རེད། ད་གཙོ་བོ་ངས་ད་གིན་ཞུས་པ་ནང་བཞིན་རེད། གུས་པ་ཆུང་འདི་འགྲིག་པ་རེད་ད། པུས་མོ་འདི་ལ་བཙུགས་ལུགས་མང་པོ་བཞག་འདུག་རེད་པ། ད་རྒྱ་སྐད་ནང་ལ་长跪短跪། ད་དེ་དེའི་སྒང་ད་དུང་ངས་ཐོས་པ་ཁ་ཤས་བརྒྱབ་བཞག་ན་ད་བརྒྱད་དགུ་ཆགས་འགྲོ་ཟེར། དེ་ཚོ་མི་དགོས་ཟེར་བ། ཚང་མས་རྗེས་ཟློས་གནང་། མཇུག་སྡོམ་ལེན་སྐོར་ད། བྱང་ཆུབ་སེམས་སྡོམ་ལེན་སྐོར་ད། རེད་པ། ནུས་པས་འདང་གི། ད་ག་ན། གང་ལ་གང་འཚམ་ཅིག་བྱས་བཞག་བསམ་ན་འགྲིག་གི་རེད་པ། ཡིན་གཅིག་མིན་གཅིག་ད་དེ་ལ་བརྟེན་ནས་ཅིག་ག་རེ་ཞུ། ད་ཅིག་ཡོང་གི་མ་རེད། བྱེད་ཀྱི་མ་རེད་བསམ་བསམ་ཞེ་དྲག་མ་བྱས་བྱས་རེད་པ། འོ་ཅིག་ཅིག་བྱས་བཞག་ཡིན་ན་འཇོན་ཚོད་ཅིག་འཇོན་གི་རེད་པ། ང་ཚོས་དུས་རྒྱུན་ཅིག་ལས་ཀ་བྱེད་དུས་དེ་ད་ག་ནང་བཞིན་རེད་པ། ཞེ་པོ་ཞེ་པོ་ཅིག་ང་ཚོས་ཀྱང་འཇོན་གི་ཡོད་མ་རེད། མི་ཚང་མས། ད་ཡིན་པ་ནས་ཅིག་འདྲ་འདྲ་མཉམ་མཉམ། མི་ཚང་མ་དང་ཅིག་འདྲ་འདྲ་མཉམ་མཉམ་ཅིག་རྒྱུག་བསྡད་ཀྱི་ཡོད་རེད། ཅིག་མི་ཚོའི་མོ་ཊའི་ནང་བསྡད་ཀྱི་ཡོད་རེད། སོ་སོའི་མོ་ཊའི་ནང་བསྡད་ཀྱི་ཡོད་རེད། མི་ཚོའི་རི་ཤོག་ལེན་གྱི་ཡོད་རེད། སོ་སོའི་རི་ཤོག་ལེན་བྱས་འགྲོ་གི་ཡོད་རེད། མི་ཚོ་རྐང་པ་བཙུགས་བྱས་འགྲོ་གི་ཡོད་རེད། སོ་སོའི་རྐང་པ་བཙུགས་བྱས་འགྲོ་གི་ཡོད་རེད། ཅིག་དེ་དེ་འདྲ་པོ་རུ་བྱེད་པ་ད་ཅིག་ག་ཚོད་ཐུབ་ཐུབ་རུ་ཅིག་གང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་ཁོ་རང་ཚོ་ཡིན་ན་སྔོན་མ་དང་པོ་ང་རང་ཚོ་ནང་བཞིན་སོ་སོའི་སྐྱེ་བོ་འཆིང་བ་ཀུན་ལྡན་བྱས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་སྙིང་སྟོབས་རྒྱ་ཆེན་པོ་སྐྱེས་ནས། སྙིང་སྟོབས་རླབས་ཆེན་དེ་འདྲ་སྐྱེས་ནས་ཨ་ནི་གནང་ཡོད་རེད། ང་ཚོ་དེ་ནང་བཞིན་རེད། ཅིག་གི་ཅིག་ད་ཁོ་ཅིག་ཤུགས་ཅིག་བརྒྱབ་བཞག་ཡིན་ན་ཅིག་ཡོང་ཡ་ཅིག་ཡོད་ཀྱི་རེད་པ་ད། དེ་ནས་ཚང་མས་རྗེས་ཟློས་གནང་རོགས་གནང་། བླ་མ་རྒྱལ་བ་སྲས་བཅས་རྣམས། ཅི་དེ་ཚེ་རིང་དྲགས་ཡིན་འདྲ་དེ་ཨ། ད་ཡང་འདི་ཐུང་ཐུང་འདོན་ཁ་ཅིག་ང་རང་བློར་མི་འགྲོ་ག་ཆོག་ད་དེ་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་ལན་དང་པོ་ཚར་བྱས། ལན་གཉིས་པ་དེ་རྗེས་ཟློས་གནང་བའི་སྐབས་ཡང་བསྐྱར། ད་དེ་ལ་ཡང་ད་པུས་མོ་བཙུགས་ནས་དེའི་ཞུ་ཡུན་རིང་པོ་བྱུང་ན་ཡང་ཡག་པོ་ཡོད་མ་རེད། ད་ཐུང་ཐུང་ཅིག་ཞུ་ཆོག་ཞིག་ང་ངོ་མ་དེ་བོད་བསྡད་དུས། ང་བོད་བསྡད་དུས་ཙང་རླུང་ཚ་པོ། ང་དེའི་གར་ས་རླུང་དཔེ་དེ་ག་དུས་ཡིན་ན་རླུང་ལངས་བསྡད་མཁན་དེ་མིན། ད་ཡིན་པའི་རླུང་ལངས་རྒྱུ་རྩ་ནས་མེད་མཁན་དེ་མ་རེད། མི་རེད་བ། མི་ཡིན་དུས་ཙང་ནས་རླུང་ལངས་རྒྱུ་རྩ་ནས་མེད་ན་ཡང་ཅིག་ཁྱད་མཚར་ར་མཐོང་འདུག་དེ། འདི་འདྲ་ཡིན་དུས་ཙང་ནས་ད་བོད་ལ་སླེབས་དུས་ཙང་ནས་མཚམས་མཚམས་ཅིག་མཚམས་མཚམས་ཅིག་རེད། རྒྱ་གར་སླེབས་ཚར་དུས་ཙང་ནས་རྙོག་དྲ་རུ་མང་རུ་ཕྱིན། གནས་ཚུལ་རུ་མང་རུ་ཕྱིན། ཕྱི་ནང་གི་གནས་ཚུལ་མང་རུ་ཕྱིན་དུས་ཙང་རླུང་ལངས་མགྱོགས་པོ་རུ་ཆགས་སོང་། བར་སྐབས་ཅིག་ལ་ཡང་ཏོག་ཙམ་མ་འགྲིག་ནས་ཡང་ཅིག་རླུང་ལངས་པ་རུ་ཕྱིན། ད་དེ་འདྲ་ཡིན་དུས་ཙང་འདི་ཡག་པོ་རུ་ཅིག་མཐོང་གི་མི་འདུག་དེ། རླུང་ལངས་ཚར་དུས་འགྱོད་པ་སྐྱེ་ཡོང་འདུག་ད་འགྱོད་པ་སྐྱེས་ན་ཡང་ཁོ་ཡང་མ་འོངས་པ་ལ་ཡང་དེ་འདྲ་རྐྱེན་ཅིག་སླེབས་སོང་། རླུང་ལངས་ཡག་རྐྱེན་ཅིག་སླེབས་སོང་ཡང་ཁོ་རླུང་ལངས་ཡག་རེད་མ་གཏོགས། དེ་ལ་ཡང་ཅིག་ཡང་བསྐྱར་དེ་ཅིག་བཀག་སྡོམ་ཅིག་གལ་ཏེ་བྱེད་ཐུབ་མི་འདུག་ཕྱིས་སུ་ཨ་ནི་མགོན་པོ་མི་འཁྲུགས་པའི་ཆོས་སྐོར་དེ་འདྲ་ལ་ཡང་དོ་སྣང་བྱེད་ཡག་རུ་ཅིག་བྱུང་བ་རེད། དེ་དུས་ཙང་མགོན་པོ་མི་འཁྲུགས་པའི་གི་ཨ་ནི་ཅིག་ད་ལོ་རྒྱུས་ཟེར་བ་མཛད་པ་རྣམ་ཐར་དེ་ཚོ་མདོ་ཡི་ནང་ནས་མཇལ་སོང་། ཨ་ནི་མགོན་པོ་མི་འཁྲུགས་པ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཅིག་སངས་རྒྱས་སྤྱན་ཆེན་པོ་ཞུ་ཡག་ཅིག་བསྐལ་པ་དཔག་ཏུ་མེད་པའི་སྔོན་ལ་བྱུང་བ་རེད། ཨ་ནི་དེའི་སྐུ་མདུན་ལ་ཡང་ཨ་ནི་དགེ་སློང་ཅིག་བྱུང་བྱས། ཨ་ནི་དགེ་སློང་དེ་གས་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་བའི་ག་རེ་ཞུ་ཅིག་བྱང་ཆུབ་སྒྲུབ་པ་ལ་བའི་ག་རེ་གལ་ཆེ་གི་རེད། ཉམས་ལེན་ནང་ནས་ག་རེ་གལ་ཆེ་གི་རེད་བཀའ་འདྲི་ཞུ་དུས་ཙང་ན་ནི་མི་འཁྲུགས་པ། བའི་ག་རེ་ཞུ་ཞེ་སྡང་གི་ཀུན་ནས་མི་འཁྲུགས་པ་དེ་གལ་ཆེ་གི་རེད་གསུངས། ད་དེ་དགེ་སློང་དེ་ལམ་སང་ད་སྐད་ཅིག་དེ་ཉིད་དུ་བའི་ག་རེ་ཞུ་ད་དེ་རིང་ནས་བཟུང་སྟེ་བའི་སངས་མ་རྒྱས་ཀྱི་བར་དུ་ཨ་ནི་སེམས་ཅན་སུ་ལ་ཡིན་ན་ཡང་ ཨ་ནི་ཞེ་སྡང་དང་ཁོང་ཁྲོ་ལང་གི་མིན་གསུངས་བྱས། དེ་འདྲས་ཀྱི་ད་དམ་བཅའ་ཞེ་པོ་ཅིག་བྱས་པ་ཡིན་དུས་ཙང་ནས་ཨ་ནི་ད་ག་རང་ལ་ཡ་ཨ་ནི་ཅིག་འཁོར་གྱི་ནང་ལོགས་ལ་ཡ་ཨ་ནི་མི་འཁྲུགས་པ་མི་འཁྲུགས་པ་ཟེར་ཡ་ཅིག་ད་འདི་པའི་སེམས་པ་སེམས་བསྐྱེད་ཞེ་པོ་བྱས་སོང་ང་། ད་འདི་པའི་མི་འཁྲུགས་པ་རེད་འདུག་ག་ཟེར་ཡ་ཅིག་སྐད་ཆ་བྱུང་བྱས། ད་ག་ད་ཁོང་གི་མཚན་ལ་མི་འཁྲུགས་པ་ཞིག་ཐོགས་པ་རེད། ཨ་ནི་དེ་སངས་རྒྱས་སྤྱན་ཆེན་པོས་ཀྱང་ལུང་བསྟན་གནང་ནས་ད་ཁྱོད་རང་ཨ་ནི་ཅིག་སློབ་པ་ལམ་གྱི་གནས་སྐབས་ནས་ཨ་ནི་མི་སློབ་པའི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་མཚན་མི་འཁྲུགས་པ་མི་འཁྲུགས་པ་ཞེས་བྱ་བར་འགྱུར་རོ་ཞེས་བྱས་དེ་ནི་ལུང་བསྟན་པ་ཡིན་པ་རེད། ད་དེ་ཟེར་དུས་ཙང་ནས་ཁོང་པས་དེ་ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། མི་ཚེ་གཅིག་མ་རེད། ཚེ་རབས་ནས་ཚེ་རབས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་འདྲ་ཅིག་སྨོན་ལམ་རྒྱབ་ཐུབ་ཡོད་ན། ད་ང་ཚོ་དེ་སྐྱེ་བ་རྗེས་མ་ད་ག་པར་སྐྱེ་འགྲོ་ཡོད་མེད་ད་ང་ཚོས་ཤེས་ཀྱི་མ་རེད་པ། ད་ཡིན་མིན་ནི་ཚེ་འདི་ལ་ད་ཅིག་བསམ་བློ་བཏང་ཡ་ཡོང་གི་རེད་ད། ཁོང་གིས་ད་སངས་མ་རྒྱས་ཀྱི་བར་དུ་དེ་ག་བསམ་བློ་བཏང་ཐུབ་ན་ང་ཚོས་ཅིག་ཚེ་ཐུང་ཐུང་། ཚེ་ཐུང་། སྙིགས་དུས་ཀྱི་ཚེ་ཐུང་ཡུན་གཅིག་ལ་ཡུད་ཙམ་པ་འདི་ལ་ཡང་ཅིག་ཏོག་ཙམ་ཅིག་བསམ་བློ་རེ་བཏང་ཐུབ་རེད། ད་དེ་ནས་ཡིན་དུས་ཙང་ནས་དེ་མཐོང་ཡོང་དུས་དེ་ཅིག་སེམས་འགུལ་རེ་ཐེབས་བྱས། ཨོ་ད་འདི་ནས་བཟུང་སྟེ་ཨ་ནི་ཅིག་ག་རེ་ཅིག་མ་ཤི་བར་དུ། མ་ཤི་བར་དུ་མ་གཏོགས་ཅིག་ངས་ལབ་ཅིག་ལབ་ཅིག་ཤེས་ཐུབ་མ་སོང་། མ་ཤི་བར་དུ་ཨ་ནི་ཅིག་ཁོང་ཁྲོ་ཞེ་དྲག་རང་ལང་གི་མིན་བྱས་བྱས་དེ་འདྲའི་དམ་བཅའ་རུ་བྱ་བྱུང་སོང་། འདི་དམ་བཅའ་བྱས་ད་ལོ་གཉིས་གསུམ་ཕྱིན་པ་རེད། ཁོང་ཁྲོ་མངོན་གྱུར་དངོས་གནས་རང་དེ་མ་སྐྱེས་པའི་བཟོ་ཞིག་རེད་ད། ད་མ་འོངས་པར་སྐྱེ་ཡོང་ན་ད་ཚར་ཚར་རེད། ངས་དེ་དུས་དྲན་སོང་ད་དམ་བཅའ་དེ། ང་ཚོ་སྡུག་ཤོས་དེ་དམ་བཅའ་ཅིག་བྱས་དམ་བཅའ་ཅིག་བྱས་དམ་བཅའ་མང་ཐག་ཆོད་བྱས། མཚམས་ཉི་མ་གཅིག་ལ་བརྗེད་འགྲོ་འདུག་གང་ག་ལོ། ད་ངས་དེ་དུས་ཅིག་དྲན་སོང་། དམ་བཅའ་རེ་ཅིག་སྔོན་ལ་ཡ། ཅིག་ང་ཚོའི་བོད་ལ་ཡ་ལུ་ཡིན་ཅིག་ཟེར་བ་རྒྱ་སྐད་ལ་ཡ། ཊེབ་རེ་ཀོཌ་ཟེར་གི་མི་འདུག་དེ་བ། ཊེབ་རེ་ཀོཌ་ཅིག་ནང་དེ་སྔོན་ལ་ཡ་དམ་བཅའ་བྱེད་དུས་ཙང་སོ་སོའི་སྐད་ཆ་ཅིག་ཕར་བླུགས་ནས། ཨ་ཁོ་ཊེབ་རེ་ཀོཌ་དེ་ལ་ཁོ་ལ་ཨོ་ཊོ་མེ་ཊིག་ཟེར་མ་རེད་པས་ད། བརྩེ་དུང་འདྲ་པོ་ཡོད་པ་བྱས་ནས་ཁོས་སོ་སོའི་ཅིག་ཉེས་པ་ཏོག་ཙམ་ནོར་འཁྲུལ་བྱེད་འགྲོ་བ་བྱས་ན་ད་ཁོས་སྐད་བརྒྱབ་ནས་ཝེ་ཝེ་རྒྱོབ་རྒྱོབ་རྒྱོབ་གང་ལབ་དགོས་ཡིན་ན་ད། སོ་སོའི་སྔོན་མ་དེ་དམ་བཅའ་བྱས་བཞག་པ་དེ་ཚིག་དེ་མར་ཅིག་སྐྱོར་ཡོང་གི་ཡ་བྱས་ན་དེ་ནུས་པ་ཆེན་པོ་ཡོད་ས་རེད་བསམ་ང་རང་དེ་འདྲ་དྲན་སོང་། ད་དེ་ཡིན་དུས་ཙང་ད་དེ་འདྲའི་སྐྱོར་མཁན་ཅིག་ནི་ཡོད་མ་རེད་བ་ད། དེ་ཡིན་དུས་ཙང་ད་ཉི་མ་རེ་ལ་ཡ་དམ་བཅའ་ཐེངས་རེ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 ་བྱས་ཅིག་དྲན་གསོ་རེ་བཏང་དེ་ལས་ཅིག་ཟླ་བ་གཉིས་གསུམ་རེ་ལ་ཡ་ཐ་ན་ཡ། ཟླ་བ་ལྔ་དྲུག་རིང་ལ་ཡ་དེ་འདྲའི་དྲན་གསོ་ཞིག་བཏང་ཡོང་དུས་ཙང་འདི་ཏོག་ཙམ་ཕན་ངེས་རབས་ཅིག་ཐ་མ་གོམས་ཤ་ཆགས་འགྲོ་དུས་ཙང་ཏོག་ཙམ་ཕན་ངེས་རབས་ཅིག་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་ད་གང་ལྟར་གང་ཡིན་མིན་ནི་ད་གང་ལྟར་སྔོན་གྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་འདི་འདྲའི་གནང་ང་རེད། བྱས་ཙང་ང་རང་ཚོ་ཡིན་པ་ཡིན་ན་ཡང་དེའི་རྗེས་སུ་བས་བསླབ་ནས་སོང་བ་རེད་པ། ད་ང་རང་ཚོ་ཡང་ཅིག་སྨོན་ལམ་བཏབ་གསོལ་བ་སྨོན་ལམ་རྒྱག་དུས་ཙང་ནས་ཧམ་པ་གང་ཆེ་ཞིག་བྱ་བ་རེད་པས། དེ་རིང་རང་སངས་རྒྱས་པ་གྱུར་ཅིག་བྱས་བྱས་དེ་འདྲའི་སྨོན་ལམ་རྒྱག་དགོས་རེད་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཀློང་རྡོལ་བླ་མ་རིན་པོ་ཆེ་དེ་འདྲས་གསུངས་འདུག་དེ་རིང་རང་པས་སངས་རྒྱས་པ་གྱུར་ཅིག་སྨོན་ལམ་རྒྱག་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེའི་སོར་ཆ་འགྲོ་ཆ་འགྲོ་རེད། ད་བར་ད་གང་ལྟར་ཅིག་ཧམ་པ་ཆེ་ཆེ་བྱས་ནས་ད་གང་ལྟར་པའི་སྔོན་གྱི་སངས་རྒྱས་རྣམས་ཀྱིས་ཀྱང་མ་དུལ་བ། ད་ལྟའི་སངས་རྒྱས་རྣམས་ཀྱིས་ཀྱང་མ་དུལ་བ་དེ་མ་འོངས་པའི་སངས་རྒྱས་རྣམས་ཀྱིས་ཀྱང་མ་དུལ་བའི་ཅིག་ད་གང་ལྟར། སེམས་ཅན་དང་ལྷག་པར་དུ་ང་རང་ཚོ་ལ་ཡང་འབྲེལ་ཐོགས་ཀྱི་སེམས་ཅན་སོ་སོའི་ཕ་མ་དང་སོ་སོའི་གི་གྲོགས་པོ་དང་སོ་སོའི་གི་ཨ་ནི་པའི་མཛའ་བཤེས་དང་འདི་གའི་དེ་ཚང་མ་ལ་སོ་སོ་ལ་ཡང་ལས་འབྲེལ་ཐུན་མོང་མ་ཡིན་པ་ཡོད་པ་ཡིན་དུས་ཙང་ནས། དེ་དག་ཐམས་ཅད་མ་འོངས་པ་ལ་ཅིག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་འདྲེན་པའི་དེད་དཔོན་གཅིག་པུར་རང་ཉིད་འགྱུར་བར་ཤོག་སྙམ་པ་རེད་པ། ད་དེ་འདྲ་ཅིག་སྨོན་ལམ་རྒྱབ་བཞག་པ་ཡིན་ན་དངོས་གནས་དྲང་གནས་ཅིག་ང་ཚོས་ཆོས་བྱེད་པའི་སྐབས་ལ་ཡིན་ན་ཡང་ཁོ་རང་ཚོ་གི་ཁོ་རང་ཚོ་ལ་ཅིག་ཕན་ཐོགས་ཡོད་པ་རེད་ཅིག་དང་། ཨ་ནི་ཅིག་ཁོ་རང་ཚོའི་དོན་དུ་བྱ་བ་བྱས་པ་རེད་ཅིག་ཡོང་གི་རེད་པ། དེ་ནས་དེ་འདྲའི་དགོངས་པ་བཞེས་ན་ཡང་གསུངས་རོགས་གནང་། བླ་མ། རྒྱལ་བ། སྲས་བཅས་རྣམས། བདག་ལ། དགོངས་པར། མཛད་དུ་གསོལ། ཇི་ལྟར། སྔོན་གྱི། བདེ་གཤེགས་ཀྱིས། བྱང་ཆུབ། ཐུགས་ནི། བསྐྱེད་པ་དང་། བྱང་ཆུབ། སེམས་དཔའི། བསླབ་པ་ལ། དེ་དག་རིམ་བཞིན། གནས་པ་ལྟར། དེ་བཞིན། འགྲོ་ལ། ཕན་དོན་དུ། བྱང་ཆུབ། སེམས་ནི། བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། དེ་གཉིས་པ་དེ་ཚར་རེད། ད་དེ་ནས་གསུམ་པ་དེ་རེད། ད་གསུམ་པ་དེ་སྐབས་ལ་ཡ་ཚར་བ་དང་མཉམ་དུ་ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱུང་སྙམ་པའི་མོས་པ་མཛད་དགོས་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་ང་རང་ཚོ་ད་ལྟ་བར་དུ་ཅིག་ཉོན་མོངས་པ་ལ་ཡང་ང་ཚོ་དགའ་ད་དགའ་གི་ཡོད་མ་རེད། ཁོང་ཁྲོ་ལངས་འདོད་ཡོད་མ་རེད། ཕྲག་དོག་བྱེད་འདོད་ཡོད་མ་རེད། དེ་ཡིན་པས་ནས་ཁོ་ཉོན་མོངས་པ་ལ་ཁྱད་གསོད་བྱས་རབས་ཅིག་གིས་ཅིག་ག་རེ་ཟེར་རེད་ད། ངས་ཉོན་མོངས་པ་ལ་ཁྱད་གསོད་བྱས་པར་བྱས་པ་ལ་ཡང་ངས་ཅིག་སོ་སོར་ཅིག་ཡོད་དགོས་འདུག་བ། ང་ལ་ཡང་རྩ་ཆེན་པོ་འདི་འདྲ་ཅིག་ཡོད་པ་བྱས། ང་ལ་རྩ་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་དུས་ཙང་འདི་དགོས་ཡ་མི་འདུག་བསམ་བསམ་རོ་ཅིག་སོ་སོ་ལ་ཅིག་ཡོད་པའི་དང་མ་རྩ་རུ་ཅིག་ཡོད་པའི་ཐོག་ནས་ད་དེ་ཅིག་ཕན་མེད་གནོད་མེད་རེད་པ། དེ་གི་དེ་ཅིག་ཕན་མེད་གནོད་སྐྱེལ་དེ་ད་དགོས་ཡ་མི་འདུག་བསམ་བསམ་རོ་ཅིག་ཡོང་གི་འདུག་བ། ད་ཡིན་མིན་ངས་ནས་ཡང་སོ་སོ་ལ་ཅིག་རྩ་ཆེན་པོ་རུ་ཅིག་དང་མ་རྩ་རུ་ཅིག་གང་མེད་པ་ལ་དེ་ལབ་ཐུབ་ཡ་རུ་ཅིག་དང་དེ་བསམ་ཐུབ་ཡ་རུ་ཅིག་མི་འདུག་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པ། རང་བཞིན་ཀུན་གྱི་བའི་གར་ཤོད་ཅིག་དགོས་འདོད་འབྱུང་བའི་གི་གཏེར་གཅིག་པུར་གྱུར་བསྡད་པ་འདི་འདྲ་ཅིག་ད་རང་གི་ཁོག་པ་ལ་ཡོད་པ་ཡིན། རང་གི་རྒྱུད་ལ་ཡང་ཡོད་པ་ཡིན་དུས་ཙང་ནས། ཨའོ་ད་དེ་ཡོད་པ་ཡིན་དུས་ཉི་མ་དེ་རིང་ནས་བཟུང་སྟེ་ཉོན་མོངས་པ་ལ་ཅིག་ཁྱད་གསོད་བྱེད་ཐུབ་ཡ་ཅིག་དང་། ཁོ་བྱུང་ཁོ་གར་ཤོད་ཅིག་མ་བྱུང་བ་ཡིན་ནའི་ང་ལ་ཐབས་གལ་ཆགས་མེད། དེའི་ཚབ་འདྲ་བོའམ་ད་གང་ལྟར་ཅིག་སོ་སོ་སྡུག་བསྔལ་ན་ཡང་ཅིག་དེ་ལས་ཅིག་གར་ཤོད་དེའི་སྡུག་བསྔལ་ལས་དབུགས་འབྱིན་པའི་གི་ཐབས་འམ། ཨ་ནི་ཅིག་དེའི་གི་ཅིག་གི་གར་ཤོད་དཔུང་གཉེན་མཚུངས་ཐབས་མ་མཆིས་པ། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད། སྐྱིད་པོ་བྱུང་ན་ཡང་ཨ་ནི་ཅིག་སྐྱིད་པོའི་མཆོག་ཏུ་གྱུར་པ་ཨ་ནི་ཅིག་བྱང་ཆུབ་སེམས་རིན་པོ་ཆེ་ཡོད། ཨ་ནི་སེམས་ཅན་གཞན་གྱི་དོན་བྱ་དགོས་བྱུང་ན་ཡང་ཨ་ནི་ཅིག་སེམས་ཅན་གཞན་དོན་བྱས་པས་ཨ་ནི་གཞན་དོན་བྱས་ནས་ཕན་བདེ་མ་ལུས་པ་འབྱུང་བའི་དགོས་འདོད་ཀྱི་གཏེར་བྱང་ཆུབ་སེམས་རིན་པོ་ཆེ་ཡོད་སྙམ་པ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་དེ་འདྲའི་ཅིག་གི་ད་བྱང་ཆུབ་སེམས་སྐྱེ། འཇུག་པ་བྱང་ཆུབ་སེམས་སྐྱེ་དགོས་སྙམ་པ་དེ་འདྲ་གི་ཐུགས་སྨོན་མཛད་ནས་ལན་གསུམ་པའི་རྗེས་ཟློས་གནང་བར་ཞུ། བླ་མ། རྒྱལ་བ། སྲས་བཅས་རྣམས། བདག་ལ། དགོངས་པར། མཛད་དུ་གསོལ། ཇི་ལྟར། སྔོན་གྱི། བདེ་གཤེགས་ཀྱིས། བྱང་ཆུབ། ཐུགས་ནི། བསྐྱེད་པ་དང་། བྱང་ཆུབ། སེམས་དཔའི། བསླབ་པ་ལ། དེ་དག་རིམ་བཞིན། བསླབ་པ་དང་། དེ་བཞིན། འགྲོ་ལ། ཕན་དོན་དུ། བྱང་ཆུབ། སེམས་ནི། བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་ཚང་མ་མར་བཞུགས་འགྲིག་མི་འགྲོ། ད་བཞུགས་བཞུགས། ད་དེ་ལྟར་ཅིག་ད་དེ་ལ་སོགས་པ་ཅིག་ཕན་ཡོན་བརྗོད་པ་ལ་སོགས་པ་ད་སྔ་ཕྱི་དགོས་འདུག་ད་དེ་ལ་ཡང་ཅིག་དེ་ལྟར་ཅིག་འཇུག་སྡོམ་སྐྱེས་ནས་ཨ་ནི་ཅིག་རང་ཉིད་ཡིན་ན་ཡང་ཅིག་དགའ་ཚོར་ཆེན་པོ་བྱས། ཨ་ནི་གཞན་སེམས་ཅན་ཐམས་ཅད་ཡིན་ན་ཡང་ཅིག་གར་ཤོད་གཞན་སེམས་ཅན་ཐམས་ཅད་ལ་ཡང་ཐམས་ཅད་ཀྱི་ད་ཡིད་དུ་འོང་བའི་ཐམས་ཅད་རང་ཉིད་ད་གྲོགས་དང་མཛའ་བཤེས་ལྟ་བུ་ལ་ཡང་འདུ་ཤེས་སྐྱེས་པ་ཡིན་དུས་ཙང་ནས་གཞན་སེམས་ཅན་ཐམས་ཅད་ཀྱང་དགའ་བ་སྒོམས་ཤིག་བྱས་བྱས་དེ་འདྲས་ཅིག་གི་ད་གར་ཤོད་རང་བཞིན་གྱི་དགའ་བ་སྒོམ་པའི་ཚིག་དེ་ཡང་ད་དངོས་གནས་ཅིག་རྗེས་ཟློས་བྱེད་དགོས་ཡོད་ཟེར་ནས་ད་དེ་བས་མི་དགོས་བྱས་ད་ངས་ཅིག་འདོན་བཞག་པ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལས་བར་དོ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བྱ། བདག་གིས་དེ་རིང་འགྱོད་པ་ཐམས་ཅད་ཀྱིས། སྤྱན་སྔར་འགྲོ་བ་འདི་ཕྱིའི་ཉེས་དག་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་དེ་ལྟར་འཇུག་སྡོམ་བླངས་ནས་ད་གིན་ཞུས་པ་ནང་བཞིན་ཅིག་རྩ་ལྟུང་འདི་གི་འདི་ལ་ཡང་བསླབ་དགོས་ཡོད་རེད། ད་རྩ་ལྟུང་འདི་གི་དེ་ངས་ད་གིན་ཞུས་པ་དེ་ད་རིགས་ཅིག་རྡོག་རྡོག་ཅིག་བཟོས་བཞག་པ་དེ་རེད་ད། ད་དཔེ་བྱང་ས་ནས་གསུངས་བཞག་པ་དང་ཨ་ནི་དཔེ་ནམ་མཁའི་སྙིང་པོ་ནས་གསུངས་བཞག་པ་དང་ག་རེ་ཟ་དེ་ཐབས་ལ་མཁས་པའི་མདོ་སྡེ་ནས་གསུངས་བཞག་པ་ཚང་མ་གཅིག་པའི་ག་རེ་གཅིག་གི་ཁུངས་ལ་ཡང་གཅིག་མ་འདུས་པ་ཡོད་མ་རེད་ད་གིན་ཞུས་པ་ཡིན་པ། ད་དེ་གཅིག་རྡོག་རྡོག་གཅིག་བཟོས་བཞག་པ་དེ་དེ་རེད་ཤག་ད་ཡིན་པ་ནི་གཅིག་ཡང་མདོ་སོ་སོ་ནས་གསུངས་བཞག་པ་ཡང་ཁོ་གྲངས་ཏོག་ཙམ་མི་འདྲ་མི་འདྲ་ཡོང་གི་འདུག་ད་དེ་གཅིག་སོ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 འི་དེ་ནུས་པས་གང་ལྕོགས་རུ་བྱས། བསླབ་མ་དགོས་པ་ནི་མ་རེད། ཚང་མ་ལ་བསླབ་མ་དགོས་པ་ནི་མ་རེད། ད་ཡིན་པ་ནི་སྔོན་ནས་གཅིག་ཡང་སོ་སོའི་གཅིག་ག་རེ་ཞུ་བའི་གཅིག་གི་ནུས་པས་གང་ལྕོགས་རུ་བྱས། བྱས་ནས་སྔོན་ནས་སོ་སོའི་རན་ཚོད་ནུས་ཚོད་རུ་ཅིག་དཔེར་ན་ད་དཔེར་ན་ཅིག་རྩ་ལྟུང་བཞིའམ་ཡང་ན་རྩ་ལྟུང་གཅིག་གམ། ད་མ་མཐའ་རྩ་ལྟུང་བཞི་ལའམ་ཨ་ནི་རྩ་ལྟུང་པའི་ག་རེ་ཞུ་ཡ། དཔེར་ན་ང་ད་གིན་ཞུས་པ་ནང་བཞིན་རྒྱ་ནག་གི་ཐོག་ལ་ཡིན་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ཅིག་སྡོམ་པའི་གི་སྡོམ་པ་བསྟན་པའི་གི་ཨ་ནི་ཅིག་མདོ་དང་བསྟན་བཅོས་མང་པོ་འདུག་བ། དེ་འདྲ་ཡིན་དུས་ཙང་ནི་ཅིག་ཕལ་ཆེར་ལྔ་ཙམ་འདུག་འདྲ་མི་འདྲ་ལྔ་ཙམ་འདུག་ལྔ་དྲུག་ཅིག་འདུག་ཡིན་དུས་ཙང་ལ་སོ་སོ་སོ་དགོངས་པ་བྱས་ནས་སྐྱབས་སུ་ལག་ལེན་བསྟར་ཐུབ་ན་ཡག་པོ་ཞིག་རེད། མ་གཏོགས་དེ་ལ་ཡང་དམིགས་བསལ་དང་ཡིན་གཅིག་མིན་གཅིག་སོ་སོས་མ་འཇོན་པ་ཅིག་བྱས་དགོས་ཟེར་ལབ་ཡོད་མ་རེད། ལྷག་པར་དུ་ད་སོ་ཐར་འདྲ་པོ་ཅིག་མིན་ན། གཙོ་བོ་སོ་སོ་ཐར་པའི་སྡོམ་པ་དེ་ཞུ་དགོས་ཡ་དེ་ཅིག་ཚེ་འདི་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་སོགས་པ་དེ་འདྲའི་དགོས་པ་ཡིན་གསུངས་རེད་པ། ད་བྱང་ཆུབ་སེམས་དཔའི་སྒོམ་བྱང་ཆུབ་སེམས་དཔའ་ཟེར་ཡ་དེ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་ཁོས་ཅིག་ལས་ཀ་བྱེད་དགོས་ཡོད་པ་ཡིན་དུས་ཁོ་པས་ཡང་འབུ་སུག་དོག་དྲགས་ན་ཡང་ཏོག་ཙམ་ཡོང་ས་མ་རེད་བ། ཁོ་དེ་ཅིག་གུ་ཡངས་པོ་རེ་བྱས་ནས་ནི་ད་ཅིག་གུ་ཡངས་པོ་རེ་བྱས་པའི་ཐོག་ནས་ནི་ད་ཅིག་སོ་སོའི་ནུས་ཤུགས་ལྕོགས་ཚོད་རེ་བྱས་ནས་ཅིག་ཡང་འགྲོ་ཡ་རེ་བྱེད། དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་དཔེ། དཔེར་ན་རྩ་ལྟུང་གཞན་དག་བྱུང་བ་ཡིན་ན་ཡང་སྨོན་སེམས་མ་གཏོང་བ་ཡིན་ན་ཨ་ནི་སླར་ཡང་པའི་གར་ཆོད་ཅིག་སྡོམ་པ་ལེན་ཡ་ཡོད་པ་ལ་སོགས་པ་དེ་འདྲ་གསུངས་ཡོད་རེད། སྨོན་སེམས་མ་གཏོང་ན། ཨ་ནི་ཅིག་དེ་རྩ་ལྟུང་གཞན་དག་བྱུང་བ་ཡིན་པ་ཡིན་ན་སླར་ཡང་སྡོམ་པ་བླང་ཡ་ལེན་ན་དཔེ་ཅིག་ཉམས་པ་སོར་ཆུད་ཡ་ཡོད། ད་དེ་འདྲའི་ཡང་ཡོད་མ་རེད། སོ་ཐར་སྐབས་ལ་དེ་འདྲའི་དཀའ་ལས་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་གི་དེ་ཅིག་དགོངས་པ་བཞེས་པ་ཡིན་ན་ཅིག་ཕྱོགས་གཅིག་ནས་བྱང་ཆུབ་སེམས་དཔའ་དེ་ཐབས་མཁས་ལ་སྙིང་རྗེ་ཆེ་བ་ཡིན་དུས་ཙང་ད་ཚང་མས་ཅིག་གང་ཐུབ་ཅི་ཐུབ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡིད་ཆེས་ཆེན་པོ་ཡོད། ད་དེ་ནས་མར་ཅིག་ཞུ་དུས་ཙང་ད་གང་འདུག་ད་གང་འདུག་རྣམ་རྟོག་མ་རིག་ཆེན་པོ་དེ་ད་འདི་འདྲ་ཡིན་ས་མ་རེད། ཡ་ཡ་ད་དེ་འདྲ་མར་བྱེད་དུས་ཙང་ནས། མིང་ནས་གཟུང་བ་བྱས་ནས་ཕྱོགས་བཅུ་དག་ཏུ་འཇུག་པའི་ཚོགས་ནི་ཡོངས་སུ་རྫོགས་པར་འགྱུར་རོ་བྱས། ད་དེ་གསུམ་པ་དེ། དོན་ཚན་གསུམ་པ་དེ་ཏིང་ངེ་འཛིན་ནམ་ཞི་གནས་ལ་བརྟེན་ནས་ཅིག་མངོན་ཤེས་སྒྲུབ། མངོན་ཤེས་སྒྲུབ་པ་ལ་བརྟེན་ནས་ཅིག་གཞན་དོན་ཁྱད་པར་ཅན་བྱ་ཡ་ལ་སོགས་པ་དེ་བསྟན་པ་ལ་ཡ་ནི། བསོད་ནམས་ཡེ་ཤེས་རང་བཞིན་གྱི་ཚོགས་ནི་ཡོངས་སུ་རྫོགས་པའི་རྒྱུ་ནི་སངས་རྒྱས་ཐམས་ཅད་དང་མངོན་ཤེས་རྒྱས་པ་ཉིད་དུ་བཤད། ཇི་ལྟར་འདབ་གཤོག་མ་སྐྱེས་པའི་བྱ་ནི་མཁའ་ལ་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས་སེམས་ཅན་དོན་བྱེད་ནུས་པ་མེད། ད་སེམས་ཅན་གྱི་དོན་པའི་ཁྱད་པར་ཅན་བྱེད་ཐུབ་མ་རེད། ལྷག་པར་དུ་ཡང་ངས་ཁ་སང་ཞུས་པ་ནང་བཞིན་མངོན་ཤེས་ཅིག་དང་མེད་ནས་སེམས་ཅན་གྱི་དོན་དུ་ལ་པའི་ཞིབ་ཚགས་དང་ནན་ཏན་བྱས་ནས་སེམས་ཅན་གཞན་གྱི་དོན་བྱས་ན་མ་གཏོགས་དེ་ག་ཟེ་ཅིག་རང་སྣང་གང་ཤར་གྱི་སེམས་ཅན་དོན་བྱས་ན་སེམས་ཅན་དེ་ལ་ཕན་ཐོགས་མིན་ཐེ་ཚོམ་རེད། དེ་ནས་ང་ཚོས་ཅིག་སེམས་ཅན་གཞན་གྱི་དོན་བྱ་ཡ་དང་ཅིག་སེམས་ཅན་གཞན་གྱི་དོན་དག་ལ་ཡང་ཅིག་སྐད་ཆ་བཤད་ཡ་དང་བྱ་བ་བྱ་ཡ་དེ་འདྲ་ཡིན་པ་ཡིན་ན་ཅིག་ཞིབ་ཚགས་དང་ནན་ཏན་ཆེན་པོའི་ཐོག་ནས་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅིག་ཡིན་ས་རེད་བསམ་ང་རང་དྲན་གྱི་ཡོད། ང་རང་གི་ཡིན་ནའི་ཅིག་གར་ཤོག་ཅིག་ག་ཚོད་ཐུབ་ཐུབ་ཅིག་ཞིབ་ཚགས་བྱེད་ཀྱི་ཡོད། ནན་ཏན་རུ་བྱ་བྱེད་ཀྱི་ཡོད། ད་ཡིན་ནའི་ངས་དེ་ངས་བྱ་དེ་ད་ག་ཚོད་ཅིག་གར་ཤོག་ཅིག་ལད་མོ་ཙམ་ཞིག་རེད་མ་གཏོགས་དངོས་གནས་དྲང་གནས་ཆགས་ཀྱི་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་ཚང་མས་ཅིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་དེ་རེད་དུས་ཙང་ནས་ཚང་མའི་ངོས་ནས་ཅིག་མངོན་ཤེས་མ་གྲུབ་པ་ཡིན་ནའི་མངོན་ཤེས་ཡོད་ན་ད་མངོན་ཤེས་བེད་སྤྱོད་གནང་རོགས་གནང་། མངོན་ཤེས་བེད་སྤྱོད་བྱས་པ་ཡིན་མིན་ན་ཅིག་གཞན་གྱི་སེམས་མཁྱེན་པའི་དང་ཅིག་གར་ཤོག་ད་གཞན་གྱི་སྡུག་བསྔལ་ཚོར་བ་ག་འདྲ་ཡོད་པ་དེ་ཅིག་བདེ་སྡུག་གི་ཚོར་བ་ག་འདྲ་ཡོད་པ་དེ་ཅིག་མཁྱེན་གྱི་རེད་པ་ད། མངོན་ཤེས་ལྡན་པའི་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་དེ། མངོན་ཤེས་དག་དང་བྲལ་གྱུར་པའི། སྐྱེ་བ་བརྒྱ་ཡང་ཡོད་མ་ཡིན། ཡང་ད་རང་བཞིན་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ལ་མངའ་བརྙེས་ན་ཨ་ནི་ཅིག་ཞིང་ཁམས་འདྲ་མི་འདྲ་ལ་ཡང་ཨ་ནི་བས་འཕུར་ནས་ད་གང་ཟག་ཅིག་ད་ཅིག་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲས་ཀྱི་ད་ཡང་དེ་ཚོ་དེ་ཡང་ཅིག་ཚོགས་ལམ་དང་དེ་སྐད་ཆ་རེད་པ་ད། ད་དེ་ཚོ་གང་ལྟར་ཡང་གང་ཅིག་བྱེད་ཐུབ་ཡོད་ས་རེད། ད་མི་འདྲ་ཅིག་བྱེད་ཐུབ་ཡོད་ས་རེད། ང་ཚོ་ད་བསྡུར་ས་ཡོད་ས་མ་རེད། སྐྱེ་བ་བརྒྱ་ཡང་ཡོད་མ་ཡིན། མྱུར་དུ་རྫོགས་པའི་བྱང་ཆུབ་མཆོག་བྱང་ཆུབ་ཚོགས་ཡོངས་སུ་རྫོགས་པར་འདོད་གྱུར་པ། དེ་ནི་འབད་ཅིང་མངོན་ཤེས་དག་འགྲུབ་པར་འགྱུར་གྱི་ལེ་ལོས་མིན། ཞི་གནས་གྲུབ་པ་མ་ཡིན་པར། མངོན་ཤེས་འབྱུང་བར་མི་འགྱུར་བས། དེ་ཕྱིར་ཞི་གནས་སྒྲུབ་པའི་ཕྱིར། ཡང་དང་ཡང་དུ་འབད་པར་བྱ། ད་འདོད་སེམས་རྩེ་གཅིག་པ་དང་། ད་ནང་བཞིན་སེམས་གནས་པ་དགུ་ལ་སོགས་པ་ནི་ལ་བརྟེན་ནས་ད་དེ་སྒྲུབ་དགོས་པ་རེད། ད་ཞི་གནས་སྒྲུབ་དགོས་པ་རེད། ད་ནང་བཞིན་ཡང་ཅིག་ཕྱག་རྒྱ་ཆེན་པོའི་སྐབས་དེ་ཚོའི་སྐབས་ལ་ཡང་ཁོ་ཅིག་མངོན་ཤེས་སྒྲུབ་སྟངས་ཅིག་ཞི་གནས་སྒྲུབ་སྟངས་ཏོག་ཙམ་མི་འདྲ་ཡོང་དེ་སྔགས་ཀྱི་སྐབས་ལ་ཡང་ཏོག་ཙམ་མི་འདྲ་ཡོང་དེ་འདུག་བ། ཡང་དང་ཡང་དུ་འབད་པར་བྱ། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་ནས་བསྒོམས་གྱུར་ཀྱང་། ལོ་ནི། འདི་གང་རེད་སོང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ། དེ་ཕྱིར་ཏིང་འཛིན་ཚོགས་ལེའུ་ལས། ཏིང་འཛིན་གྱི་ཚོགས་ཀྱི་ལེའུ་དེ་ནི། ཇོ་བོ་རྗེ་གི་བླ་མ་གཅིག་གིས་མཛད་བཞག་པ་ཅིག་ཡོད་པ་རེད། དེའི་ནང་ལོགས་ནས་གསུངས་པའི་ཡན་ལག་ལ་ལེགས་གནས་དམིགས་པ་གང་རུང་གཅིག་ལ་ཡང་། ཡིད་ནི་དགེ་ལ་བཞག་པར་བྱ། རྣལ་འབྱོར་ཞི་གནས་གྲུབ་གྱུར་ན། མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ད་གང་ལྟར་ཅིག་ཞི་གནས་ཟེར་ཡ་དེ། དངོས་གནས་བྱས་པ་ཡིན་ན་ཅིག་སེམས་ཞི་བར་གནས་ང་རང་ཚོས་ཅིག་ཁ་ཤས་ཅིག་སྒོམ་རྒྱག་ཟེར་དེ་ཅིག་དཀའ་ལས་ཁག་པོ་རེ་ཞིག་མཐོང་འདུག་བ། ད་ཅིག་དངོས་གནས་ཅིག་དཀའ་ལས་ཁག་པོ་རེད་པས། དཀའ་ལས་ཁག་དྲགས་ནས་ནི་ང་ཚོས་སྒོམ་རྒྱག་མ་ཤེས་པ་རེད་དང་། ཡང་ན་ཅིག་ལས་སླ་དྲགས་ནས་ནི་སྒོམ་རྒྱག་མ་ཤེས་པ་རེད་ཅེས་བྱས་བླ་མ་ཅིག་ལ་ཡང་བཀའ་འདྲི་ཞུ་དུས་ཙམ་ད་དེ་ཀྱང་ལས་སླ་དྲགས་ནས་ནི་པས་སྒོམ་རྒྱག་མ་ཤེས་རེད། ལས་སླ་དྲགས། དེ་ག་རེ་ཟེར་ན། ད་དེ། དངོས་གནས་བྱས་ན་ང་རང་ཚོ་མིའི་རང་བཞིན་རེད་པ་དེ་ཁོ་རང་རང་བཞིན་ངོས་ནས་མིའི་རང་བཞིན་དེ་ནི་ཞི་བ། ཨ་ནི་གང་ལྟར་ མཉམ་སྙོམས་པ་རུ་ག་རེ་ཟེར་ཞི་བ་ཅིག་དང་ཨ་ནི་ལྷོད་མ་བཅོས་པའི་རང་བཞིན་ཅན་ཞིག་རེད། ད་ཡིན་པ་ནས་ང་ཚོ་ཅིག་བཅོས་མའི་གི་ཅིག་རྣམ་གཡེང་དང་འདུ་འཛིའི་བྱ་བའི་གཡེང་ད་ཅིག་བཅོས་མའི་གི་རྣམ་རྟོག་གི་ད་སྒྲོ་མང་པོ་ཅིག་བཏགས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ད་ང་ཚོའི་སེམས་ཞི་བར་གནས་ཐུབ་ཡོད་མ་རེད། དེ་འདྲ་བའི་སེམས་ཞི་བར་གནས་མི་ཐུབ་ཀྱི་དེ་ལས་ཨ་ནི་སེམས་ཞི་བར་གྱིས། ཨ་ནི་ཁྱོད་རང་ཚོ་ལྷོད་ལྷོད་གྱིས། ཨ་ནི་ད་ག་རེ་ཟེར་ལྷོད་པར་ལྷོད་ལྷོད་གྱིས། ཨ་ནི་ད་དེ་སེམས་རྩེ་གཅིག་ཏུ་དཔེ་ལྷོད་ལྷོད་ཀྱིས་ཞོག་ཟེར་དུས་ཙང་ཁོ་དཔེ་ལྷོད་ལྷོད་གྱིས་ཟེར་དུས་ཙང་དམ་རུ་གཏོང་ཟེར་མཁན་ཚོར་ཆགས་བྱས་དེ་ནས་ཡོང་བསྡད་ཡོད་རེད། དེ་ནས་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས་ད་དེ་ཅིག་བསམ་བློ་བཏང་དགོས་ད་གལ་ཆེན་པོ་ཞིག་རེད། ད་དེ་ལས་ངས་སྔོན་མ་དཔེ་མཚོན་བཤད་རེད། ངས་འདི་བཤད་རེད། ཕྱི་རྒྱལ་དེ་ཚོ་ངས་འདི་གོ་ཚར་རེད། ངའི་དཔེ་བཤད་ད་ད་ནང་ངས་གད་མོ་བགད་ཀྱི་ཡོད་མ་རེད་ཟེར་ལབ་སོང་ཨ། ད་ངས་ནམ་རྒྱུན་གད་མོ་ཞེ་དྲག་བགད་ཀྱི་མེད་ཙང་། མཚམས་མཚམས་འདི་གུ་རུབ་དེ་འདྲ་ཡོང་བྱས་རེད་པ། ཕྱི་རྒྱལ་གུ་རུབ་དེ་ཚོ། ཕྱི་རྒྱལ་གུ་རུབ་དེ་ཚོ་པར་རྒྱག་དུས་མཚམས་མཚམས་ཆིས་ཟེར། སུས་ཆིས། ཆིས་ཟེར་དུས་ཙང་འདུག་སེ་ལབ་དགོས་ཡོད་ཟེར་བ་དེ། ཨིན་ཇིའི་གི་སྒྲ་གདངས་དེ་ལབ་དུས་ཙང་ཨ་འདི་ཁ་ཚེ་ཚེ་བྱེད་དགོས་ཡོད་ཟེར། ད་དེ་ལབ་དུས་ཙང་ཅིག་ཁ་ཅིག་གད་མོ་བགད་བསྡད་པའི་རྣམ་པ་རུ་ཞིག་ཐོན་གྱི་ཡོད་ཟེར། ཐོན་གྱི་ཡོད་པ་ཡིན་ཙང་ཆིས་ཟེར་བྱས་ང་གད་མོ་བགད་ཟེར། ད་ནམ་རྒྱུན་གད་མོ་བགད་མེད་ཙང་ཞེ་དྲག་བགད་མེད་ཙང་། ལམ་སང་གད་མོ་བགད་ཟེར་དུས་ཙང་ནས་ཅིག་གད་མོ་བགད་ཡ་ཟེར་མེད་དེ་གད་མོ་བགད་མ་ཤེས་མཁན་སོགས་ཅིག་ཅིག་བགད་ནས་ཅིག་མདོག་ཉེས་པར་ཆགས། སྡུག་རུ་ཆགས། དེ་འདྲ་ཡིན་དུས་ཙང་ནས། དངོས་གནས་བྱས་ན་ད་གད་མོ་བགད་ཟེར་དེ་ཨོ། ལས་སླ་པོ་ཅིག་རེད་པ་དེ། ད་ཡིན་མིན་ང་ཡང་འདི་དཀའ་ལས་ཁག་པོར་ཆགས་འགྲོ་གི་རེད་ད། དེ་འདྲ་ཡིན་དུས་དེ་ནང་བཞིན་ཨ་ནི་དེ་སྒོམ་རྒྱབ་ཟེར་དེ་དངོས་གནས་བྱས་ན་ལས་སླ་པོ་ཅིག་ཡིན་ས་རེད། ལས་སླ་པོ་སོང་བ་ད་ཁོ། ཁྱོད་རང་གི་རང་བཞིན་ག་རེ་ཡིན་པ་དེ་མར་བཞག་ནས་སེམས་ལྷོད་ལྷོད་ཅིག་བསྡད། ད་ལྷོད་ལྷོད་བཞག་རེད་པ་ད། ཨ་ནི་རྣམ་རྟོག་གི་འདྲེ་ཟང་ངེ་ཟིང་ངེ་བའི་ཅིག་གིས་ཡང་པའི་ཅིག་ཤེས་པ་པའི་ཕྱི་རོལ་གྱི་ཡུལ་ལ་པའི་གཡེང་དྲགས་པ་ཡང་མ་ཡིན་པ། ཡང་ཤེས་པ་སྡུད་དྲགས་པ་ཡང་མ་ཡིན་པ། ད་དེའི་བར་རུ་དུ་བ་ཅིག་ལ་ཡང་ཨ་ནི་ད་ག་འདྲ་ཅིག་དཔེར་ན་སྒྲ་གཅན་འདྲ་ན་ཅིག་སྤོ་ལོ་འདྲ་བ་ཅིག་སྤོ་ལོ་བོལ། ད་སྤོ་ལོ་འདྲ་བ་ཅིག་ཆུའི་སྒང་ནས་ཡར་པ་ཤུགས་ཅིག་མནན་པ་ཡིན་ན་ཁོ་ཡར་འཕར་ཡོང་གི་རེད་པ་ཆུའི་སྒང་། ཨ་ནི་ཡང་པའི་གར་ཁོ་དེ་འདྲ་ཡིན་དུས་ཙང་ན་ཁོ་རང་དེ་ཆུའི་སྒང་ལ་ཡང་སྤོ་ལོ་དེ་ད་ག་ལྷོད་ལྷོད་ཅིག་བཞག་བཞག་ན་ཨོ་བསྡད་བསྡད་ཀྱི་རེད་པ། དེའི་བཟོ་འདྲ་བྱས་བྱས་ཧ་ཅང་པའི་ཤུགས་རྒྱབ་དྲགས་པ་ཡང་མ་ཡིན་པ། ཡང་ཧ་ཅང་ལྷོད་དྲགས་ནས་པའི་དྲན་པས་མ་ཟིན་པའི་བཟོ་འདྲ་ཅིག་དྲན་པ་མེད་པར་ཆགས་པ་ཡིན་མིན་ན། ཨ་ནི་བྱིང་བའི་བཟོ་འདྲ་ཆགས་པ་ཡིན་ན་ཁྱད་མཚར་ཡོད་རེད་པ། དེ་ཡང་མ་ཡིན་པ་ཅིག་དྲན་པ་གསལ་བ་ཅིག་ཏོག་ཙམ་ཅིག་ག་རེ་ཞུ་ཡ་ཅིག་ད་དེ་འདྲ་བྱུང་བ་ཡིན་ན་ཁོ་ཡོང་གི་རེད་པ། ད་དེ་འདྲ་རེད་ཤག་མངོན་ཤེས་དག་ཀྱང་འགྲུབ་པར་འགྱུར། ད་བཞི་པ་ཤེས་རབ་ལ་བསླབ་པའི་སྒོ་ནས་ལྷག་མཐོང་ལ་བསླབ་པ་དེ་ལ་ཡང་། ཤེས་རབ་ཕ་རོལ་ཕྱིན་བཅུ་དང་། བྲལ་བས་སྒྲིབ་པ་ཟད་མི་འགྱུར། དེ་ཕྱིར་ཉོན་མོངས་ཤེས་བྱ་ཡི། སྒྲིབ་པ་མ་ལུས་སྤང་བའི་ཕྱིར། ཤེས་རབ་ཕ་རོལ་ཕྱིན་རྣམས་ཀྱང་། རྟག་ཏུ་ཐབས་བཅས་བསྒོམ་པར་བྱ། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པ། དེ་ཕྱིར་གཉིས་ཀ་སྤང་མི་བྱ། ཤེས་རབ་གང་དང་ཐབས་གང་ཞིག་ཐེ་ཚོམ་དག་ནི་སྤང་བྱ་ཞིང་། ཐབས་རྣམས་དག་ནི་ཤེས་རབ་ཀྱིས། ཡང་དག་དབྱེ་བ་གསལ་བར་བྱ། ཤེས་རབ་ཕ་རོལ་ཕྱིན་འཕགས་པའི། སྦྱིན་པའི་ཕ་རོལ་ཕྱིན་ལ་སོགས། དགེ་བའི་ཚོགས་རྣམས་སྒོམ་བྱེད་དག་རྒྱལ་བ་རྣམས་ཀྱི་ཐབས་སུ་བཤད། ཐབས་གོམས་དབང་གིས་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམས་པ། དེ་ནི་བྱང་ཆུབ་མྱུར་དུ་ཐོབ། བདག་མེད་གཅིག་པུ་བསྒོམས་པས་མིན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པས། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཅན་ནི་ཡོངས་སུ་ཤེས། ཡོད་པ་སྐྱེ་བ་རེ་མེད་དེ། མེད་པ་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀར་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དག་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱིས་རང་བཞིན་མེད། ཡང་ན་ཆོས་རྣམས་ཐམས་ཅད་དང་། གཅིག་དང་དུ་མའི་རྣམ་དཔྱད་པས། ངོ་བོ་ཉིད་ནི་མ་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། སྟོང་ཉིད་བདུན་ཅུའི་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་གྱིས། སྟོང་པ་ཉིད་ལས་གྲུབ་ཞེས་པ། གང་ཕྱིར་གཞུང་ནི་མང་གྱུར་པས། དེ་ཕྱིར་འདི་ནི་མ་སྤྲོས་ལ། གྲུབ་པའི་གྲུབ་མཐའ་ཙམ་ཞིག་ཏུ། བསྒོམ་པའི་ཕྱིར་ནི་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པར་ནི་བསྒོམ་གང་ཡིན། དེ་ཉིད་ཤེས་རབ་བསྒོམ་པ་ཡིན། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གིས་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་ཤེས་པ། རྣམ་རྟོག་མེད་པར་དེ་བསྒོམ་པ། རྣམ་རྟོག་ལས་བྱུང་སྲིད་པ་ནི། རྣམ་པར་རྟོག་པའི་བདག་ཉིད། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། དེ་ལྟར་ཡང་ནི་བཅོམ་ལྡན་འདས་རྣམ་རྟོག་མ་རིག་ཆེན་པོ་དང་། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཡེ་ཤེས་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་སོ། ཞེས་གསུངས་སོ། རྣམ་པར་རྟོག་པ་ལ་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་རྟོག་པ་བསམ་གྱུར་ན། རྣམ་རྟོག་བགྲོད་དཀའ་རྣམས་འདི། རིམ་གྱིས་མི་རྟོག་ཐོབ་པར་འགྱུར། ཞེས་གསུངས་སོ། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། དེ་ལྟར་དེ་ཉིད་བསྒོམ་བྱས་ནས། རིམ་གྱིས་དྲོད་སོགས་ཐོབ་གྱུར་ན། རབ་དགའ་ལ་སོགས་ཐོབ་གྱུར་ན། སངས་རྒྱས་ཡུལ་བྱང་ཆུབ་ཡུན་མི་རིང་། ད་དེ་གི་ཨ་ནི་ལྷག་མཐོང་དེ་གསུངས་པ་རེད། ད་ལྷག་མཐོང་གི་སྐབས་ལ་ཡང་ཨ་ནི་ག་རེ་ཞུ་ཡ། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་སྟོང་ཉིད་ཀྱི་ལྟ་བ་ཟེར་ད་ངས་ཞེ་དྲག་ཞེ་དྲག་ཅིག་ག་རེ་ཞུ་ཡ་ཅིག་བཤད་ཐུབ་ཡ་རེད་པ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་དེ། ཨ་ནི་ཅིག་གི་དཔེ་མཚོན་ཐུབ་ག་རེ་ཞུ་ངས་མ་འགྲེལ་བཤད་ཞུ་ཐུབ་ཡ་རེད་པ་གང་ཡོད་མ་རེད། མཁས་པ་ཆེན་པོ། དབུ་མ་པ་དང་སེམས་ཙམ་པའི་ཅིག་མཁས་པ་ཆེན་པོ་དངོས་གནས་ཅིག་ཡོངས་སུ་གྲགས་བསྡད་པ་དེ་ཚོ་ལ་ཡང་ཕན་ཚུན་ཅིག་གཅིག་གིས་གཅིག་ལ་ཡ་དཔེ་ཅིག་རིགས་པ་གཏོང་རེས་བྱེད། དགག་པ་རྒྱག་རེས་གནང་ཡ་འདི་འདུག་བ། དེ་ཡིན་དུས་ཙང་ངས་བཤད་བྱ་བ་འདི་ད་དེ་ཕྱོགས་ཙམ་ཡང་ཉན་གི་མེད་པ་ཡིན་དུས་ཙང་ད་དེ་ཡོང་དུས་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཡིན་པ་ཡིན་ནའི་དེ་ལ་ཡང་ད་ཅིག་ས་བཅད་མ་གཏོང་ས་ཅིག་ད་ཞུ་དགོས་མེད་འགྲོ། ད་དེ་ལ་ཡང་རྒྱལ་པོ་འཆར་བྱེད་ལ་གདམས་པའི་མདོ་ཟེར་ཆོག་རྒྱལ་པོ་འཆར་བྱེད་ལ་གདམས་པའི་མདོ། རྒྱལ་པོ་འཆར་བྱེད། འཆར་བྱེད་ཟེར་ལབ་དགོས་ད་ག་ཟེར་བ་ད་དེ་ག་འདྲ་ཟེར་ལབ་དགོས་ད་དེ། འཆར་བར་བྱེད་པ། ད་དེ་བོད་སྐད་དེ་ཕར་ལབ་བཞག་ནས་བསྒྱུར་མ་དགོས་བྱས། ཁིང་འཆར་བྱེད་ལབ་དགོས་རེད། གོ་ཝང་འཆར་བྱེད་ཟེར་ལབ་དགོས་རེད། ད་དཔེ་ལབ་བཞག་ཨ། དེ་ལ་དཔེ་མར་གདམས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གདམས་ངག་གནང་བཞག་དེའི་མདོ་ལས་ན་ག་རེ་གསུངས་ཡོད་རེད་ཟེར་ན། ཅི་ཕྱིར་ཞེ་ན་ཕྱི་ནང་ཆོས་འདི་ལ། དངོས་འདི་སྤངས་ནས་སྟོང་ཉིད་མི་བཙལ་གྱི། ཆོས་ཅན་སྤངས་ནས་ཆོས་ཉིད་བཙལ་ཡ་ཡོད་མ་རེད་གསུངས། དངོས་འདི་སྤངས་ནས་ཆོས་ཉིད་མི་བཙལ་གྱི། སྣང་བ་ཙམ་འདི་སྣང་ཙམ་འདི་ཨ་ནི་སྤངས་པའི་ཕ་རོལ་ལ་ཨ་ནི་སྣང་ཙམ་འདི་ཕར་སྤངས་ནས་ཨ་ནི་སྟོང་ཉིད་ཟེར་ཡ་ཅིག་བཙལ་ཡ་ཡོད་མ་རེད། ཆོས་ཅན་སྤངས་ནས། དངོས་འདི་སྤངས་ནས་སྟོང་ཉིད་མི་བཙལ་གྱི། སྣང་བ་ཉིད་ན་སྟོང་པ་ཉིད་ཡིན་ཕྱིར། སྣང་བའི་དུས་ཉིད་ནས་སྟོང་པ་རེད་མ་གཏོགས་ང་ཚོས་ཅིག་རིགས་པས་བརྟག་དཔྱད་བཏང་ནས་ཨོ་ད་དེ་བུམ་པ་འདི་དང་པོ་ཅིག་ཁོ་རང་ག་རེ་ཟེར་བདེན་བདེན་གྲུབ་གྲུབ་རེ་ཅིག་ཡོད་པ་བྱས། ད་ངས་ད་རིགས་པ་བཏང་ནས་ད་བུམ་པ་ཟེར་ཡ་དེ་ཅིག་བུམ་པ་བྱས་ཅིག་ཕར་མིང་བཏགས་བཞག་པ་དེ་ཙམ་ཞིག་གིས་མ་ཚིམ་པ་བྱས། ད་དངོས་གནས་དངོས་ཡོད་གནས་ཚུལ་དངོས་གནས་དྲང་གནས་ཅིག་བུམ་པ་རེ་ཅིག་ད་ག་འདྲ་ཞིག་ཡོད་ན་བསམ་བསམ་རོགས་ཅིག་དེ་འདྲ་ཅིག་བསམ་བློ་བཏང་བྱས་ཨ་ནི་བུམ་པ་བཙལ་ག་ཕྱིན་པ་ཡིན་ན་ཨ་ནི་བུམ་པ་རྙེད་ཡ་ཡོད་མ་རེད། ད་གང་ལྟར་ཅིག་བུམ་པ་ཅིག་ལྟོ་ལྡིར་བ་ཞབས་ཞུམ་པ་ཆུ་སྐྱོར་བ་དོན་བྱེད་ནུས་པ་འདི་འདྲ་རེ་ཅིག་ལ་ཡ་ཚོགས་པ་རེ་ཅིག་ལ་ཡ་ཕར་མིང་བཏགས་བཞག་པ་ཙམ་རེད་མ་གཏོགས་པས་ཨ་ནི་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཨ་ནི་ག་རེ་ཟེར་བུམ་པ་ཟེར་ཅིག་རྙེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་རིགས་པས་བརྟག་དཔྱད་བྱས་ནས་ཨ་ནི་དེ་འདྲའི་རང་ཡལ་སོང་རེད་པས་ཟེར་ན་དེ་མ་རེད། ད་ང་ཚོར་ཡ་ཅིག་ཐོག་མར་ཅིག་བློར་འཆར་ཡོང་དུས་ཙང་རིགས་པས་བརྟག་དཔྱད་བྱེད་དུས་ནི་མེད་བསྡད་མཁན། རིགས་པས་བརྟག་དཔྱད་མ་བྱེད་དུས་ནི་ཅིག་བདེན་བདེན་གྲུབ་གྲུབ་རེ་ཅིག་ཡོད་བསྡད་མཁན་ཅིག་ཁྱད་མཚར་ཞིག་འདུག་བ་དེ། དེ་འདྲའི་འདི་འདྲས་མ་ཡིན་པ། སྣང་ཙམ་ཉིད་ནས་ཨ་ནི་སྟོང་པ་རེད། སྣང་དུས་ཉིད་ནས་སྟོང་དུ་ཡོད་རེད། དཔེར་ན་ང་ཚོ་གློག་བརྙན་ཅིག་ལ་དཔེ་བཞག་པ་ཡིན་ན་གློག་བརྙན་ནང་ནས། དཔེར་ན། ངའི་གཟུགས་བརྙན་ཞིག་ཐོན་པ་ཡིན་ན། ངའི་གཟུགས་བརྙན་རེ་ཐོན་པ་ཡིན་ན། སྣང་ཡོང་དུས་ཙང་ནས་ཅིག་གོ་ཅིག་མངོན་སུམ་རེ་བ་ཅིག་དངོས་གནས་དྲང་གནས་ང་ཕ་གིར་ཡོད་པ་འདུག་བསམ་བསམ་རེ་བ་ཅིག་སྣང་ཚུལ་རེ་བ་དེ་ལ་ཡང་ང་དངོས་གནས་དྲང་གནས་ཕ་གིར་འདུག་བསམ་བསམ་རེ་བ་ཅིག་སྣང་ཡོང་གི་རེད་བ། ཡིན་ན་ཡང་། དེ་ནང་བཞིན་དངོས་ཡོད་གནས་ཚུལ་ཐོག་ལ་ཡང་སོ་སོ་ལ་ཡང་སྣང་བ་ནང་བཞིན་དངོས་ཕ་གིར་ང་སྣང་བ་ནང་བཞིན་ང་ཕ་གིར་ཡོད་རེད་པས་ཟེར་ན་ཡོད་མ་རེད་བ། ད་ཡིན་མིན་ནི། ངའི་ཅིག་གཟུགས་བརྙན་ཙམ་ཞིག་སྣང་བསྡད་ཡོད་རེད་བ། དེ་མེད་པ་མ་རེད་བ། ཁོ་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་དཔེར་ན་འཕྲུལ་ཆས་དེ་ཚོ་ཅིག་རྒྱུ་རྐྱེན་རྟེན་འབྲེལ་ཅིག་ཚོགས་ཡོང་དུས་ཙང་ནས་ཁོ་སྣང་ཡོང་གི་རེད་བ་ད། དེ་འདྲ་ཡིན་དུས་ཙང་ནས། སྣང་ལྟར་ཡོད་པ་མ་ཡིན་སྐྱེ་བ་མེད། ང་རང་ཚོས་ཅིག་སྣང་བ་ལྟར་དུ་སྣང་ཡོང་དུས་ཙང་ནས་ཅིག་སྣང་བའི་དུས་ཉིད་ནས་ང་རང་ཚོ་ཅིག་བག་ཆགས་མཐུག་པོ་ཡོད་ཙང་ཨ་ནི་ཅིག་བདེན་པར་ཅིག་བདེན་བདེན་གྲུབ་གྲུབ་རེད་པ། ཡང་མིན་ན་ཅིག་ང་ཚོས་ཕར་ཅིག་བློས་ཕར་ག་རེ་ཟེར་ཅིག་སྒྲོ་བཏགས་པ་དང་ཨ་ནི་རྟོག་པས་བཏགས་པ་ལ་སོགས་པ་ལ་མ་ལྟོས་པ་བྱས་ནས་ཨ་ནི་ཡུལ་གྱི་སྒོ་ནས་ཕ་ནས་ཚུར་ཅིག་ཤར་ཡོང་མཁན་རེད་པ་ཅིག་ཕ་ནས་ཚུར་རྡོག་རྡོག་རེད་པ་ཅིག་སྣང་ཡོང་མཁན་རེད་པ་ཅིག་ཡོང་གི་འདུག་བ། ད་ཡིན་པས་ནས། དེ་ནང་བཞིན་ཡོད་མ་རེད། སྣང་བ་ནང་བཞིན་ཅིག་ཡོད་མ་རེད། ཡིན་ན་ཡང་སྣང་བ་ཙམ་ཅིག་ཡོད་རེད། སྣང་ཙམ་མེད་པ་མ་ཡིན། ཁོ་བརྟེན་ནས་འབྱུང་། རྟེན་འབྱུང་གི། ཁོ་རང་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཡོང་དུས་ཙང་ནས། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་ནང་བཞིན་བྱས་ནས་ཁོ། བརྟེན་ནས། ཁོ་རང་རྒྱུ་རྐྱེན་རྟེན་འབྱུང་གི་ཆགས་ཚུལ་སྣ་ཚོགས་བརྗོད་པས་དེ་འདྲ་ཅིག་ལ་བརྟེན་ནས་ཁོ་སྣང་ཙམ་ཞིག་ནི་སྣང་གི་ཡོད་རེད། ཡིན་པས་ནས་སྣང་བ་ལྟར་ནི་དོན་ལ་གྲུབ་ཀྱི་ཡོད་མ་རེད། ང་ཚོ་ལ་ཡང་སྣང་བ་ནང་བཞིན་དོན་ལ་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོས་ཅིག་ད་དེ་འདྲ་བའི་ད་སྟོང་ཉིད་དེ་ཡང་། ང་ཚོ་དུས་རྒྱུན་ཡང་ཅིག་མཚམས་མཚམས་ཅིག་བརྟག་དཔྱད་མང་པོ་རིགས་པའི་བརྟག་དཔྱད་མང་པོ་བཏང་ཡང་ཅིག་ཡང་བས་ཅིག་གང་ཡང་མ་གྲུབ་པ་རུ་ཅིག་ག་རེ་ཟེར་ད་དཔེར་ན་ཅིག་བུམ་པ་རུ་འདི་ལ་ཡང་ནི་ཅིག་བུམ་པ་ཟེར་ན་ག་འདྲ་རེད་འདུག་ཅིག་བརྟག་དཔྱད་བྱས་ཡོང་དུས་ཙང་ནས་བུམ་པ་རྙེད་ཀྱི་མེད་པ་ཡིན་དུས་ཙང་ད་ཅིག་གང་ཡང་མི་འདུག་ཅིག་གང་ཡང་སྟོང་ཉིད་ཟེར་འདི་གང་ཡང་མེད་དེ་ངེས་རུ་ཅིག་ལ་ཡང་ཨ་ནི་ཅིག་ག་རེ་ཟེར་སྟོང་ཉིད་རེད་བསམ་བསམ་དེ་ཅིག་འགོར་བ་ད་དེ་ཡིན་ས་མ་རེད། གང་ཡང་མེད་དེ་གི་རི་བོང་རྭ་ནང་བཞིན་ཅིག་ལ་ཁོ་དོན་ཟབ་མོ་ཡོད། ཁོ་དོན་ཟབ་ཡག་ཟེར་མཁན་མི་འདུག་བ། ད་རི་བོང་རྭ་ནང་བཞིན་ཆགས་ཏེ་ཡོད། ཨ་ནི་ཟབ་ཡག་ཟེར་མཁན་མི་འདུག་ད་ཡིན་མིན་ནས་མེད་པ་ཅིག་མ་རེད། ད་དེ་ཡང་ ང་ཚོས་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཡོད་ནི་ཡོད་པ་ཅིག་ལ་ཡ། སྣང་ཙམ་ཞིག་ཡོད་པ་ཅིག་ལ་ཡ། ང་ཚོས་ཡོད་ལུགས་ཡོད་སྟངས་མ་ཤེས་པ་བྱས་ནས། ཁོ་ཡིན་ལུགས་ཡིན་སྟངས་རོ་དེ་དང་ཡོད་ལུགས་ཡོད་སྟངས་མ་ཤེས་ནས། ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཅིག་ཡོད་ཟེར་དུས་ཙང་ནས་ཅིག་བདེན་བདེན་གྲུབ་གྲུབ་རུ། སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཅིག་སོ་སོ་སོའི་གི་ད་རྣམ་རྟོག་ཆགས་ཀྱི་ཡོད་རེད་པ། ཡོད་ཟེར་དུས་ཙང་ནས་འདི་འདྲའི་རིགས་ཅིག་ཡོད་དགོས་རེད་བསམ་བསམ་བསམ་རེད་པ། ཅིག་རྣམ་རྟོག་དང་པོ་ནས་སྒྲོ་བཏགས་ཅིག་གྲ་སྒྲིག་བྱས་ཤོར་བ། དེ་འདྲ་ཡིན་དུས་ཙང་ད་དེ་ནང་བཞིན་ཅིག་ཡོད་དགོས་རང་རུ་ཤར་བསྡད་ཀྱི་ཡོད་རེད་པ། ད་དེ་ནང་བཞིན་ཅིག་ཡོད་དགོས་རང་ཤར་བསྡད་ཀྱི་ཡོད་པ་ཡིན་དུས་ཙང་ཅིག་འཚོལ་ག་བྱས་ནས་དེ་ནང་བཞིན་རྙེད་ཀྱི་ཡོད་མ་རེད། དེ་ནང་བཞིན་མ་རྙེད་དུས་ད་གང་ག་མི་འདུག་བསམ་བསམ་རེད་པ། ཅིག་གང་ཡང་མེད་བསྡད་ཀྱི་རེད་པ། ཅིག་མཐོང་བསྡད་ཀྱི་ཡོད་རེད། ཡང་དེ་འདྲས་མ་ཡིན་པ། ཡོད་ལུགས་ཡོད་སྟངས་མ་ཤེས་པ་ཁོ་གཅིག་ཡོད་རེད། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བ་རུ་གཅིག་ད་གང་ལྟར་རྒྱུ་རྐྱེན་རྟེན་འབྲེལ་གཅིག་སྟོང་པས་སྣང་བའི་གོ་མ་འགགས་པ། སྣང་བས་སྟོང་པའི་གོ་མ་འགགས་པ་རུ་དེ་འདྲས་གཅིག་གི་ཐོག་ནས་སྣང་སྟོང་ཟུང་འཇུག་ཟེར་བ་མ་རེད་པ། ད་དེ་འདྲས་གཅིག་ད་ཟུང་འཇུག་ལམ་སང་ལམ་སང་ད་གཅིག་སྔགས་སྐོར་ལ་མ་ཟུང་འཇུག་ལམ་སང་གཅིག་ཡོད་ནའི་མེད་ནའི་ད་གང་ལྟར་གཅིག་རྟེན་འབྲེལ་བསླུ་བ་མེད་པ་དེ་དང་། སྟོང་པ་སྐྱེ་བ་མེད་པ་དེ་གཉིས་ཅིག་འགལ་བ་མེད་པ་ཅིག་ཡོང་གོ་དགོས་རེད་པ། དེ་མ་གོ་བ་ལ་ཡང་ཨ་ནི་ཅིག་སྟོང་ཉིད་རྟོགས་ཟེར་ཡ་ཅིག་ཕལ་ཆེར་ཡོང་མདོག་ཁ་ལ་ཡོང་ཡ་དཀའ་ལས་ཁག་པོ་རེད། དེ་རེད། དེ་གོ་བར་བྱས་པ་ལ་ཡང་རྦད་དེ་མེད་པ་རེད་ཟེར་ནས་དེ་ངོ་མཚར་གང་ཡང་ཡོད་མ་རེད། ཡང་རྦད་ཡོད་པ་རེད་བྱས་བྱས་ནས་རྦད་དེ་ཅིག་ག་རེ་ཞུ་བས་ང་ཚོས་བསམ་པ་ནང་བཞིན། ང་ཚོས་རྦད་སྣང་བ་ང་ཚོ་ལ་ཡང་སྣང་བ་ནང་བཞིན། སྣང་བ་ནང་བཞིན་ཅིག་ང་ཚོས་བསམ་པ་ནང་བཞིན་ཅིག་ཡོད་རེད་ལབ་བཞག་ན་དེ་ཡང་ཅིག་ཐལ་དྲགས་པ་རེད་འདུག་ག་ད་བས་བདེན་གྲུབ་ཀྱི་འཛིན་པ་ཆེན་པོ་ཡོད་དེ་ངས་དེ་ཚོ་ལ་ཡང་ཁོ་བདེན་བདེན་གྲུབ་གྲུབ་ཏུ་སྣང་ཡོང་གི་རེད། ད་དེ་ཡོད་རེད་ཟེར་ལབ་ན་འདི་དཀའ་ལས་ཁག་པོ་རེད་འདུག་ག་ད་དེ་ནས་ཡིན་དུས་ཙང་ད་དེ་གང་ལྟར་ཅིག་དབུ་མ་པ་དབུ་མའི་གི་རིགས་པའི་ཐོག་ནས་ཅིག་དགག་ཕྱོགས་ནས་བས་གཏན་ལ་ཕབ་ཀྱི་ཡོད་རེད། དེ་ནས་ད་ནང་བཞིན་ཅིག་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་། ད་ནང་བཞིན་ཅིག་ཡང་ཅིག་སྒྲུབ་བརྒྱུད་ཀྱི་མན་ངག་ཁ་ཤས་ཀྱི་ལུགས་ལ་ཡང་ཅིག་སྒྲུབ་ཕྱོགས་ནས་གཏན་ལ་ཕབ་ནས། ད་མདོར་ན་ཅིག་དགག་སྒྲུབ་གཉིས་ཀའི་སྒོ་ནས་ཅིག་གཏན་ལ་ཕབ་ཡ་ལ་ཡོང་གི་འདུག་བ། དེའི་ནང་ནས་ཀྱང་ལས་དང་པོ་པ་ལ་ཡང་ཅིག་དགག་ཕྱོགས་ནས་གཏན་ལ་ཕབ་ཡ་དེ་གལ་ཆེན་པོ་རེད། ད་ནང་བཞིན་ཅིག་སྒོམ་གྱི་ནང་ནས་ཅིག་དཔྱད་སྒོམ་དེ་གལ་ཆེན་པོ་རེད་ཟེར། ང་ཚོས་ཅིག་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་ནང་ལོགས་ལས་ཨ་ནི་དཔྱད་སྒོམ་དེ་གལ་ཆེན་པོ་ཡིན་པ་ཅིག་གཟིགས་འདུག་བ། དེ་འདྲ་ཡིན་དུས་ང་ཚོས་དེ་འདྲ་གནང་ཐུབ་ན་ཡག་པོ་ཡོད་ས་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཅིག་སྟོང་ཉིད་སྟོང་ཉིད་ཟེར་ཡ་དེ་ངས་ད་ནང་ཞུས་པ་ནང་བཞིན། ད་དེ་ཅིག་མཚམས་མཚམས་ཅིག་ལྟ་བ་དེ་ཚོ་ཅིག་ལྟ་བ་ཅིག་རྒྱ་ཆེན་པོ་རྣམ་གཞག་བྱས་དུས་དེ་ཅིག་ཡང་མི་ཚེའི་ནང་ལ་ཞེ་དྲག་ཕན་ཐོགས་རེ་ཞེ་དྲག་མེད་དེ་ངས་ཅིག་ཡོང་འདུག་བ། དེ་འདྲས་རང་བྱེད་རྒྱུ་ཡོད་མ་རེད་ད་ཡང་། སྟོང་ཉིད་ཀྱི་ཉམས་ལེན་དེ་ཅིག་ཏོག་ཙམ་མི་ཚེའི་ནང་ལ་ཡང་ཅིག་འགུལ་སྐྱོད་རྒྱག་ཡོད་དེ་ངས་ཅིག་ཕན་ཐོགས་ཡོད་དེ་ངས་ཅིག་དགོས་རེད། ངས་ད་ནང་ཞུས་པ་ནང་བཞིན། གཞན་དག་གིས་བསམ་བློ་བཏང་མ་ཐུབ་ནས་ང་ཚོ་ད་ལྟ་ཅིག་ང་ང་ང་བདག་བདག་ཟེར་བསྡད་ཡ་དེ་ཅིག་ཚུགས་ཐུབ་རང་རུ་ཅིག་འདུག་དང་མི་འདུག་ང་ཚོ་ཅིག་བསམ་བློ་གཏོང་དང་། མི་འདུག་བ་དེ། གཅིག་གིས་གཅིག་ལ་ཡང་ལྟོས་བསྡད་པ་རྐྱང་རྐྱང་རེད་འདུག་བ། ཐ་ན་རང་གི་དབུགས་ཀྱི་རྒྱུ་བ་ཚུན་ཆད་ཡང་ལྟོས་དངོས་པོ་གཞན་ལ་ལྟོས་བསྡད་འདུག་བ། དེ་ཡིན་པ་ཡིན་དུས་ཙང་ནས་ང་ཚོས་དུས་རྒྱུན་ཅིག་ལྟོས་མེད་རང་དབང་། ད་གང་ལྟར་ཅིག་སུ་ལ་ཡང་ལྟོས་མི་དགོས། ང་རང་ང་རང་ཅིག་ང་རང་ང་ཁུ་ཤི་ཡིན། ཨ་ནི་པའི་གར་ཤོ་ཡི་ད་ལྷག་པར་དུ་དེང་སང་དམངས་གཙོ་རེད་ཟེར་གོ་རེད་པ། ད་དམངས་གཙོ་རེད། རང་དབང་རེད། ཁུ་ཤི་རེད། དེ་ནས་ཡིན་དུས་སོ་སོས་ག་རེ་བྱས་ནས་ཨ་ནི་ཅིག་སོ་སོའི་རང་དབང་རེད། སོ་སོས་ཐག་གཅོད་བྱེད་ཀྱི་ཡིན་བསམ་བསམ་རེད་ཅིག་ཡོད་རེད་པ། ད་ང་རྒྱལ་ཆེན་པོ་རེད་ཅིག་ད་དེ་སྤྱིར་བཏང་དེ་འགྲིག་གི་འདུག་བ། དེ་ང་ཚོ་ཅིག་སྤྱི་ཚོགས་ཀྱི་ཅིག་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་ཅིག་ནང་པ་སངས་རྒྱས་པའི་ལྟ་བ་དེ་ཚོ་འགལ་གི་མ་རེད། འགལ་གི་མ་རེད། དེ་ཡིན་པས་ནས་ཡང་པའི་རང་དབང་རང་དབང་ཆེ་དྲགས་ང་རྒྱལ་ཆེ་དྲགས་ན་ཡང་དེ་ནང་པ་སངས་རྒྱས་པའི་ལྟ་བ་དེ་འགལ་འགྲོ་ཡ་ཉེན་ཁ་ཡོད་རེད། སྔོན་མ་དེ་ཅི་བཤད་འདུག་བ། གད་མོ་གད་མོ་ལངས་ཡ་རེ་ཅིག་ཡིན་ས་རེད་མ་དངོས་ཡོད་གནས་ཚུལ་དེ་ཆགས་ཡིན་ས་མ་རེད་ད་ཡིན་དེ། བལ་ཡུལ་རྒྱལ་པོ་སྔོན་མ་དེ་བལ་ཡུལ་རྒྱལ་པོ་དེ་སྔོན་མ་དེ་ག་རེ་ཟེར་བསད་འགྲོ་ཉེན་དེ་ག་རེ་ཟེར་ཁོའི་མིང་། ག་རེ་ཇ་ཡིན་དར་རེད་ག་རེ། ཇ་ཡིན་དར་རེད་པ། ད་ག་རེ་དར་ཡིན་ཅི་ཟེར་ཟེར་བ། གང་ཟེར་ཁོའི་མིང་གང་ཟེར། མ་ཧིན་དར། མ་ཧིན་དར་མ་ཧིན་དར་ནི་པའི་གང་ཟེར་དེ་ཅིག་ཡོད་རེད་ཟེར་ད་ཁོ། ཁོས་གི་ནི་པའི་དམངས་གཙོ་སྤྲད་རེད་པ། དམངས་གཙོ་སྤྲད་དུས་ཙང་ཨ་ནི་དེའི་ཉིན་མོ་དེ་ལ་ཡང་མི་ཅིག་ལམ་ཁ་ལ་ཡང་པའི་ཕྱིན་ཅིག་ཁོ་ལམ་ཁ་དེ་ཉལ་བསྡད་རེད་ཟེར། ད་ལམ་ཁ་ཕར་ཚུར་འགྲོ་གི་མོ་ཊ་ཚང་མ་ཁོས་བཀག་དེ་རེད། ཁོ་ཕར་མ་ཕྱིན་ཅིག་ཉལ་དེ་རེད། ད་མི་ཚོས་དེ་ཚུང་བུང་བརྒྱབ། དེ་ཁྱོད་དེ་གང་བྱེད་དེ་ཡོད། དམངས་གཙོ་རེད་པ། རང་དབང་རེད་པ། ཁུ་ཤི་རེད་པ། ང་དེ་ཉལ་དེ་ཡོད། ཁྱོད་རང་ཇུས་གཏོགས་ག་རེ་འདུག་ཟེར། དེ་ན་ནས་མི་གཅིག་ཡོང་བྱས་ཁོས་འགྲམ་མདོང་ལ་འགྲམ་ལྕག་ཟེར་ཚ་ཐག་ཆོད་གཞུས་ཤག་ཅི་ཁྱོད་ང་ལ་འགྲམ་ལྕག་གཞུས་གང་བྱས་ཟེར། ཁོ་རང་བྱས་དེ་རང་དབང་རེད་པ་ཟེར་ཏེ། ཁུ་ཤི་རེད་པ་རེད། ཁྱོད་རང་ཇུས་གཏོགས་ག་རེ་བྱས་འདུག་ཟེར། དམངས་གཙོ་དང་རང་དབང་དེའི་སོར་ཆགས་ན་ཆོ་ཡོད་མ་རེད་པ། འགན་འཁུར་ཐུབ་མཁན། གཅིག་གིས་གཅིག་ལ་ཡར་བས་ལྟོས་བསྡད་པ་ཡིན་པ་ཡིན་དུས་ཙང་ནས། དཔེར་ན་རྒྱལ་ཁབ་ཀྱི་དཔོན་པོ་ཞིག་ཡིན་པ་ཡིན་ན་ཡང་། སོ་སོའི་གི་ལས་ཀ་ནོར་འཁྲུལ་བྱས་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་མི་མང་པོ་ཅིག་ལ་ཡ་ཨ་ནི་ཅིག་ག་རེ་ཞུ་ཅིག་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཅིག་དང་། གཅིག་ལ་གཅིག་ལྟོས་ཏེ་ཡོད་པ་དེ་གནས་ཚུལ་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན། ཁོས་ཅིག་རྒྱལ་ཁབ་ཀྱི་སྲིད་ཇུས་གཏན་ལ་ཕབ་ཡ་དེ་ཚོ་ཡག་པོ་ཡོང་གི་རེད་པ། ད་དེ་འདྲས་མ་ཡིན་པ་བྱས་ཏེ་ཁོ་རང་གི་རང་ཤེད་རེ་བྱས་བྱས། ད་ང་རང་གི་ཅིག་བསམ་པ་དེ་མཆོག་ཏུ་གྱུར་པ་ཡིན། ད་དེ་ཅིག་ག་རེ་ཞུ་རེད། ད་ཅིག་ཕལ་ཆེར་ད་ག་རེ་ཞུ་རེད་ད། མི་གཞན་དག་ཏུ་ལྟོས་དགོས་ཡ་གང་ཡང་མེད་བསམ་བསམ་རུ་དེ་འདྲ་ཞིག་གི་རང་ཆེ་ཕོ་ཤེད་རུ་བྱས་བྱས་ཕྱིན་པ་ཡིན་ན་ཡོང་ཡ་ཡོད་མ་རེད། རིམ་བཞིན་བཞག་ད་ནང་བཞིན་ང་ཚོ་དུས་རྒྱུན་མི་མང་ཆེ་བསྡད་ཡོང་མཁན་མང་ཆེ་ལ་ལས་ཀ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ནས་ཚུར་ཡོང་མཁན་དེ་ཚོ་ལས་ཀ་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ངོས་ནས་ཅིག་སྟོང་ཉིད་ཀྱི་ཉམས་ལེན་རུ་ཅིག་སྟོང་ཉིད་གོ་བ། ད་ལམ་སང་ད་ཅིག་ང་ཚོ་ཅིག་སྟོང་ཉིད་ཇི་མ་ཇི་བཞིན་པའི་ལམ་སང་ད་ཅིག་གོ་བ་ལོན་ཐུབ་མ་རེད་པ་དེ། རེད་པ། ད་ཡིན་པའི་ནས་ཅིག་ག་ལ་གང་འཚམ་རུ་ཅིག་འདི་འདྲའི་རུ་ཅིག་ཡིན་ས་རེད་བསམ་བསམ་རུ་ཅིག་ཡོད་པ་ཡིན་ནས་དེ་ཚོ་ཕན་ཐོགས་ཡོད་ས་རེད། ལྷག་པར་དུ་ང་ཚོ་ཅིག་ལས་ཀ་བྱེད་དུས་ཙང་ནས་དཔེ་གནོན་ཤུགས་དང་དཔེ་ལས་ཀའི་བྲེལ་བ་ཆེན་པོ་ཡོད་པ་བྱས། ཨ་ནི་ལས་ཀའི་གི་དཔེ་ག་རེ་ཞུ་པེ་རེ་ཤར། ཡ་ལི་ཟེར་བ་རེད། དེ་གི་དེ་ཆེན་པོ་ཡོད་པ། དེ་འདྲའི་གང་ཟག་དེ་ཚོ་ཏོག་ཙམ་ཡང་སྟོང་ཉིད་ཀྱི་བསམ་བློ་བཏང་བ་ཡིན་ན། ཏོག་ཙམ་དེ་གི་དེ་གུ་ཡངས་རུ་འགྲོ་ཡ་རུ་འགྱུར། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་བྱས་བྱས། ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ནང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས་པ་དང་། དེའི་ཕྱག་རྒྱ་དེ་ཐེལ་ཙེ་འདྲ་པོ་དེ་དག་གང་ལྟར་ཕར་རྒྱབ་དགོས་ཡོད་རེད། ད་ང་ཚོས་ང་ཚོ་དུས་རྒྱུན་པའི་སྣང་བའི་ཚུལ་ཐེལ་ཙེ་ཚུར་རྒྱབ་བྱས་ང་ཚོ་ལ། འོ་ད་ཁྱོད་རང་གི་བས་འདི་འདྲས་བྱེད་དགོས་ཡོད། མ་བྱས་ན་འགྲིག་གི་མེད་ཟེར་ཡ་བཟོ་ཅིག་ད་བས་ཅིག་འཁྲུལ་པའི་སྣང་བ་རོ་ཁོས་ཚུར་ཐེལ་ཙེ་རྒྱབ་ཡོད་ན་ང་ཚོ་སྐབས་མ་འགྲུབ་རང་འགྲུབ་རེད་འདུག་བ། ད་དེ་འདྲས་མ་ཡིན་པ་བྱས། ང་ཚོས་ཕར་ཅིག་ཐེལ་ཙེ་རྒྱབ་ཐུབ་དགོས་པ་རེད་ད། ཚུར་ཅིག་ཁོས་ཅིག་སྣང་བ་བློ་ཁེལ་བ་ཡིན་དུས་ཙང་ནས་སྣང་བ་རོ་འདི་ལ་ཡ་ཅིག་བདེན་བདེན་གྲུབ་གྲུབ་རོ། ཡང་ན་ཅིག་པའི་འཇིགས་སྐུལ་ཚ་པོ་རོ་ཅིག་ག་རེ་སྣང་ཡོང་གི་ཡོད་པ་ཡིན་ནའི། སོ་སོས་ཕར་བསམ་བློ་བཏང་དུས་ཙང་ཨོ་འདི་དངོས་ཡོད་གནས་ཚུལ་ཐོག་ལ་འདྲས་མིན། དངོས་ཡོད་གནས་ཚུལ་ཐོག་ལ་ཨང་ཀོ་གཞན་དག་ཅིག་ཡིན་བསམ་བསམ་རོ་ཅིག་དེ་འདྲ་ཅིག་བསམ་བློ་བཏང་བྱས་ཐེལ་ཙེ་ཅིག་ཕར་རྒྱབ་བཞག་ན་ད་ག་འདྲ་ཡོང་གི་འདུག་ཅིག་བལྟས་ན། ད་ཅིག་ཟེར་ན་ཕན་ཐོགས་ཡོད་ན་གང་ཤེས། རེད་པ། ད་མདོར་ན་ཅིག་སྟོང་ཉིད་ཀྱི་ལྟ་བ་དང་། ཨ་ནི་ཅིག་ལྷག་པར་དུ་ཅིག་རྟེན་འབྱུང་རྟེན་འབྱུང་ཟེར་དགོས་རྒྱུ་མཚན་གཅིག་དེ། ཨ་ནི་ང་ཚོས་ཅིག་རྒྱ་སྐད་ནང་ཅིག་འདུག་བ། ཡང་ཁ་ས་དེ། 万法皆空，因果不空 ནས་ཅིག་ཟེར་འདུག་བ། དེ་འདྲ་ཡིན་དུས་ཙང་ནས་དངོས་པོའི་ཆོས་ཐམས་ཅད་སྟོང་པ་ཡིན་ནའི། རྒྱུ་འབྲས་སྟོང་པ་མ་རེད་ད་ཟེར་ཅིག་སྐད་ཆ་ཅིག་ཡོད་རེད། དེའི་བཟོ་བྱས་ནས། སྟོང་པ་སྟོང་པ་རེད་ཟེར་ཡང་པའི་རྒྱུ་འབྲས་ལ་ཕད་བརྒྱབ་བཞག་ན་འགྲིག་གི་མ་རེད་ད། རྒྱུ་འབྲས་ལ་ཕད་བརྒྱབ་ནས། རྒྱུ་འབྲས་ཅིག་སྟོང་པར་བཏང་བཞག་ན་འགྲིག་གི་ཡོད་མ་རེད། དེ། ཏེ་ལོ་པ་ཆེན་པོས། སྣང་བ་རྟེན་ཅིང་འབྲེལ་འབྱུང་དེ། སྐྱེ་བ་མེད་པར་མ་རྟོགས་པ། ཚོགས་གཉིས་ཤིང་རྟའི་འཕང་ལོ་དང་། འབྲལ་བ་མེད་ཅེས་ནཱ་རོ་པ། སྣང་བ་རྟེན་ཅིང་འབྲེལ་འབྱུང་དེ་ཨ་ནི་པའི་སྐྱེ་བ་མེད་པར་མ་རྟོགས་ཀྱི་བར་དུ། མངོན་སུམ་དུ་མ་རྟོགས་ཀྱི་བར་དུ་དེ་སྲིད་དུ། དེ་ནི་པའི་རྒྱུ་འབྲས་ཀྱི་གནས་ལ་ཡང་པའི་ཞིབ་པར་བྱེད་དགོས་རེད་གསུངས། ད་ག་ནང་བཞིན་ཕྱིས་སུ་བོད་ལ་ཡང་ཅིག་དབུ་མ་སྨྲ་བའི་གི་དཀར་ཕྱོགས་ཅིག་ནང་ནས་པའི་ཅིག་རྒྱལ་མཚན་གྱི་ཏོག་དང་མངོན་པར་མཐོ་བ། རྗེ་ཙོང་ཁ་པ་ཆེན་པོ་ལས་ནི་ཅིག་དེ་ག་ས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་མར་ལུང་བསྟན་གནང་དུས་ཙང་ནས་རྒྱུ་འབྲས་ལ་པའི་ཅིག་ག་རེ་ཞུ་ལས་འབྲས་ལ་ཡང་པའི་ག་རེ་ཞུ་ཅིག་ཞིབ་པར་གྱིས་བྱས་དེ་འདྲའི་བཀའ་གནང་འདུག་བ། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་ཆེ་ཚང་མ་དེ་འདྲ་རེད། གཞན་མ་ད་ཡང་མཚམས་མཚམས་ཅིག་སྔོན་མ་དེ་ཅིག་རྒྱ་ནག་ལ་禅宗 དེ་ཚོའི་ནང་ལ་ཡང་ཅིག་དེ་ག་དེ་ཅིག་སྐད་ཆ་ཡོད་རེད། ད་ཅིག་གང་གང་སྔོན་མ་དེ་སྒྲུང་ཅིག་བཤད་ཡོད་པ་དེ་སྒྲུང་དེ་བདེན་པ་ཡིན་མིན་གང་ཤེས། ཅིག་གང་གང་གཟུགས་མེད་སྒྲ་མེད་དྲི་མེད་ཟེར་ལབ་རེད། ཁོ་འགྲམ་ལྕག་གཞུས་རེད། ད་འདུག་གས་ལབ་རེད། ད་གཟུགས་མེད་སྒྲ་མེད་དྲི་མེད་འདུག་གས་ནས་ཅིག་ལབ་རེད། ད་དེ་ནས་དུས་ཙང་ན་ཨོ་ད་འདི་རེད། ད་མེད་གི་མེད་གི་ལ་ཡོད་བསྡད་ཡ་འདི་རེད། ད་ཁྱོད་རང་གིས་མེད་མེད་ཟེར་དེ་གི་དེ་གི་ལ་ཨ་ནི་བས་ཅིག་ཚོར་རྒྱུ་ཡོད་པ་ད་འདི་དངོས་ཡོད་གནས་ཚུལ་འདི་རེད། དེ་ནས་རྦད་དེ་སྟོང་པ་ཕྱོགས་གཅིག་པ་མ་རེད། ཡང་པའི་སྣང་བ་ཕྱོགས་གཅིག་པ་དེ་ཡིན་ས་མ་རེད། སྣང་བ་དང་སྟོང་པ་གཉིས་ཀྱི་བར་དུ་བ་ཅིག་ལ་ཡ་ཅིག་བསམ་བློ་བཏང་ཡ་ཅིག་ཡོད་ས་རེད། ད་ཡིན་པ་ནི་ངས་ནི་བསམ་བློ་བཏང་མི་ཤེས། ད་ཚང་མས་ཐུགས་བསམ་བཞེས་ཡ་རེད་པ། ད་དེ་བྱས། དེ་ནས་གར་ད་ད། དེ་ནས་ངས་དེ་རིང་མཚམས་བཞག་ཡ་མིན། ད་སང་ཉིན་ཞོགས་པའི་ཅིག་སྔགས་ཀྱི་སྐོར་དེ་སང་ཉིན་ཞོགས་པའི་དབང་བྱེད་ཡ་ཅིག་ཡིན་དུས་ཙང་ནས་ཨ་ནི་སྔགས་ཀྱི་སྐོར་དེ་སང་ཉིན་ཞོགས་པའི་ཅིག་ཞུས་བཞག་ན་ཨ་ནི་སང་ཉིན་ཞོགས་པའི་ཕར་མཐའ་འཁྱོངས་རུ་བྱས་བཞག་ན་ཡག་པོ་མེད་འགྲོ་བསམ་དེ་འདྲ་རུ་དྲན་སོང་། ཨ་ནི་ད་ནང་བཞིན་སང་ཉིན་ཞོགས་པ་དེ་གུ་རུ་རིན་པོ་ཆེ་གི་དབང་བྱེད་ཡ་དེ་ད་གཙོ་བོ་དེ། ཨ་ནི་བོད་གངས་ཅན་ལྗོངས་ཡང་ང་ཚོ་ཅིག་མཁན་སློབ་ཆོས་གསུམ་དངོས་གནས་བཀའ་དྲིན་ཆེན་པོ་རེད། ང་ཚོ་ཅིག་ཆོས་ལུགས་ཀྱི་ཕྱོགས་རིས་མ་ཡིན་པ། ཆོས་ཀྱི་ཞེན་ཁོག་མ་ཡིན་པ། ད་གང་ལྟར་ཅིག་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་ཡ་དེ་དར་ཡོང་ཡ་དེ། ཨ་ནི་འཕགས་བོད་མཆོད་ཡོན་ཞལ་འཛོམས་དམ་ཚིག་མཐུན་པ་ལ་བརྟེན་ནས་བྱུང་བའི་ཕྱག་རྗེས་རྨད་དུ་བྱུང་བ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ན་ད་དེའི་ནང་ལོགས་ལ་ཨ་ནི་མཁན་ཆེན་བོ་དྷི་ས་ཏྭ་ཨ་ཙརྱ་སློབ་དཔོན་པདྨ་འབྱུང་གནས་དེ་གཉིས་ཚུད་ཡོད་པ་རེད། དེའི་ནང་སློབ་དཔོན་པདྨ་འབྱུང་གནས་ཀྱིས་བོད་ཀྱི་ལྷ་སྲིན་གདུག་པ་ཅན་ཐམས་ཅད་དམ་ལ་བཏགས་ནས། དེ་ནས་ཅིག་བོད་ཀྱི་ཅིག་ག་རེ་ཞུ་བ་ཅིག་བོད་ལ་དགེ་འདུན་གྱི་སྡེ་ཚུགས། གཙུག་ལག་ཁང་དར་ཞིང་རྒྱས་པ་ཡོང་བ་དེ་འདྲ་ཅིག་བཀའ་དྲིན་ཆེན་པོ་རེད་བ། དེ་ཡིན་དུས་ཙང་ནས་ད་དེ་བོད་འབངས་སྤྱི་དང་ལྷག་པར་དུ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་མང་ཆེ་ཨོ་རྒྱན་གྱི་སློབ་དཔོན་པདྨ་འབྱུང་གནས་ལ་ཡང་ཅིག་དད་པ་དམ་ཚིག་གི་ཅིག་ག་རེ་ཞུ་བ་ཅིག་འབྲེལ་བ་མེད་དེ་ངས་ཕལ་ཆེར་ཡོད་མ་རེད། དེ་འདི་ཚོ་ལ་ཡང་དམིགས་ཏེ་ཨ་ནི་འདི་འདྲ་ཅིག་གུ་རུའི་དབང་བྱ་ཅིག་པྲོ་གྲམ་མཛད་རིམ་འདི་འདྲ་རུ་ཅིག་བཟོས་པ་རེད། དེ་ཡིན་དུས་ད་སང་ཉིན་དེ་བྱ་ཡིན། ཁ་སང་ངས་ཡང་དེའི་དབང་ལུང་དྲིལ་བུ་དེ་ཝེབ་ཁ་སི་མ་བཏང་ཡང་བྱས། ད་དབང་དེ་ཚོ་ཅིག་དེ་ག་དེ་ག་ཅིག་འདྲ་མི་འདྲ་བྱས་དེ་ཁྱད་མཚར་རེད་འདུག་ད་ཅིག་ཅིག་ཡང་ཁ་སང་ཅིག་བསམ་བློ་བཏང་ད་གང་རེད་ནས་རེད་ཕར་ཅིག་བཏང་བཞག་ན། ངས་ལ་ཡ་ཅིག་དབང་ཐོབ་ཡོད་ནས་མེད་ནས་ཅིག་ཁོ་རང་ཚོ་ཕྲན་བུ་ཕྲན་བུ་རེ་ཅིག་ཕན་ཐོགས་རེ་བྱུང་ན། ཁོ་རང་ཚོ་དེ་འདྲའི་བྱེད་རོགས་ཅིག་སང་ཉིན་དེ་འདྲའི་ཁ་ཤས་ཡོང་གི་འདུག་བྱས་ཙང་སང་ཉིན་ཕར་བཏང་བཞག་ན། ད་གང་ཡིན་ནའི་ད། ཉེས་པ་དེ་ཚང་མ་ངས་འཁུར་རྒྱུ་བྱས་རེད་བ། ད་དེ་གཅིག་བྱས། དེ་ནས་དེ་དང་ཆབས་ཅིག་ཏུ། ད་དེ་དང་ཆབས་ཅིག་ཏུ་ཡང་གཅིག་ཡོད་ད་དེ་ཁྱབ་བསྒྲགས་ཤིག་བཏང་ཡོད་ད་ང་ཡ། ང་ལས་འགན་ཅིག་ཡོད་ད་ཡང་དེ། དང་པོ་ཅིག་བཤད་ཡོད་མིན་འདི་བརྗེད་དང་ཞེས། ཁྱབ་བསྒྲགས་གཅིག་དེ་ག་རེ་ཟེར་ན། དེ་ད་ལོ་ཀརྨ་པ་དུས་གསུམ་མཁྱེན་པ་ཨ་ནི་འཇིག་རྟེན་གྱི་ཁམས་སུ་ཕེབས་ནས་ལོ་ངོ་900་འཁོར་བའི་དུས་དྲན་དང་། བཀའ་བརྒྱུད་སྨོན་ལམ་ཐེངས་28་པའི་གི་ཨ་ནི་ག་རེ་ཞུ་བའི་ཆོས་ཀྱི་མཛད་དོན་རབ་ཅིག་དབུ་ཚུགས་པའི་སྐབས་འདི་ལ་ཡ། ཨ་ནི་ང་རང་ཚོས་ཅིག་སྔོན་བྱོན་གྱི་དམ་པ་གོང་མ་རྣམས་ལ་ཡ་བཀའ་དྲིན་རྗེས་དྲན་ཞུས་པ་ཙམ་དུ་མ་ཟད་པའི་ཅིག་ད་ལྟ་འཚོ་ཞིང་གཞེས་པའི་དཔལ་ལྡན་བླ་མ་དམ་པ་བཀའ་དྲིན་ཅན་རྣམས་ལ་ཡིན་ན་ཡང་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་སྐབས་སུ་བབ་པ་རེད་འདུག་དེ་ཡིན་དུས་ཙང་ན་ད་ལོ་བཀའ་བརྒྱུད་སྨོན་ལམ་གྱི་ཉིན། བཀའ་བརྒྱུད་སྨོན་ལམ་དེ་ཉིན་བརྒྱད་ཀྱི་རིང་ལ་ཚུགས་ཡོད་རེད། ཉིན་བརྒྱད་ཀྱི་ཉི་མ་རྗེས་མ་ཉི་མ་མཐའ་མ་ད་ཉིན་བརྒྱད་པའི་ཉིན་མོ་དེ་ལ་ཡང་སྔ་དྲོའི་ཆ་ལ་ཡང་གནས་ཆོག་ཅིག་གསུངས་བྱས། གནས་བརྟན་16་གྱི་གནས་བརྟན་ཕྱག་མཆོད་ཅིག་གསུངས་བྱས། སྐབས་དེ་དུས་ཙང་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དང་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དང་། ད་ག་ནང་བཞིན་མཁན་པོ་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་རྣམ་པ་གསུམ་ལ་ཡང་ཅིག་ང་ཚོས་ཅིག་ཀམ་ཚང་སྤྱི་མགྲིན་ནས་ཟེར། ཀམ་ཚང་སྤྱི་ཡི་ངོས་ནས་ཟེར་ན་འདྲ་འདུག་ང་རང་སྒེར་གྱི་ངོས་ནས་ཟེར་ན་འདྲ་འདུག་ད་སྤྱི་རྫས་གོང་རྫས་ད་གང་ལྟར་ཅིག་ག་རེ་ཞུ་བའི་བཀའ་དྲིན་རྗེས་དྲན་མཚོན་པའི་ཆེད་དུ་མདོ་སྔགས་ཟུང་འབྲེལ་གྱི་བརྟན་བཞུགས། ད་སྐད་ཆ་རབ་ཅིག་རྫིག་པོ་བཞག་བྱས་ན་མདོ་སྔགས་ཟུང་འབྲེལ་གྱི་བརྟན་བཞུགས་ཟེར་སྐད་ཆ་བཤད་རེད་ད། ད་མདོ་སྔགས་ཟུང་འབྲེལ་གཞན་དག་ཟུང་འབྲེལ་ཡག་ད་ག་མི་འདུག་སྟེ། ཡིན་མིན་མདོ་ཡི་སྐབས་ལ་ཡང་ང་ཚོ་ཅིག་ཆོས་མངོན་པ་བྱེ་བྲག་ཏུ་བཤད་པའི་ཚོགས་ལ་སོགས་པ་ནས་གསུངས་པའི་དེ་དགྲ་བཅོམ་པ་རྫུ་འཕྲུལ་དང་སེམས་ལ་དབང་ཐོབ་པ་རྣམས་ཀྱིས་ཚེ་ཡི་འདུ་བྱེད་བྱིན་གྱིས་བརླབས་པ་ཞིག་ཡོད་པ་དེ་འདྲ་གསུངས་ཡོད་རེད་པ། ད་ག་ནང་བཞིན་དེ་དང་མཐུན་པ་ག་རེ་ཞུ་བ་དེ་འདུལ་བའི་ནང་ནས་གསུངས་ཡོད་པ་ཡིན་པ་རེད། ཨ་ནི་སྔགས་ཀྱི་སྐབས་ལ་ནི་ང་ཚོ་ཚེ་སྒྲུབ་ཚེ་དབང་བྱེད་ཡག་དེ་མང་ཐག་ཆོད་ཡོད་རེད་པ། དེ་ནས་དེ་གཉིས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ཅིག་མདོ་སྔགས་ཟུང་འབྲེལ་གྱི་ཨ་ནི་ཚེ་སྒྲུབ་ཅིག་ད་ཤོག་གུ་ད་ཤོག་གུ་གཅིག་མ་གཏོགས་ཡོད་མ་རེད། ད་དེ་ཡས་པའི་ཅིག་ཐོག་མ་དེ་ལ་ཡང་ཨ་ནི་ཅིག་མདོ་ལུགས་དང་འབྲེལ་བའི་ཐོག་ནས་ཅིག་ཡར་ཞུ་མར་ཞུ་བྱེད་ཡག་ཅིག་མང་པོ་ཅིག་དེ་རབ་མཐའི་བསམ་གཏན་གྱི་ཏིང་ངེ་འཛིན་ཅིག་སྙོམས་པར་ཞུགས་ཡག་ལ་སོགས་པ་ཅིག་མང་པོ་ཞིག་འདུག་ད་དེ་གཅིག་བྱས། དེའི་རྗེས་ལ་ཡང་ཨ་ནི་ཚེ་སྒྲུབ་ག་རེ་ཟེར་ཚེ་དབང་ད་འདི་བྱ་རུ་དེ་འདྲ་བྱུང་བ་རེད། ཕུལ་ཡག་ཅིག་དེ་འདྲའི་ཐོག་ནས་ཨ་ནི་རིན་པོ་ཆེ་རྣམ་པ་ཚོ་ད་ལྟ་བར་དུ་ཅིག་བསྟན་འགྲོའི་དོན་ལ་ཡང་སྐུ་ལས་བསྐྱོན་ནས་ཨ་ནི་ཅིག་སྐུ་ཚེ་མ་སྨིན་གྱི་བར་དུ་མཛད་པ་འཕྲིན་ལས་བསྐྱངས་པ་དེ་དག་ཐམས་ཅད་ལ་ཡང་ང་རང་ཚོ་ཅིག་སློབ་མ་རྗེས་འཇུག་ཨ་ནི་ཅིག་ཚང་མའི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་ཡག་དང་། ཨ་ནི་མ་འོངས་པའི་ཆ་ལ་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་འཚོ་ཞིང་གཞེས་ནས་ ཨ་ནི་ཅིག་ཐུགས་བཞེད་ཇི་བཞིན་དུ་འགྲུབ་པའི་ནི་ཐུགས་སྨོན་བདེན་ཚིག་རུ་ཐུགས་སུ་གནང་ཐུགས་སུ་རེད། དེ་ནས་ཡིན་དུས་ད་དེ་འདྲ་བའི་མཛད་སྒོ་དང་འབྲེལ་ནས། ཨ་ནི་ང་ཚོས་ཅིག་རིན་པོ་ཆེ་རྣམ་པ་གསུམ་གྱི་མཛད་པ་འཕྲིན་ལས་དང་ད་ནང་བཞིན་མཛད་པ་ཀུན་གྱི་ནང་ནས་ཀྱང་མཆོག་ཏུ་གྱུར་པ་གསུང་གི་མཛད་པ་ཡིན་དུས་ཙང་ནས་གསུང་རྩོམ་ཁ་ཤས་དང་ད་ནང་བཞིན་ད་ནང་བཞིན་སྐུ་ཚེའི་རྣམ་ཐར་དང་འབྲེལ་བའི་ཅིག་པར་འདི་འདྲའི་ཚང་མ་ལ་ཕྱོགས་བསྡུས་བྱས་ནས་དེབ་གསུམ་བཟོས་ཡོད་རེད། ད་ངས་ཁྱབ་བསྒྲགས་བཏང་དགོས་ཡོད་འདྲ། ང་ཊི་ཝི་ནང་ཐོན་ཡོང་གི་ཁྱབ་བསྒྲགས་བཏང་མཁན་དེ་ཡིན་ད། ཟག་བཅས། ད་དེ་ཆོས་དང་འབྲེལ་བ་ཡིན་ཙང་འདྲ་འདྲ་ཞིག་ཡིན། འདི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དེའི་ཕྱག་དེབ་དེ་གཞུང་ལུགས་ཀྱི་རོལ་མཚོ་རེད། ད་འདི་ངས་དབུ་འབྱེད་བྱས་པའི་སྐད་ཆ་ཡིན་ད། དབུ་འབྱེད་བྱས་པའི་སྐད་ཆ་ཡིན། ཡང་ཡང་། དེ་བདེ་ཆེན་གྱི་གངས་རྒྱན་ཟེར་དུས་དེ་མཁན་ཆེན་ཚུལ་ཁྲིམས་རྒྱ་མཚོའི་དེ་ཕྱག་དེབ་འདི་བདེ་ཆེན་གྱི་གངས་རྒྱན། ཨ་ནི་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དེ་ལ་ཡང་མཐོང་རྒྱུན་གྱི་བང་མཛོད་ཟེར་ཏེ། ད་དེ་གསུངས་ཡོད་བསྡད་པ་འདུག་ཟེར། ད་དེའི་དེ་ཐོག་ལ་ཡང་ང་རང་ངོས་ནས་ཡིན་ནའི་ཅིག་གི་ཐོག་མཐའ་བར་གསུམ་དུ་ཨ་ནི་ཅིག་གི་དེབ་འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་གར་ཤོད་ཅིག་ལས་ཀ་རུ་ཕྲན་བུ་ཕྲན་བུ་ཅིག་གི་རྐང་པ་ཐོགས་ལག་པ་ཐོགས་ཐོགས་ཟེར་བ་ཅིག་ལས་ཀ་ཕྲན་བུ་ཕྲན་བུ་བྱས་ཡོད་རེད། ཞེ་པོ་ཞེ་པོ་ཅིག་ཞེ་དྲག་བྱས་ཤེས་མི་འདུག་ཨ་ནི་གཙོ་ཆེ་ཤོས། ད་མིང་མ་སྨོས་ན་ད་དོན་ལ་ད་གང་ལྟར་ཁོ་རང་ཚོས་དེབ་འདི་ཨ་ནི་ཕྱོགས་སྒྲིག་གནང་མཁན། ད་ནང་བཞིན་པར་འདེབས་གནང་མཁན། ཨ་ནི་ཅིག་ཞུ་དག་གནང་མཁན། ད་གང་མདོར་ན་ཅིག་དེབ་འདིའི་ནང་ལོགས་ལ་ཡང་ཚུད་བསྡད་པའི་མི་དེ་ག་དེ་ཉིན་མཚན་ལྟོས་མེད་དུ་ཨ་ནི་ག་རེ་ཞུ་འབད་བརྩོན་གནང་། ཨ་ནི་བླ་མའི་བཀའ་དྲིན་རྗེས་སུ་དྲན་བཞིན་པའི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་རེད། དད་གུས་སྤྲོ་གསུམ་གྱི་སྒོ་ནས་ཨ་ནི་དེབ་འདི་འབུལ་ལམ་ཞུས་པ་ལགས་ན། ཨ་ནི་ད་དངོས་གནས་བྱས་པ་ཡིན་འདི། ཏ་རིག་22ཀྱི་ཉིན་མོ་འདི་མ། རིན་པོ་ཆེ་རྣམ་པ་ཚོ་ལ་ཡང་ཕུལ། རིན་པོ་ཆེ་རྣམ་པ་གསུམ་ཡང་སྔོན་ལ་རིན་པོ་ཆེ་རྣམ་པ་ཚོ་ལ་ཕུལ། ཨ་ནི་གཞན་དག་རིན་པོ་ཆེ་རྣམ་པ་ཚོ་ལ་ཡང་ཕུལ། དེ་ནས་མང་ཚོགས་ཚོ་ལ་ཡང་མང་ག་རེ་ཞུ་ད་ཅིག་སོ་སོའི་བླུ་ཡོན་ཞུ་ཡག་སོགས་བྱས་པ་རེད། ད་དེ་དུས་ཕྱི་དྲགས་འགྲོ་འདུག་ད། མི་མང་ཆེ་ཕྱིན་ཚར་ཨ་ནི་བསྡད་མི་འདུག་ད་དེ་རིང་ད་མདང་དགོང་ངས་བྱས་ན་ད་སང་ཉིན་ནས་ཕར་བླུ་ཡོན་བཏང་བཞག་ན་དགའ་ས་རེད། དེ་འདྲ་ཡིན་དུས་ཙང་ནས། སང་ཉིན་དགོང་དག་སང་ཉིན་དགོང་དག་རེད་པ། སང་ཉིན་དགོང་དག་ནས་ཨ་ནི་ད་ག་ད། ཁྱེར་ཞིག་ཁྱེར་ཞིག་སྟོན་པའི་ནང་ད་ལབ་དགོས་མེད་འགྲོ། ད་བླུ་ཡོན་དེ་ཞུ་ཡག་གི་གོ་སྐབས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མའི་ངོས་ནས། ག་རེ་ཞུ་ཡས་ཅིག་ཨ་ནི་གལ་སྲིད་བླུ་ཡོན་ཞུས་པ་དེ་གི་ད་ག་རེ་ཞུ་ཡས་ཅིག་ཁོ་རིན་འབབ་རུ་བྱུང་དགོས་རེད་པ། ད་དེ་མུ་མཐུད་ནས་དེབ་དེ་ཡང་ཁོ་ཡང་བླུ་ཡོན་ཞུ་མཁན་མང་པོ་ཞིག་འདུག་བྱས་ཙང་མུ་མཐུད་ནས་པར་སྐྲུན་ཞུ་ཡག་ཆེད་དུ་འདུག་སེ་ཕར་བཏང་ཡག་མ་གཏོགས་གཞན་དག་ཐོག་ལ་ཡང་བཏང་ཡག་མིན་པ་རེད། ད་དེ་འདྲ་ཅིག་ངས་ཁ་སང་སྐད་ཆ་རེ་བྱུང་བ་རེད། ཚོགས་འདུའི་ཐོག་ལ་ཚོགས་འདུ་ཚང་མར་ད་ཁོ་ཚོ་སྐད་ཆ་བྱུང་སོང་། དེ་ཡག་པོ་འདུག་ཞུས་པ་ཡིན། ཨ་ནི་གང་ལྟར་ཡང་ད། ད་ཡིན་པས་ནི་ཁྱེད་རང་ཚོ་མཁྱེན་དགོས་པ་དེབ་གསུམ་མ་གཏོགས་དེབ་དེ་ཁ་བྲལ་ནས་སྤྲད་གི་མ་རེད་ད། རིན་པོ་ཆེ་རྣམ་པ་གསུམ་ཀའི་གི་མཛད་པ་འཕྲིན་ལས་དེ་ཚང་མས་མཐོང་དགོས་འདུག་དེ་ནས་ཡིན་དུས་ཙང་ནས་དེབ་གསུམ་དེ་གཅིག་ལ་མ་གཏོགས་དེབ་གསུམ་ཁ་བྲལ་ནས་ཕུལ་གི་མ་རེད། དེ་དགོངས་པ་བཞེས་རོགས་གནང་། ད་ང་ཁྱབ་བསྒྲགས་བཏང་མཁན་རེ་ཆགས་སོང་ད། དགོངས་པ་མ་ཚོམ། ཨ་ནི་དེ་དང་ཆབས་ཅིག་འདི་ལ་ཡང་ཨ་ནི་བཀའ་བརྒྱུད་སྨོན་ལམ་གྲ་སྒྲིག་ཚོགས་པའི་ངོས་ནས་སྔོན་མ་ནས་ཁྱབ་བསྒྲགས་ཤིག་བཏང་ཡོད་རེད། དེ་ཚང་མས་མཁྱེན་བཞིན་ཡོད་ཤག་རེད། ད་ངས་དེ་རིང་མར་ཅིག་ལྗགས་ཀློག་ཞུ་ཆོག་ཅིག་འདི་གལ་ཆེན་པོ་རེད། རང་རེ་ཀམ་པུ་གནས་ནང་བའི་སྒྲུབ་བརྒྱུད་འདི་ཉིད་གནས་དུས་གང་ཟག་གི་དབང་ལས་བཤད་སྒྲུབ་ཀྱི་ཚུལ་ཆེས་ཉམ་ཐག་པར་གྱུར་པའི་སྐབས། བསྟན་པ་འཛིན་པ་ལ་སྨོན་ལམ་གྱི་མཐུ་གྲུབ་པའི་སྐྱེས་བུ་རྣམས་དུས་ཐོག་གི་སྦྲང་ཆར་དང་བསྟན་འགྲོའི་ཕན་བདེ་སྒྲུབ་པའི་ཁུར་མོ་ཆེ་བདག་གིར་བཞེས་ནས། སེམས་དཔའ་མི་གཟུགས་ཀྱི་ཚུལ་གྱིས་འཇིག་རྟེན་ན་སྐྱབས་གནས་ཀྱིས་ཕོངས་པའི་གདུལ་བྱ་རྣམས་ལ་མ་ནོར་བའི་ལམ་སྟོན་བཞིན་བཞུགས་པ་ནི་བཀའ་དྲིན་གྱི་ཕུང་པོ་སྨྲ་བསམ་ལས་འདས་པ་ལགས་ཤིང་། ལྷག་པར་དམ་པའི་རྣམ་ཐར་གྱིས་སྐུ་ཚེ་ཡོངས་སུ་སྨིན་པར་མཛད་ནས། ད་ལྟའང་བསྟན་འགྲོའི་དོན་དུ་འཚོ་ཞིང་གཞེས་པ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དང་རྡོར་སློབ་བསྟན་དགའ་རིན་པོ་ཆེ། མཁན་པོ་ཚུལ་ཁྲིམས་རྒྱ་མཚོ་རྣམ་པ་གསུམ་གྱི་སྐུ་ཆེ་བའི་ཡོན་ཏན་ལ་བསྔགས་པ་བརྗོད་ཅིང་། གསུང་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་བར་བསྐུལ་བ་དང་། ཐུགས་སྙིང་རྗེ་ཆེན་པོའི་དགོངས་པ་ཡོངས་སུ་སྐོང་བའི་ཆ་ཤས་སུ་དམིགས་ཏེ། འདི་ལོའི་ཕྱི་ཟླ་12པའི་ཚེས་22སྟེ། རྡོར་གདན་བཀའ་བརྒྱུད་སྨོན་ལམ་ཆེན་མོའི་ཉིན་བརྒྱད་པའི་སྔ་དྲོའི་ཆར་རྒྱལ་དབང་ཀརྨ་པ་ཡབ་སྲས་དབུ་བཞུགས། ད་ང་རང་ཅིག་གི་བློ་དེ་ཆོས་སུ་མི་འདུག་སྟེ། དགེ་འདུན་འདུས་པ་རྒྱ་མཚོའི་དབུས་སུ་འཕགས་པའི་གནས་བརྟན་ཆེན་པོ་16གི་ཕྱག་མཆོད་དང་འབྲེལ་ཏེ། རིན་པོ་ཆེ་རྣམ་གསུམ་མདོ་སྔགས་ཟུང་འབྲེལ་གྱི་བརྟན་བཞུགས་ཁྱད་པར་ཅན་འབུལ་རྒྱུ་དང་། ད་ངའི་མིང་དེ་ཐོག་དུས་ག་འདྲས་ལོག་ད། དེ་ནས་བྱང་བུ་གསོལ་སྩལ་གནང་རྒྱུ་བསྟན། ད་དོན་དག་རྡོག་རྡོག་འདི་རེད། ཉིན་འདིར་འཛམ་གླིང་ཤར་ནུབ་ཀུན་ཏུ་འཁོད་པའི་རིན་པོ་ཆེ་རྣམ་པ་གསུམ་གྱི་འབྲེལ་ཡོད་དགོན་སྡེ་ཆོས་ཚོགས་ཁག་དང་། ཆོས་དང་འབྲེལ་བའི་སློབ་མ་རྣམས་ནས་ཐག་ཉེ་རིང་ལ་མ་ལྟོས་པར་མཉམ་ཞུགས་མཛད་དེ་གདུང་ཤུགས་དྲག་པོའི་གསོལ་འདེབས་དང་བཅས་གནས་བརྟན་ཕྱག་མཆོད་དང་། དེ་ཙམ་མ་ལྕོགས་པ་རྣམས་ཀྱིས་ཀྱང་སྐུ་ཚེ་བརྟན་ཆེད་ཚེ་གཟུངས་རིང་ཐུང་། དམ་གྲིབ་སེལ་ཆེད་རྡོར་སེམས་སྒོམ་བཟླས། བར་ཆད་སེལ་ཕྱིར་གུ་རུའི་གསོལ་འདེབས། དེ་བཞིན་རིན་པོ་ཆེ་རྣམ་པ་གསུམ་གྱི་བརྟན་བཞུགས་སྔར་ཡོད་རྣམས་དང་ད་ལོར་དམིགས་བསལ་སྐྱབས་རྗེ་ཐུགས་སྲས་སྐྱབས་རྗེ་རྣམས་ལྗགས་རྩོམ་མཛད་པ་ཁག་དེང་དུས་བཟང་པོའི་གྲངས་གསོག་བྱ་དགོས། དེ་ག་དེ་མཁྱེན་སོང་ངས། རིན་པོ་ཆེ་རྣམ་པ་གསུམ་གྱི་བརྟན་བཞུགས་ཕུལ་བའི་བཀའ་བརྒྱུད་སྨོན་ལམ་བརྟན་བཞུགས་ཕུལ་ཉིན་བརྒྱད་པའི་ཉིན་མོ་དེ་ལ་ཡང་འཛམ་གླིང་ཤར་ནུབ་ཏུ་འཁོད་པའི་སློབ་མ་ཐག་ཉེ་རིང་ལ་མ་ལྟོས་པར། འོ་ད་འདིར་ཡོད་པ་དང་འདིར་མེད་པ་དང་ཚང་མས་ཅིག་གར་ས་དེའི་ཨིན་ཊར་ནེཊ་ལ་བརྒྱུད་ནས་ད་ཚང་མ་བྱས་ནས་དེའི་ཉིན་མོ་དེ་ལ་ཡང་སྐུ་ཚེ་བརྟན་པའི་ཆེད་དུ་ཚེ་གཟུངས་དེ་གར་ས་རིང་བ་དང་ཐུང་བ། ད་ནང་བཞིན་དམ་གྲིབ་སེལ་བའི་ཆེད་དུ་རྡོར་སེམས་ཀྱི་སྒོམ་བཟླས། བར་ཆད་སེལ་བའི་ཆེད་དུ་གུ་རུའི་གསོལ་འདེབས་ཚིག་བདུན་གསོལ་འདེབས་མ། གར་ས་ཚིག་བདུན་མ། ཚིག་བདུན་གསོལ་འདེབས་ཟེར་བ་ད། ད་ནང་བཞིན་རིན་པོ་ཆེ་རྣམ་པ་གསུམ་གྱི་ཞབས་བརྟན་སྔོན་མ་ཡོད་བསྡད་པ་ད་ལོ་གསར་དུ་བརྩམས་པ་དེ་གི་ཚང་མ་ལ་ཝེབ་སའིཊ་བཀའ་བརྒྱུད་སྨོན་ལམ་ཝེབ་སའིཊ་འདི་དྲ་གནས་ཐོག་ལ་ཡང་ཡོད་རེད། དེ་གི་ནས་ཚང་མ་ལ་མར་ཞུས་བྱས་ཨ་ནི་གསུང་རོགས་གནང་། གལ་སྲིད་ཁྱེད་རང་ཚོ་ལ་ཡང་དུས་ཚོད་ཀྱི་ཁོམ་ལྕོགས་དང་ནུས་པས་འདང་ཡིན་པས་ན་གནས་བརྟན་ཕྱག་མཆོད་ཅིག་དང་གསུང་རོགས་གྱིས། དེ་གི་ཚང་མ་ལ་ཨ་ནི་དྲ་གནས་ཐོག་ལ་ཡང་བཞག་ཡོད་རེད། དེ་ནས་དེ་གི་ཚང་མ་ལ་ཡང་གནང་རོགས་གྱིས་འདུག་ཁྱབ་བསྒྲགས་ཕུལ་ཡོད་རེད། དེ་ཚང་མའི་ཐུགས་ལ་བཞག་རོགས་གནང་། དོན་དག་གཙོ་བོ་དེ་ནི་ད་གང་ལྟར་ཅིག་སྔོན་མ་ཅིག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། དེས་ཅིག་མཛད་པ་འཕྲིན་ལས་འདི་འདྲ་འདི་གནང་བ་རེད་བྱས་བྱས་ཅིག་སྔོན་བྱོན་གྱི་ལོ་རྒྱུས་བརྗོད་པ་ཙམ་མ་ཡིན་པར་ད་ལྟ་ང་ཚོ་ཅིག་བཀའ་དྲིན་དང་ཐུགས་རྗེ་ཆེ་བའི་བླ་མ་རང་ཉིད་ཀྱི་གམ་ན་ཡོད་པ་ཡིན་དུས་ཙང་ནས་དེ་དག་གི་བཀའ་དྲིན་རྗེས་སུ་དྲན་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་རེད། ད་དངོས་གནས་ཅིག་སྐྱབས་རྗེ་རྡོ་རྗེ་འཆང་འབུ་དཀར་རིན་པོ་ཆེ་སྐུ་འཚོ་ཞིང་གཞེས་ཡོད་ན་ད་རེས་ད་འདི་ཅིག་བརྟན་བཞུགས་ཕུལ་དགོས་ཡ་རེད། ད་དེ་ནས་ད་སྐུ་འཚོ་ཞིང་གཞེས་མེད། ད་ཡིན་པས་ནས་ང་རང་གི་ད་བཀའ་བརྒྱུད་སྨོན་ལམ་དེ་ཅིག་གར་ཤོག་ཅིག་སོ་སོའི་གི་འདྲེ་ལག་བརྐྱངས་ནས་ལ་བཀའ་བརྒྱུད་སྨོན་ལམ་གྱི་བའི་འཛིན་སྐྱོང་གི་ཐད་ལ་ཡང་ངས་འདྲེ་ལག་དེ་བརྐྱངས་ནས་ད་ལོ་མང་པོ་ཕྱིན་པ་རེད། ལོ་མང་པོ་ཕྱིན་པ་དེའི་ནང་ལ་ཡང་སོ་སོའི་གི་ཅིག་གར་ཤོག་ཅིག་ལེགས་པའི་ཆ་དང་ཕུན་སུམ་ཚོགས་པའི་ཆ་ག་འདྲ་ཅིག་འགྲུབ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་ཅིག་སྐྱབས་རྗེ་རྡོ་རྗེ་འཆང་འབུ་དཀར་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་སྐོང་བའི་ཆ་ཤས་སུ་དམིགས་ནས་ཡང་ནས་ཡང་དུ་དེའི་ཐོག་ལ་ཡང་ཅིག་བསྔོ་སྨོན་རབ་བྱས་བསྡད་ཀྱི་ཡོད། ད་རིན་པོ་ཆེ་གིས་ད་ཆོས་ཀྱི་དབྱིངས་ནས་ད་གཟིགས་ཐུབ་ཡོད་ཀྱི་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་མཚམས་མཚམས་ཏོག་ཙམ་ཅིག་བྱ་བ་བཟང་པོ་རབ་ཅིག་འགྲུབ་སོང་བསམ་དུས་ཙང་ད་འདི་ཡས་ཅིག་རིན་པོ་ཆེ་བཞུགས་ཐུབ་ཡོད་ན་ཅིག་སྤྱན་འབུལ་རབ་ཞུ་དགོས་བསམ་བསམ་རབ་ཅིག་དྲན་གྱི་འདུག་ད་ཡིན་པས་ནས་ད་ཐབས་ཤེས་གང་ཡང་ཡོད་མ་རེད་པ། ད་ཡིན་པས་ནས་རིན་པོ་ཆེ་གི་ཅིག་སྐུ་ཡི་ཡང་སྲིད་མྱུར་དུ་ཕེབས་ཡག་དང་། ཨ་ནི་ཅིག་གར་ཞུ་བའི་མཛད་པ་འཕྲིན་ལས་ནམ་མཁའ་དང་ཁྱབ་པའི་ཅིག་སྨོན་ལམ་ཚང་མའི་ངོས་ནས་གནང་རོགས་གནང་ཞུ་ཡ་ཡིན། ཅིག་བྱས་ན་ད་གསང་སྔགས་རིན་པོ་ཆེ་སྐུ་གོང་མའི་གི་མཛད་པ་འཕྲིན་ལས་དང་འབྲེལ་བའི་ཐོག་ནས་ཡང་ཅིག་ངས་ཅིག་ཏུ་བ་ཅིག་མཛད་རིམ་རུ་ཅིག་བཟོ་དགོས་མེད་འགྲོ་བསམ་དྲན་པ་རེད། ད་འདི་འདྲ་ཅིག་འཆར་གཞི་གས་བསྒྲིགས་ཡོད་མ་རེད། ཀླད་པའི་ནང་འདི་འདྲ་ཅིག་ཡོད། ད་དེ་རིམ་པས་རིམ་པས་བྱས་ད་གང་ལྟར་མདོར་ན་ངས་ཞུས་པ་ནང་བཞིན་ཅིག་རིན་པོ་ཆེ་ད་རེས་འདིར་རིན་པོ་ཆེ་རྣམ་པ་གསུམ་ཡོད་དགོས་ཡ་དེ་ང་རང་ཚོ་ནང་ནས་ཅིག་སྐུ་བགྲེས་ཤོས་ཆགས་ཀྱི་ཡོད་རེད། མཛད་པ་འཕྲིན་ལས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་དཔེ་ཕུལ་དུ་བྱུང་བ་ཆགས་ཀྱི་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་ན་ཁོ་རང་ཚོ་ལ་ཡང་བརྟན་བཞུགས་ཕུལ་བ་རེད། མ་འོངས་པར་ཡིན་ན་ཡང་དེ་དང་དེ་བཞིན་ཅིག་བསྟན་འཛིན་གྱི་སྐྱེས་བུ་གཞན་དག་ཚོ་ལ་ཡིན་ན་ཐུགས་གསོ་ཡ་ཡིན། མདོར་ན་ཅིག་རང་གི་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ། ད་མདོར་ན་ཅིག་རང་གི་ད་ལྟ་ཅིག་བསྟེན་བཞིན་པ་དེ་གི་དེ་ཅིག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། ཨ་ནི་ཅིག་སོ་སོའི་ངོས་ནས་ཡིན་པ་ན་ཡང་བླ་མའི་རྣམ་ཐར་གྱི་རྗེས་སུ་བསླབས་ནས་བསྟན་པ་དང་འགྲོ་བའི་དོན་དུ་ཅིག་གང་ལ་གང་འཚམ་ཅིག་ལུས་ངག་ཡིད་གསུམ་གྱི་ཞབས་ཏོག་སྒྲུབ་ཐུབ་ཡག་དང་། ད་ནང་བཞིན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱིས་མཉེས་བཞིན་དུ་རྗེས་སུ་འཛིན་པའི་ད་ཐུགས་སྨོན་གསོལ་འདེབས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།